ཨོ་ཡ། ད་ཆོས་ཐུན་སྔ་མ་ཁ་སང་བདུན་ཕྲག་སྔོན་མ་དེ་ལ་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། ད་དབང་གི་འགག་སྡོམ་རེད་བ། ས་བཅད་ཆེན་པོ་གསུམ་ཟེར་ཡག་གི་ད་ཕ་གི་ས་ཡི་ཆོ་ག་དང་ས་ཆོག་དང་ཨ་ནི་སྟ་གོན་གྱི་སྐོར་དེ་ད་རོབ་ཙམ་ཕྱིན་པ་ད་ང་ཚོ། ད་དེ་བཞིན་ད་ག་རེ་རེད་ཟེར་ན་དངོས་གཞི་སྒང་སླེབས་དེར་ད། དབང་གི་འགག་སྡོམ་ས་བཅད་ཆེན་པོ་གསུམ་ཟེར་ཡག་གི་ད། ས་ཆོག་དང་། ཨ་ནི་སྟ་གོན་དང་དངོས་གཞི་གསུམ་ཡོད་པའི་ནང་ནས་ད་ས་ཆོག་དེ་རྗེས་མ་ང་རྒྱ་གར་ནས་ཚུར་སླེབས་ནས་བཤད་ཡག་བྱས། ད་སྟ་གོན་དེ་ང་ཚོ་ཡག་ཐག་ཆོད་བཤད་པ་རེད། རེད་བ། ད་དེ་རིང་ག་རེ་ཟེར་ན་ད་དངོས་གཞི་སྒང་སླེབས་དེར་ད། ཨོ་ད་དབང་གི་ཆོ་ག་དངོས་གཞི་སྒང་སླེབས་དེ་ཡོད་རེད། ད་དེ་ཡིན་ཙང་ད་དབང་གི་ཆོ་ག་དངོས་གཞི་སྒང་སླེབས་དུས་ད་བླ་མས་གི་ག་རེ་གསུང་གི་རེད་ཟེར་ན་ད། འོ་ད་བླ་མའི་ངོས་སྐལ་གྱི་བྱ་བ་རེད་བ། ད་བླ་མའི་ངོས་སྐལ་གྱི་བྱ་བ་དེ་ག་རེ་རེད་ཟེར་ན་ད་དེ་འོ་ལས་རུང་བླ་མས་ཨ་ནི་ག་ཚོ་ལས་རུང་གི་བསྙེན་པ་སྔོན་དུ་འགྲོ་དགོས་འདུག་བ། ཡང་ད་ག་དབང་གནང་ཆོག་གི་ཡོད་མ་རེད་ད། འོ་བསྙེན་སོགས་མ་དག་དཀྱིལ་འཁོར་ལས་བྱུང་། མགོན་མེད་སྲོག་ཀྱང་བརླག་འདྲ་སྟེ་ཟེར་གྱི་འདུག་བ། འོ་དེ་ཚོ་བསྙེན་སོགས་མ་དག་ཟེར་དུས་སྒང་ལ་བསྙེན་པ་དེ་ཚོ་མ་ཕྱིན་པ་བྱས། བསྙེན་པ་སྔོན་དུ་མ་སོང་བ་ཨ་ནི་དཀྱིལ་འཁོར་གྱི་ལས་ལ་འཇུག་ཆོག་གི་ཡོད་མ་རེད། བདག་འཇུག་ལེན་ཡག་ཟེར་ཡག་དང་དབང་གནང་ཡག་ཟེར་ཡག་དང་ཨ་ནི་ག་སོགས་རེད་ད་ཅིག་སྦྱིན་སྲེག་བཀྲ་ཡག་ཟེར་ཡག་དེ་འདྲ་བྱེད་ཆོག་གི་ཡོད་མ་རེད། བསྙེན་པ་སྔོན་དུ་མ་སོང་ན་ལས་རུང་གི་བསྙེན་པ་སྔོན་དུ་འགྲོ་བ་རེད། རེད་བ། བསྙེན་པ་མ་དག་ལ་འབུམ་གཅིག་འགྲོ་དགོས་ཀྱི་འདུག་བ། འོ་བྱས་ཙང་བླ་མས་ཀྱི་ཡིན་ན་ཡང་ད་འོ་ལས་རུང་དེ་ཚོ་ཆ་ཚང་ཡག་པོ་ཅིག་ཟིན་པ་དང་། ཨ་ནི་དེ་ད་སྐབས་སུ་བབ་པ་དེ་ནི་འོ་བདག་བསྐྱེད་དང་ཨ་ནི་བུམ་སྒྲུབ་དང་མདུན་བསྐྱེད་ཨ་ནི་མཆོད་ཕྲེང་ཨ་ནི་བདག་འཇུག་དེ་ཚོ་བཞེས་དགོས་འདུག་བ། འོ་བདག་འཇུག་བཞེས། འོ་དེ་འདྲ་བྱས་ནས་ཨ་ནི་ད་དེ་ཤུལ་ལ་ཨ་ནི་སློབ་མའི་དོན་དུ་གསོལ་བ་བཏབ་པ། འོ་དེ་ལྷ་ལ་ཡང་སློབ་མའི་དོན་དུ་གསོལ་བ་བཏབ་ཀྱི་འདུག་བ། ཨ་ནི་བགེགས་གཏོར་ཕུལ་གནང་གི་འདུག་བ། ང་ཚོ་ཡང་མཉམ་དུ་ཚོགས་དུས་བགེགས་གཏོར་ཕུལ་གནང་གི་འདུག་བ། འོ་ད་དེ་བླ་མའི་བྱ་བའི་རིམ་པ་དེ་རེད། ད་བླ་མའི་ངོས་སྐལ་གྱི་བྱ་བ་དེ་རེད། ད་སློབ་མའི་ངོས་སྐལ་གྱི་བྱ་བ་ད་ང་རང་ཚོ་ལ་དེ་ནི་ད་དབང་འབྲེལ་བསྡད་དུས་ད་ང་ཚོའི་བྱ་བ་ག་རེ་རེད་ཟེར་ན་ཁྲུས་ཕྱག་གཉིས་སྔོན་དུ་བཏང་ནས་ཟེར་འདུག་བ། འོ་ཁྲུས་དང་ཕྱག་གཉིས་ད་ངས་ཁ་སང་ཞུས་སོང་བ། འོ་ད་འདི་དཔེ་དེ་སོ་སོའི་གཟུགས་པོ་དེ་ཚོ་ཡག་པོ་བཀྲུ་དགོས་རེད་རེད་བ། ཁྲུས་དེ་ཚོ་ཡག་པོ་བརྒྱབ། དེ་མ་བྱས་ན་མ་མཐའ་ལ་ད་དཔེ་ཁ་ངོ་དེ་ཚོ་ཡག་པོ་བཀྲུས་གནང་དགོས་རེད་བ། འོ་འདི་བྱས། དེ་བྱས་དེ་གཉིས་སྔོན་དུ་ད་ཕྱག་རེད། ཕྱག་འཚལ་གྱི་རེད་བ། ང་ཚོ་བླ་མ་ལ་ཕྱག་འཚལ་གྱི་རེད་བ། འོ་འདི་བྱས་དེ་གཉིས་སྔོན་བཏང་ནས་ད་མཎྜལ་འབུལ་དགོས་རེད་བ། ཨ་ནི་སྐབས་སུ་བ་མཎྜལ་འབུལ་བ་མཎྜལ་འབུལ་ཤོག་གསུང་གི་འདུག་བ། འོ་འདི་རེད། མཎྜལ་འབུལ་བ་དེ་བྱས། ད་འདི་བླ་མའི་བྱ་བའི་གི་རིམ་པ་དང་ངོས་སྐལ་གྱི་བྱ་བ་དང་སློབ་མའི་ངོས་སྐལ་གྱི་བྱ་བ་དེ་གཉིས་བྱས། ད་དེ་ནས་དངོས་གཞི་དེ་སླེབས་ཡོང་ད། ད་ཁ་སང་ང་འོ་རེད། ད་དཀྱིལ་འཁོར་དུ་ཞུགས་པའི་སླད་དུ་གསོལ་བ་བཏབ་པ་རེད་བ། ད་དཀྱིལ་འཁོར་དུ་ཞུགས་པའི་སླད་དུ་གསོལ་བ་བཏབ་པ་ཟེར་སླེབས་ཡོང་ད། ད་མ་གཞི་དཀྱིལ་འཁོར་དུ་ཞུགས་པ་དེ་ལ་ཡང་ཡོལ་བའི་ཁ་ས་ཕྱི་རོལ་དུ་ཞུགས་པ་དང་། ཨ་ནི་ཕྱི་འཇུག་དང་ནང་འཇུག་ཟེར་གཉིས་ཡོད་རེད། ཡོལ་བའི་ནང་དུ་ཞུགས་པ་བྱ་བ་ཁ་སོ་ད་སྐོར་གཅིག་དང་ཡོལ་བའི་ཕྱི་རོལ་ནས་ཨ་ནི་བྱ་ཡག་གི་ད་བྱེད་ཡག་གི་ཨ་ནི་ཆོ་ག་འདྲ་བོ་གཉིས་ཡོད་རེད། ད་དང་པོ་ཡོལ་བའི་ཕྱི་རོལ་དུ་རེད་ད། ད་ད་ལྟ་ང་ཚོ་ག་བ་ཡོད་རེད་ཟེར་ན་དབང་ཞུ་དུས་སྒང་ལ་ག་བ་ཡོད་རེད་ཟེར་ན། འོ་ད་ཤར་ཕྱོགས་ལ་ཡོད། ཤར་ཕྱོགས། འོ། དཀྱིལ་འཁོར་གྱི་ཤར་ལ། ཨ་ནི་སྒོ་ཡི་ཕྱི་ལོགས་དེ་ལ་ཡོད་རེད། མཁྱེན་སོང་ཨ། འོ་སྒོ་ཡི་ཕྱི་ལོགས་དེ་ལ་ཡོད་རེད། ནང་ལོགས་ལ་ཡོད་མ་རེད་ད། འོ་དེ་བྱས། ད་དེ་འདུག་བ། ངས་ཅིག་ཀློག་པ། ལྷག་གནས་བྱས་པའི་སློབ་མ་ཁྲུས་བྱས་ཤིང་། དྲི་ཞིམ་པོས་བྱུགས་པ་རྣམས་འདུག་བ། ཨ་ནི་ཤར་སྒོར་ཡོལ་བའི་ཕྱིར། འོ། བཀུག་ནས་ཡོལ་བའི་ཕྱི་རོལ་དུ་བཀུག་ནས། ཨ་ནི་མཎྜལ་དང་ཡོན་ཕུལ་ཏེ་ད་འདིར་བ། ད་ང་ཚོ་གང་ག་འདིར་ད་དབང་ཞུ་ག་སླེབས་བྱས་ད་ག་བ་ཡོད་རེད་ཟེར་ན། འོ་ད་དཀྱིལ་འཁོར་གྱི་ཕྱི་ལོགས་དེ་ལ་ཤར་གྱི་ཕྱོགས་སུ། ཨ་ནི་ལག་པ་ཐལ་མོ་སྦྱར་ནས་ད་དཔེ་དུག་ལོག་གཙང་མ་གོན། ཁྲུས་བརྒྱབ། དུག་ལོག་གཙང་མ་གོན། འོ་འདི་འདྲ་བྱས་ནས་ད་མཎྜལ་དེ་ཚོ་ཕུལ་བྱས་ད་བསྡད་ཡོད་རེད། འོ་འདི་བྱས་ཏེ་ད་འདི་ནི་མ་ཨ་ནི་འདི་འདྲ་གསུང་གི་འདུག་བ་དེ། དངོས་གནས་བྱས་ན་ང་རང་ཚོ་འདོན་དགོས་པ་རེད་དེ། ང་ཚོ་ལ་བློ་ལ་སྐྱོ་བ་མེད་ཙང་ནི་བླ་མས་མར་གསུང་གནང་གི་འདུག་བ། ང་ཚོ་རྗེས་ཟློས་བྱེད་བཅུག་གི་འདུག་བ། འོ་དེ་འདི་ན་འཁོར་བའི་རྒྱ་མཚོ་ལས་ཟེར། ད་གསོལ་འདེབས་ཀྱི་ཚིག་འདི་རེད། ད་གསོལ་འདེབས་ཀྱི་ཚིག་འདི་ག་རེ་ཟེར་ན། ད་ང་དཔེ་སྤྱིར་བཏང་བྱས་ན་ཚིག་ཁོ་རང་ནང་བཞིན་བྱེད་ཀྱི་ཡིན་ན་རེད་བ། འོ་རེད། ཨ་ལ་དང་པོ་ཚིག་འདི་མར་ཅིག་སྐྱོར་ན། གསོལ་འདེབས་ཀྱི་ཚིག་འདི་རེད། ད་དང་པོ་གསོལ་བ་བཏབ་པ་དེ་རེད་བ། གསོལ་བ་བཏབ་པའི་ཚིག་འདི་འདི་རེད། འདི་ན་འཁོར་བའི་རྒྱ་མཚོ་ལས་ཟེར་དེ་རེད་ད། འདི་ན་འཁོར་བའི་རྒྱ་མཚོ་ལས། ཉོན་མོངས་ཆུ་སྲིན་ནཱ་དྲས་ཁྱབ། ལས་ཀྱི་རླུང་གིས་རྦ་ཀློང་འཁྲུགས། བདག་ཆེན་ཐུགས་རྗེའི་རྒྱ་མཚོ་སྐྱེས། མི་ཤེས་ལིང་ཏོག་གིས་བསྒྲིབས་མིག། ཉོན་མོངས་དབང་དུ་མཛད་ནས་ནི། བདེ་དང་སྡུག་བསྔལ་འཇིགས་ལས་སྐྱོབས། ཐུགས་རྗེའི་རྒྱ་མཚོ་བདག་སྐྱོབས་ཤིག་ཟེར་དེ་རེད། ད་འདི་ཚིག་དེ་དོན་དག་རྡོག་རྡོག་དེ་ལབ་ན་ག་རེ་ཟེར་ན། ད་དཔེ་དེ་ང་ཚོ་དཔེ་དེ་ད་ཉོན་མོངས་ཀྱི། ཨོ། ལས་དང་ཉོན་མོངས་ཀྱི་ནི་དཔེ་དེ་ཁ་སོ། དཔེ་ཁ་སོ་ད་དཔེ་དེ་རྦ་ཀློང་འཁྲུགས་བསྡད་པའི་གི་ད་འཁོར་བའི་རྒྱ་མཚོ་འདི་ནས་འདི་ལས་ཡར་སྐྱོབ་རོགས་གྱིས། ཨོ་ད་དེ་རེད། འདི་དངོས་སུ་ག་ཚོད་ཞུ་ཡ་དེ་འདི་ཞུ་གི་ཡོད་རེད། ཡིན་ན་ཡང་དོན་དག་ལ་ང་དཀྱིལ་འཁོར་གྱི་ནང་ལོགས་ལ་ཡར་བཅུག་རོགས་གྱིས། དབང་བསྐུར་རོགས་གྱིས། དོན་གྱིས་འདི་ཞུ་གི་ཡོད་རེད། མཁྱེན་སོང་ང་། དེ་འདུག་བ། དེ་ན་འཁོར་བའི་རྒྱ་མཚོ་ལས། ཉོན་མོངས་ཆུ་སྲིན་ནཱ་དྲས་ཁྱབ། ལས་ཀྱི་རླུང་གིས་རྦ་ཀློང་འཁྲུགས། བདག་བྱིང་། ཨ་ནི་རྒྱ་མཚོའི་ཐུགས། ཐུགས་རྗེ་རྒྱ་མཚོ་སྐྱེས། མི་ཤེས་ལིང་ཏོག་གིས་བསྒྲིབས་མིག། ཉོན་མོངས་དབང་དུ་མཛད་ནས་ནི། བདེ་དང་སྡུག་བསྔལ་འཇིགས་ལས་སྐྱོབ་ཟེར་འདུག་བ། ཐུགས་རྗེ་རྒྱ་མཚོ་བདག་སྐྱོབས་ཤིག། ད་འདི་རྒྱལ་བ་རིན་པོ་ཆེས་གསུང་གི་རེད། སྙན་པོ་ཞེ་པོ་ཅིག་གསུང་གི་རེད། འོ་འདི་བྱས་ནས་ད་གང་ཅི་འདི་གི་གསོལ་བ་བཏབ་དགོས་རེད། ང་ཚོ་ཡ་གསོལ་བ་བཏབ་བྱས་རེད་བ། བླ་མ་ལ་ད་གསོལ་བ་བཏབ་ནས། འོ་ད་གིན་ཞུས་པ་ནང་བཞིན་དེ་གསོལ་འདེབས་དེ་རེད། ད་འདི་དང་པོ་གསོལ་འདེབས་དེ་ཡེ་བྱས། ད་དེ་ནས་གཉིས་པ་དེ་ད་སྤྱན་དར་དེ་རེད། ད་སྤྱན་དར་མཁྱེན་སོང་ཨ། ད་རེ་ཞིག་ཨེ་ནི་ག་སོང་ད་དཀྱིལ་འཁོར་དེ་ང་ཚོས་མཐོང་དུ་རུང་གི་ཡོད་མ་རེད་བ། མཐོང་ཆོག་གི་མེད་ཡིན་ཙང་ད་སྤྱན་དར་ཡོད་གི་རེད། སྤྱན་དར་གནང་གི་འདུག་བ། ཨོ་སྤྱན་དར་དེ་རེད། ད་དེ་འདུག་བ། རེ་ཞིག་གི་བར་དུ་དཀྱིལ་འཁོར་མཐོང་དུ་མི་རུང་བས་གདོང་གཡོགས་བཅིངས་འདུག་བ། གདོང་གཡོགས་དང་སྤྱན་དར་གཅིག་པ་རེད། སྤྱན་དར་དང་མིག་དར་ལབ་པ་དང་གདོང་གཡོགས་ལབ་པ་དོན་དག་གཅིག་པ་རེད། ད་དེ་མར་གནང་ཡོང་གི་འདུག་བ། བཀྲམ་གི་འདུག་བ། བཀྲམ་བྱས་དེ་དེ་ཡ་དེ་ང་ཚོ་ནམ་རྒྱུན་དཔྲལ་ཀ་སྒང་དེ་བ་ཅིག་ལ་བཞག་གི་འདུག་བ། ཨོ་ད་ཡིན་རྒྱུ་དེ་ཕར་གདོང་ཆ་ཚང་བཀབ་དགོས་བ། མིག་བཀབ་དགོས་བ་རེད་བ། གདོང་གཡོགས་དེ་རེད་བ། ཨོ་དེ་རེད། ད་དེ་གདོང་གཡོགས་དེ་གནང་ཡོང་དུས་ནི་དེ་འདུག་བ། དེ་སྔགས་ཅིག་ཡོད་རེད། གདོང་གཡོགས་དེ་ལ་སྔགས་ཅིག་ཡོད་རེད་འདུག་བ། སྔགས་དེ་ག་རེ་ཟེར་ན་ལྕགས་ཀྱུ་བན་དྷ། ལྕགས་ཀྱུ་བན་དྷ་བྷ་ར་མ་ན་ག་ས་བྷ་ར་མ་ན་ཡ་ཧཱུྃ་ཟེར་འདུག་བ། ལྕགས་ཀྱུ་བན་དྷ་བྷ་ར་མ་ན་ཡ་ཧཱུྃ་ཟེར་དེ་དེ་ཚིག་དེ་གསུང་གི་རེད་འདུག་བ། ཨོ་འདི་གིས་ནི་མིག་དར་འཆིང་། ཨོ་མིག་དར་འཆིང་བའི་སྔགས་ཡིན་གསུངས་འདུག་བ། ད་འདི་ཨ་ནི་ད་འདི་མར་གནང་ཡོང་དུས་འདི་སྔགས་འདི་གསུང་གི་རེད་བ། ད་འདི་སྔགས་འདི་དོན་དག་དེ་འདི་རེད་འདུག་བ། སྔགས་དོན་དེ་འདི་རེད་འདུག་བ། ལྕགས་ཀྱུ་ཟེར་ན་འདིར་དང་མིག་དང་མིག། ལྕགས་ཀྱུ་ཟེར་ན་མིག་བྱས། བན་དྷ་ཟེར་ན་འཆིང་བ་རེད་བ། ང་ཚོ་བན་དྷ་ཟེར་དུས་རྒྱ་གར་སྐད་ལ་བན་དྷ། བན་དྷ་ཟེར་དུས་སྐབས་ལ་བསྡམས་པའི་སྐད་ཆ་རེད་བ། ཨོ་འཆིང་བ་དང་བསྡམས་པ། ད་བྷ་ར་ཟེར་ན་མཆོག་རེད་འདུག་བ། བྷ་ར་ཟེར་ན་མཆོག་བྱས། མ་ན་ཟེར་ན་ཡིད། ཨེ་ནི། ད་དེའི་དོན་དག་དེ་རྡོག་རྡོག་ཚུར་བསྡུས་པ་ཡིན་ན་ཡིད་མཆོག་ཏུ་བྱ་བའི་ཕྱིར་མིག་དར་འཆིང་ཞེས་པའི་དོན་རེད་འདུག་བ། ཨོ་མིག་མཆོག་ཏུ་བྱ་བའི་ཆེད་དུ་མིག་དར་འཆིང་། ད་མིག་མཆོག་ཏུ་བྱ་བ་ཟེར་ཡ་དེ་ལ་ཡང་གོ་རྒྱུ་མང་པོ་ཡོད་རེད། ཨ་ལས་ད་དང་པོ་དེ་འདྲའི་བཞིན་རྒྱུ་བྱས། ད་མཆོག་ཏུ་བྱ་བ་ཟེར་ན་འདི་རེད་འདུག་བ། ཡིད་མཆོག་ཏུ་བྱ་བ་ཟེར་ཡ་དེ་མ་ཡེངས་པ་ཡིན་པས། ཡིད་ཡག་པོ་ཅིག་བཟོས་ཟེར་ཡ་རེད་བ། ཡིད་ཡག་པོ་ཆགས་ཡག་གི་ཆེད་དུ་མིག་དར་བཅིངས་པ་རེད། མི་ཡག་པོ་ཆགས་ག་རེ་ཟེར་བ་ཟེར་ན་ཡིད་མ་ཡེངས་པའི་ཆེད་དུ་རེད་བ། དཔེར་ན་རྒྱ་གར་དེ་ཚོ་རྟ་ག་རེ་དེ་ཚོ་དེ་རྟ་དེ་ཚོ་མིག་ལ་ཅིག་བཀབ་གི་མི་འདུག་བ། ཁོ་དེ་ཟང་ཀ་ཟིང་གི་དེ་ཁོ་རྣམ་གཡེང་དེ་བཀག་ཡ་རེད་བ། དཔེར་ན་མཐོང་ཅིག་འདྲ་མི་འདྲ་མ་མཐོང་ཅིག་ཁ་ཐུག་ཁོ་ར་ལམ་ཁ་ཁོ་ར་མ་གཏོགས་མཐོང་ཡ་མི་འདུག་བ། དེ་ནང་བཞིན་ད་ད་ལྟ་དེ་མིག་བཀབ་ཡ་དེ་མིག་བཀབ་ཡ་ནི་འདྲ་མི་འདྲ་མཐོང་གི་མ་རེད་བ། མིག་སེམས་ཡེངས་གི་མ་རེད་བ། ཨོ་ཡིན་རྒྱུ་དེ་རེད་འདུག་བ། མིག་མཆོག་ཏུ་བྱ་བ་ཟེར་ཡ་དེ་མིག་མ་ཡེངས་པ། ཨོ་མ་ཡེངས་པའི་ཆེད་དུ་མིག་དར་གཡོགས་རེད། ད་ཡིན་ན་རྗེ་རིན་པོ་ཆེ་གི་སྦས་དོན་ཀུན་གསལ་ནང་ལ། མིག་དར་གྱི་དོན་དེ་མི་གསལ་བ། མི་གསལ་བ་གསལ་བོ་མེད་པ། བཀབ་པ་དང་གསང་བའི་དོན་ཡིན་གསུངས་འདུག་བ། ཨོ་ད་གང་ཅི་གསང་བའི་དོན་རེད། ད་གསང་བ་རེད། གསང་བའི་དོན་རེད་ད། གསང་བ་བྱེད་པའི་དོན་དག་རེད། རེད་འདུག་བ། ཨོ་འདི་བྱས། ད་མཁྱེན་སོང་ཨ། ལྕགས་ཀྱུ་བན་དྷ་བྷ་ར་མ་ན་ཡ་ཧཱུྃ། ད་འདི་རེད། སྔགས་འདི་གསུང་གི་འདུག་བ། ཨོ་འདི་བྱས། ད་འདི་སྤྱན་དར་འདི་བྱས། སྤྱན་དར་འདི་ང་ཚོ་འདི་དཔྲལ་ཀ་ལ་ཡ་བཏགས་ཀྱི་འདུག་བ། ཨོ་ད་མིག་བཀབ་ཡ་འདི་བྱས། ད་འདི་ནས་ནི་ད་མེ་ཏོག་གི་ཕྲེང་བ་ཟེར་ཏེ། ད་མེ་ཏོག་གི་ཕྲེང་བ། དེའི་རྗེས་ལ་མེ་ཏོག་གི་ཕྲེང་བ་གནང་གི་རེད་འདུག་བ། མེ་ཏོག་གི་ཕྲེང་བ་ད་ང་ཚོ་མི་བླ་མ་རྩ་ཆེ་ཡ་དེ་ཚོ་དེ་གི་སྡིངས་ཆ་སྒང་ལ་ཡོད་མཁན་དེ་ཚོ་ལ་ཡི་གེ་དེ་རྩ་ག་ས་ད་དེ་མེ་ཏོག་ཙམ་པ་ག་གི་ཕྲེང་བ་རང་འདུག་བ། ཕྲེང་བ་དེ་གནང་གི་འདུག་བ། ད་ང་ཚོ་ལ་ཡོད་མ། ང་ཚོ་འདི་འདྲ་ཞིག་གནང་གི་རེད་མ། ཕྲེང་བ་མེ་ཏོག་ཙམ་པ་ག་རྐང་གཅིག་གནང་གི་འདུག་བ། ཨོ་དེ་དེ་རེད། ད་མེ་ཏོག་ཕྲེང་བ་ཟེར་ནམ་རྒྱུན་མེ་ཏོག་ཕྲེང་བ་གནང་གི་རེད། ཨོ་ད་མེ་ཏོག་ཕྲེང་བ་དེ་མེ་ཏོག་ཕྲེང་བ་ཡིན་པའི་སྐད་ཆ། ཕྲེང་བ་རེད་མི་འདུག་གཅིག་རེད་འདུག་བ། ཕྲེང་བ་ཟེར་ན་མང་པོའི་དོན་རེད་བ། རེད་བ། ཨོ། འདི་ཡིན་ཙང་ད་མེ་ཏོག་གི་ཕྲེང་བ་གནང་ཡོང་གི་རེད། མེ་ཏོག་ཕྲེང་བ་དེ་གནང་། ཨོ་མེ་ཏོག་ཕྲེང་བ་གནང་ནས་ལམ་སང་ཁ་ཤས་ཀྱིས་འདུག་བྱས་མི་ད་དུང་མི་ཁྱིམ་ཐོག་ར་ཆུ་ཅིག་སྒོ་འདུག་བ། ལམ་སང་ཡང་སྦྱར་གི་འདུག་བ། དེ་སྦྱར་ཡ་མ་རེད། ད་ལམ་སང་དེ་ལག་པ་ཉར་བསྡད་ཡོད་རེད། སྙིང་རྒྱལ་བ་རིན་པོ་ཆེ་བསམ་ཚོད་གསུངས་འདུག་འདི་ཏོག་ཙམ་ད་སྦྱར་རན་ཡོད་མ་རེད་གསུང་གི་འདུག་བ། དེ་ཡ། མི་ལམ་སང་བྲེལ་བ་བྱས་བྱས། ད་གོ་ཨ་འདི་ད་མེ་ཏོག་གི་ཕྲེང་བ་འདི། མེ་ཏོག་ཕྲེང་བ་མ་གནང་གི་རེད། དེ་དུས་སྒང་ལ་སྔགས་ཅིག་བགྲང་གནང་གི་རེད། མེ་ཏོག་ཕྲེང་བ་འདི། ཉིན་རྒྱུན་འདི་ལ་མེ་ཏོག་ཕྲེང་བ་དཀར་སེར་དམར་ལྗང་སྔོ་བའི་གི་ཚོན་སྣ་ལྔ་པའི་མེ་ཏོག་གི་ཕྲེང་བ། འོ་དེ་འདྲས་ཅིག་གནང་གི་ཡོད་ས་རེད་བ། ད་དེ་སྔགས་འདི་རེད། ཨ་ཁཾ་བི་ར་ཧཱུྃ་ཟེར་དེ་རེད་ད། ཨ་ཁཾ་བི་ར་ཧཱུྃ་གསུང་འདུག་བ། རྒྱལ་བ་རིན་པོ་ཆེ་ད་ནམ་ད་ཡག་པོ་སེམས་ད་གཞུང་མ་དཔེ་གསལ་པོ་ཞེ་པོ་མཁྱེན་གི་རེད། འོ་དེ་སྔགས་དེ་བགྲང་གནང་བྱས། ཨ་ཁཾ་བི་ར་ཧཱུྃ་ཟེར་སྔགས་དེ་ལ་ལས་ཀ་དེ་མ་སོ་གཉིས་ཡོད་རེད། དབྱིན་ཇི་སྐད་ཕང་ཤིན་ཟེར་གི་འདུག་བ། འོ་དེ་གི་བྱེད་ལས་གཉིས་ཡོད་རེད། ལས་ཀ་དེ་མ་སོ་གཉིས་ཡོད། གཅིག་དེ་ག་རེ་ཟེར་ན་དཀྱིལ་འཁོར་དུ་འཇུག་པའི་སྔགས་རེད། གཅིག་དེ་ཕྲེང་བ་སྦྱིན་པའི་སྔགས་རེད། རེད་བ། མེ་ཏོག་གི་ཕྲེང་བ་སྦྱིན་དུས་སྒང་ལ་དེའི་སྔགས་དེ་བགྲང་གནང་གི་རེད། བྱས་ཙང་ཨ་ཁཾ་བི་ར་ཧཱུྃ་ཟེར་ཡག་གི་སྔགས་དེ་མེ་ཏོག་གི་ཕྲེང་བ་སྦྱིན་པའི་སྔགས་དང་དཀྱིལ་འཁོར་དུ་ཞུགས་པའི་སྔགས་རེད། གཉིས་ཀ་རེད། ཤེས་སོང་ང་། ད་ཨ་ཁཾ་བི་ར་ཟེར་དུས་མེ་ཏོག་ང་ཚོ་ལ་གཅིག་མ་གཏོགས་གནང་གི་མ་རེད་དེ། ཡིན་ནའི་མེ་ཏོག་ཚོན་སྣ་ལྔ་པ། ཚོན་སྣ་ལྔ་པའི་མེ་ཏོག་གི་ཕྲེང་བ་ཅིག་གནང་གི་རེད། ཤེས་སོང་ང་། དེ་བྱས། ད་དེ་ཡིན་རྒྱུ་སོ་སོ་འོ་རེད། ད་དེ་མགོ་ལ་བཏགས་རྒྱུ་ཡོད་མ་རེད། ད་ལམ་སང་གོན་ཡ་ཡོད་མ་རེད། དེ་བྱས། ད་དེ་ཨ་ཁཾ་བཻ་ར་ཨ་ཁཾ་བཻ་ར་ཧཱུྃ་ཟེར་སྔགས་དོན་ཞིག་འདུག་བ། ཨ་ཁཾ་བཻ་ར་ཧཱུྃ་ཟེར་ཨ་ཟེར་ཡ་དེ་འོད་དཔག་མེད་ཀྱི་ས་བོན་རེད་འདུག་བ། འོད་དཔག་མེད་ཀྱི་ས་བོན་བྱས། ཁཾ་ཟེར་དེ་དོན་གྲུབ་ཀྱི་ས་བོན་བྱས། བི་ཟེར་ཡ་དེ་རྣམ་སྣང་གི་ས་བོན་བྱས། ར་ཟེར་ཡ་དེ་རིན་འབྱུང་གི་ས་བོན་བྱས། ཧཱུྃ་ཟེར་དེ་མི་བསྐྱོད་པའི་ས་བོན་བྱས། ཨོ་བྱས་ཙང་དེ་ཡིན་ཙང་ངོ་བོ་རིགས་ལྔའི་ཡེ་ཤེས་ཀྱི་ཡི་གེ་དེ་དག་ལས་བྱུང་བའི་ཁ་དོག་སྣ་ལྔའི་མེ་ཏོག་གི་ཕྲེང་བ་རང་ལ་གཏད་པའི་དོན་ནོ་གསུངས་འདུག་བ། ཡིན་རྒྱུ་འདི་མེ་ཏོག་གི་ཕྲེང་བ་ད་བྱས་ཙང་ད་གལ་ཆེན་པོ་ཅིག་ག་རེ་རེད་ཟེར་ན། ཨོ་ད་དེ་དབང་དེ་ཞུ་དུས་སྒང་ལ་དབང་རྫས་ག་རེ་གནང་ན་ཡང་དེ་དཔེ་ད་བདེ་སྟོང་གི་ཡེ་ཤེས། ཨོ་དེ་འདྲའི་གི་རྣམ་རོལ་ལ་བལྟ་དགོས་པ་ད་ང་ཚོ་ཡིན་གཅིག་མིན་གཅིག་ད་ཐ་མལ་པ་རྫས་ཐ་མལ་པ་ཅིག་ཡིན་པ་བསམ་བློ་མ་བཏང་བ་ཅིག་བདེ་སྟོང་གི་ཡེ་ཤེས་ཡིན་པ་དེ་མོས་དགོས་པ་མཁྱེན་སོང་ཨ། ཨོ་འདི་ཞེ་དྲག་གི་གལ་ཆེན་པོ་ཡིན་གསུངས་ཡོད་རེད། བྱས་ཙང་ད་ཨ་ཟེར་ཡ་དེ་ག་རེ་གི་ས་བོན་རེད་དོ། འོད་དཔག་མེད་བྱས། ཁཾ་དེ་དོན་གྲུབ་ཀྱི་ས་བོན། ཨོ་ཨ་ནི་བི་དེ་རྣམ་སྣང་གི་ས་བོན། ར་དེ་རིན་འབྱུང་གི་ས་བོན། ཧཱུྃ་དེ་མི་བསྐྱོད་པའི་ས་བོན། བྱས་ཙང་ད་རྒྱལ་བ་རིགས་ལྔ་དེ་མེ་ཏོག་གི་ཕྲེང་བ་ལ་གྱུར་པ་ད་གང་ཅི། མཁྱེན་སོང་ཨ། ད་ལས་སླ་པོ་མི་འདུག་ཞེད་སྣང་འདུག་བ། བྱས་ཙང་མེ་ཏོག་དེ་ཚོ་གང་བྱུང་མང་བྱུང་གཏོར་ཡ་དང་དེ་འདྲས་རྐང་པའི་འོག་ལ་ཤོར་ཚེ་དཔེ་བསགས་ཀྱི་རེད་ད། ཨོ་ད་ང་ཚོས་ཧ་གོ་གི་ཡོད་མ་རེད་བ། ད་མེ་ཏོག་གི་ཕྲེང་བ་དེ་མི་སོ་སོ་ལ་གནང་ཞེས་ཞུས་ད་ཕར་ལྟ་དུས་ད་ག་སེ་མེ་ཏོག་ཅིག་རེད་དེ། ད་དེ་མི་རྒྱལ་བ་བླ་མའི་གི་ཆོ་ག་དང་འབྲེལ་ནས་དེ་རྒྱལ་བ་རིགས་ལྔ་གི་རྒྱལ་བ་རིགས་ལྔ་ལ་སྐྱེས་བསྡད་ཡོད་རེད་ད། རེད་བ། རྒྱལ་བ་རིགས་ལྔ་གི་ད་རྒྱལ་བ་རིགས་ལྔ་དེ་མེ་ཏོག་གི་རྣམ་པ་ལ་ཡར་ཤར་བ་ད་གང་ཅི། རེད་བ། ཚེ་རྩ་ཆེན་པོ་རེད་དོ། གང་བྱུང་མང་བྱུང་ཁྱོན་ནས་ཞིག་གནང་ཡོད་མ་རེད་ད། ཨོ་དེ་རེད། ཨོ་དེ་བྱས་ད་དེ་ལམ་སང་དཔེ་ཁོག་བཞག་དེ་མགོ་ལ་གོན་ཡག་མ་རེད། དེ་ཉར་བསྡད་ཡོད་རེད་དེ། ཨོ་ད་ངས་དེ་འོག་ལ་ཡོད་རེད་དེ་ཨ། ཨོ། ཨ་ཁཾ་བཻ་ར་ཧཱུྃ་ཞེས་པའི་མེ་ཏོག་གི་ཕྲེང་བ་རང་གི་ལག་ཏུ་གཏད་པ་དེ་ཡིན་ནོ། ད་དེ་ཕྲེང་བ་འབུལ་བ། ད་འདི་ཕྲེང་བ་དེ་འབུལ་བའི་དགོས་པ། ད་ཕྲེང་བ་དེ་འབུལ་བའི་དགོས་པ་དེ་ག་རེ་ཟེར་ན། རྒྱལ་པོ་སོགས་མཇལ་བ་ལ་ཕྱག་རྟེན་དགོས་པ་ལྟར། འདི་ཡིན་རྒྱུ་གཞུག་མ་མ་འོངས་པ་ལ་ང་ཚོ་དཀྱིལ་འཁོར་གྱི་ནང་ལོགས་ཞུ་དུས་ནི་ལྷ་ཡོད་རེད་བ། ལྷ་32ཡོད་རེད་བ། ད་གསང་བ་འདུས་པ་ནི་ལྷ་32ཡོད་རེད། ཨོ་འདི་གི་ད་དཀྱིལ་འཁོར་གྱི་ལྷ་ལ་དེ་ནས་ནི་གཙོ་བོ་ད་མི་རྒྱལ་བ་རྡོ་རྗེ་འཆང་ལ་རེད་བ། ཨོ་གསང་བ་འདུས་པ་ལ་ད་མི་བསྐྱོད་རྡོ་རྗེ་ལ་ཕུལ་ཡ་རེད་ད། མཁྱེན་སོང་ཨ། དེ་ང་རང་ཚོ་མགོ་ལ་གོན་ཡ་དང་དེ་འདྲ་དང་སྐེ་ལ་བཏགས་ཡ་དེ་འདྲ་གང་ཡང་མ་རེད། མི་ལྷ་ལ་ཕུལ་ཡ་རེད། ཕྱག་རྟེན་གྱི་ཚུལ་དུ་ཡིན་ཟེར་ར་རེད་བ། ང་ཚོ་མ་ཚོ་ལག་རྟགས་རེད་ལག་རྟགས། ཨོ་དེ་ཡིན་ཙང་ལག་པ་ལ་ཉར་ཏེ་ཞུ་དགོས་རེད། མཁྱེན་སོང་ཨ། ཨེ་ནི་རྗེས་མ་གཞུག་མ་དེ་བ་ཅིག་ལ་དུས་ད་ཁ་སང་ད་གིན་མེ་ཏོག་དེ་ག་པར་ཡོད་གསུང་གི་རེད་རྒྱལ་བ་རིན་པོ་ཆེ་གིས། ཨོ་དེ་ཡ་ལྷ་ལ་ཡ་དེ་བྱེད་ཡ་རེད་ད། མཁྱེན་སོང་ཨ། དེ་བྱས། མི་གི་རྐུབ་དེར་དོན་གི་རེད་མ་ཤེས། མེ་ཏོག་མེ་ཏོག་ཨོ་ད་དེ་དོན་གི་རེད་ད་ཁྱད་མི་འདུག་ཨོ་དེ་བྱས་ད། རྒྱལ་པོ་སོགས་མཇལ་བ་ལ་ཕྱག་རྟེན་དགོས་པ་ལྟར་དཀྱིལ་འཁོར་དུ་ཞུགས་ནས་ལྷ་ལ་མཇལ་བའི་ཚེ་འབུལ་རྒྱུའི་ཕྱག་རྟེན་གྱི་ཚུལ་དུ་སྟེར་བ་ཡིན་གསུངས་འདུག་བ། ཨོ་དེ་བྱས། ད་དེང་སང་མེ་ཏོག་རྩམ་པ་ག་བྱེད་ཀྱི་ཡོད་རེད་བ། དེ་བྱས། ད་འདི་རེད་སོང་བ། ད་དང་པོ་དེ་ག་རེ་རེད་སོང་བ། གསོལ་བ་བཏབ་པ་དེ་བྱས། དཀྱིལ་འཁོར་དེ་ཡར་བཅུག་རོགས་གྱིས། ང་འཁོར་བའི་རྒྱ་མཚོ་འདི་ལས་ནི་དཔེ་ཁྱེད་རང་གིས་ད་བསྒྲལ་རོགས་གྱིས་ཟེར་རྒྱལ་བ་རྡོ་རྗེ་འཆང་ལ་ཡར་ཞུས་ནས་རེད་བ། ཨོ་བླ་མ་དང་ཨོ་ག་ས་ག་ས་ད་གཙོ་བོ་ཐ་མི་དད་པ་རེད་བ། ཨོ་དེ་ནས་ཁོང་ལ་ཡར། དེ་ནས་གསོལ་བ་བཏབ་བྱས། ད་ང་དཔེ་འཁོར་བའི་རྒྱ་མཚོ་འདི་ནས་ཡར་ཁྱེད་རང་གིས་བསྒྲལ་རོགས་གྱིས་ཟེར་བ། ཨོ་དེ་བཞིན་གསོལ་བ་བཏབ། ཨོ་གསོལ་བ་བཏབ་ཡ་དེ་རེད། ད་འདིའི་ཤུལ་ལ་ག་རེ་ཡོང་གི་འདུག་སྤྱན་དར་དེ་བྱས་རེད་བ། སྤྱན་དར་དེ་མར་གནང་ཡོང་གི་རེད་འདུག་བ། སྤྱན་དར་འགྲམ་ཡ་དེ་བྱས། ད་འདིའི་ཤུལ་ལ་ཆོས་འཇུག་ཟེར་བྱུང་། ད་ཆོས་འཇུག་ཆོས་འཇུག་ཟེར་ན་དུག་ལོག་རེད། དུག་ལོག་ང་ཚོ་ཕལ་སྐད་ཞུས་ན་རེད་བ། ལྷ་གི་ཆས་ཞིག་འདུག་བ། ལྷ་གི་ཆས། ཨོ་ལྷ་གི་ན་བཟའ་དེ་འདུག་བ། ཨོ་དེ་ལ་ཆོས་འཇུག་ཟེར། ཆོས་འཇུག་ཨོ་ཆོས་འཇུག་ཟེར། ད་ཆོས་འཇུག་དེ་རེད་འདུག་བ། ལྷ་ཡི་རྒྱན་ཆ་དང་། ལྷ་ཡི་རྒྱན་ཆ་ལུགས་སོགས་བརྒྱན་པའམ་ཆས་སུ་ཞུགས་པ་ལ་ཆོས་འཇུག་ཟེར། ཁོའི་ཆས་སུ་ཞུགས་ཟེར་འདུག་བ། ཨོ་དེ་ལ་ཆོས་འཇུག་ཟེར། ད་འདིའི་དགོས་པ་དེ་ག་རེ་ཟེར་ན། འོ་རེད། ད་དང་པོ་ཨ་ལས་མ་བྱས། ད་ལྷ་ཡི་ཆོས་འཇུག་དེ་མར་གནང་གི་རེད། ད་མ་ད་ག་རེ་གནང་གི་རེད་ཟེར་ན། སྨད་གཡོགས་གནང་གི་རེད། དང་པོ་ལྷ་གི་སྨད་གཡོགས་རེད་བ། འདིའི་ཤུལ་ལ་ཡ་སྟོད་གཡོགས་གནང་གི་རེད། རེད་བ། སྟོད་ལ་གོན་ཡག་སྟོད་གཡོགས་གནང་གི་རེད། ཨེ་ནི་འདིའི་ཤུལ་ལ་གཙུག་ཏོར་ཞིག་གནང་གི་རེད་འདུག་བ། གཙུག་ཏོར་འདི་སོ་སོ་གོན་དགོས་རེད། འདི་ལམ་སང་ཕལ་ཆེར་གནང་གི་རེད། ཟེར་ད་གཞུག་མ་ཡག་པོ་ཟིན་ད། ཨེ་ནི་མར་གནང་དུས་བླ་མ་དེ་ཚོ་གིས་ད་མི་ག་ས་དེ། གདེངས་ཅན་སྒང་ལ་ཡོད་པའི་ད་སློབ་མའི་གཙོ་བོ་དེ་ཚོ་ལ་གནང་གི་འདུག་བ། ཨོ་དེ་ཚོའི་ན་བཟའ་ག་ཚོད་དེ་མཆོད་དགོས་རེད་ཡ། སྟོད་གཡོགས་དང་སྨད་གཡོགས་དེ་ཚོ་མཆོད། གཙུག་ཏོར་དེ་ཚོ་བཅིངས་དགོས་རེད་འདུག་བ། གཙུག་ཏོར་དེ་ཚོ་བཅིངས་བྱེད་དགོས་རེད། ཨོ་དེ་བྱས། ད་དེ་ནས་ཨེ་ནི་ག་རེ་བྱེད་ཀྱི་རེད། ང་ད་འདི་ག་རེ་རེད། དགོས་པ་ག་རེ་རེད་ཟེར་ན། དེ་དགོས་པ་དེ་ཧ་གོ་དགོས་རེད་ད། ང་ཚོས་དགོས་པ་ཧ་མ་གོ་ཅིག་གཙུག་ཏོར་ར་ཅིག་གོན་ཡོད་མཁན་ཅིག་ཆོས་འཇུག་ར་ཅིག་དེ་དགོས་པ་ཧ་མ་གོ་ན་ཆོས་ཁྱོན་ནས་མ་བྱུང་རེད་བ། ད་ག་རྫིག་པོ་རེ་བྱས་དེ་རེད་མ། ཁོ་ག་རེ་ཟེར་ན་ལྷ་ཡི་ང་རྒྱལ་བརྟན་པོ་ཡོང་ཡ་ཆེད་དུ་རེད་འདུག་བ། ང་རྒྱལ་དང་གསལ་སྣང་བརྟན་པོ་ཡོང་དེ་དངོས་གནས་རེད་རེད་བ། ཁོ་ལྷ་གི་ཆས་དེ་ཅིག་གོན་ཡོང་དུས་ཅིག་ང་རྒྱལ་རེ་ཅིག་དངོས་གནས་སྐྱེ་གི་རེད་ད། ལྷ་ཡིན་བསམ་བསམ་ང་དེ་དཔེ་དེ་དང་ལྷ་དེ་དང་དེ་ཡིན་བསམ་བསམ་གི་ང་རྒྱལ་སྐྱེ་གི་རེད་ད། དངོས་གནས་རེད། ད་སྔོན་མ་ང་ཚོ་རྒྱུད་སྟོད་ལ་འགྲོ་དུས་ངས་སློབ་ཡོན་བྱས་རེད་བ། འོ་དེ་དུས་སོ་སོ་རིགས་ལྔ་དང་ད་དེ་ཚོ་གང་ག་གོན་དགོས་རེད་བ། ཆས་འཇུག་བྱེད་དགོས་རེད་བ། དེ་ཡོད་དུས་ཏན་ཏན་ཧ་གོ་གི་འདུག་དེ་ཡིན་ཙང་འོ་ཆས་འཇུག་བྱེད་ཡ་དེ་ད་ལྷ་ཡི་ང་རྒྱལ་བརྟན་པོ་ཡོང་ཡ་ཆེད་དུ་རེད། ང་རྒྱལ་དེ་གསལ་སྣང་འོ་བརྟན་པོ་ཆགས་ཡ་ཆེད་དུ་རེད། ད་དེ་ནས་ཨ་ནི་ག་རེ་བྱེད་རེད། ད་དང་པོ་དེ་ག་རེ་ཟ། གསོལ་བ་བཏབ་པ་བྱེད། གཉིས་པ་དེ་སྤྱན་དར་བྱེད། གསུམ་པ་དེ་ཆས་འཇུག་བྱེད། ད་འདིའི་ཤུལ་ལ་ཡ་དེ་སློབ་མ་དེ་ཚོ་རྣམ་སྣང་ལ་སྐྱེ་གི་རེད། ད་ང་རང་ཚོ་གང་ག་ལྷ་དཀར་པོ་ཅིག་ལ་སྐྱེ་རེད། རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག་པ། ཞལ་གསུམ་ཕྱག་དྲུག་པ་ཡིན་ས་ཡོད། འོ་དེ་འདྲ་ཞིག་ལ་སྐྱེ་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་གསུང་གི་རེད། དེ་དུས་གསུང་དུས་སྒང་ལ་ཨེ་སོ་སོ་ད་ཁྱེད་ཚོ་སྐྱེ་རྣམ་སྣང་དུ་གྱུར་ཟེར་དུས་ང་ཚོ་རྣམ་སྣང་ལ་གྱུར་སོང་བསམ་བསམ་མོས་པ་གནང་དགོས་རེད། མཁྱེན་སོང་ཨ། རྒྱལ་བ་རིན་པོ་ཆེ་གིས་ཨོ་སྤྱན་དམིགས་མཛོད་སྤྱན་དམིགས་མཛོད་ཟེར་དུས་མོས་པ་བྱེད་དགོས་རེད། ང་རང་ཚོ་མོས་པ་ག་རེ་འདི་གསུང་བ་ནང་བཞིན་བྱེད་དགོས་རེད། དེ་མ་བྱས་ན་ང་ཚོ་དབང་ཐོབ་ཀྱི་ཡོད་མ་རེད། དེ་བྱས། ད་ཨ་ནི་ང་ཚོ་རྣམ་སྣང་དུ་གྱུར་གསུང་གི་རེད་ད། དེ་དུས་ཨ་ནི་ང་ཚོ་རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག་པ་ཅིག་ཡིན་ས་ཡོད། ཨོ་དེ་འདྲ་ཅིག་ལ་ལྷ་དཀར་པོ་ཅིག་ལ་ཡ་གྱུར་འགྲོ་གི་རེད་བ། རྣམ་སྣང་ལ་གྱུར། ད་དེ་ནས་ཨ་ནི་ལྷ་ལ་གྱུར་ཚར། ད་ང་ཚོ་གང་ག་ལྷ་ཆགས་བསྡད་ད་རེད་བ། ལྷ་ཡིན་རྣམ་སྣང་ཡིན་བསམ་གྱི་བསྡད་དགོས་པ་ད། ད་ལྟ་ང་ཚོ་ད་ལྟ་ལ་འདིར་ད་དཀྱིལ་འཁོར་གྱི་ཕྱི་རོལ་ཤར་གྱི་ཨ་ནི་སྒོ་ཡི་ཕྱི་རོལ་དུ་ཡོད་པ། དེ་བྱས། ལག་པ་ཐལ་མོ་སྦྱར་ནས། ད་དེ་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྷ་ལ་སྐྱེས་ཚར་དུས་ནི་ག་རེ་བྱེད་ཀྱི་རེད་ཟེར་ན། རིགས་དང་མོས་པ་དྲི་བ་ད། མཁྱེན་སོང་ཨ། ཨོ་ཁྱེད་རང་གི་རིགས་ག་རེ་ཡིན་པ། ཨ་ནི་མོས་པ་ག་རེ་ཡིན་པ། ཁྱེད་རང་གི་ད་མོ་ཊི་ཝེ་ཤན་ག་རེ་ཡིན་པ། ཨིན་ཇི་ནང་ལ་ཡིན་ན་ཀུན་སློང་ག་རེ་ཡིན་པ་དེ་དྲིས་གནང་གི་ཡོད། རིགས་དང་མོས་པ་དྲིས་དེ་རེད། ཨོ་དེ་ཡིན་ཙང་ད་འདི་འདུག་བ། ད་འདིའི་ཚིག་འདི་དཔེ་ཞེ་པོ་གསུངས་ནས་ད་ང་ཚོ་དཔེ་ཨ་མཆོག་ལ་ཞེ་པོ་འཇགས་བསྡད་འདུག་བ། ཀྱེ་ཁྱོད་སུ་ཡིན་ཅི་ལ་དགའ་ཟེར་གསུང་གི་ཨ་འདུག་རེད་བ། ཀྱེ་ཁྱོད། ཀྱེ་ཟེར་ན་འབོད་སྒྲ་རེད་བ། ཁྱོད་སུ་ཡིན་ཟེར་ན་ཀྱེ། ཁྱོད་སུ་ཡིན་ཟེར་བ་རེད་བ། ཀྱེ་ཁྱོད་སུ་ཡིན། ཅི་ལ་དགའ་ཟེར་ན་ག་རེ་དགའ་གི་འདུག་གསུངས་རེད་བ། ཨ་ནི་ང་ཚོས་ལན་ག་རེ་རྒྱག་སྐལ་བཟང་བདག་བདེ་བ་ཆེན་པོ་ལའོ་ཟེར་བརྗོད་པ། སྐལ་བཟང་བདག་བདེ་བ། འོ་ད་ང་ཚོ་ལག་པ་ཐལ་མོ་སྦྱར་ནས་ནི་ད། འོ་ད་དེ་བླ་མས་ཀྱིས་ནི་མར་དྲིས་ཡོང་དུས་རེད་བ། ཀྱེ་ཟེར་བ། ཀྱེ་ཁྱོད་སུ་ཡིན་ཟེར་དུས་ཨ་ནི། འོ། ཨ་ནི་ག་ས། ཅི་ལ་དགའ་ཟེར་དུས་ནི་སྐལ་བཟང་བདག་བདེ་བ་ཆེན་པོ་ལའོ་ཟེར་ད་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། ད་ཨ་ལས་མར་འོག་ཅིག་འགྲོ་དང་ངས་འགྲེལ་བཤད་ཡོད། རིགས་དང་མོས་པ་དྲི་ཡ་དེ་གལ་ཆེན་པོ་རེད་བ། རིགས་དང་མོས་པ་དྲི་ཡ་དེ་གལ་ཆེན་པོ། ཁོ་བླ་མས་གཟིགས་ཀྱི་ཡོད་ར། ཁོའི་མོས་པ་ག་རེ་རེད་འདུག་རེད་བ། ཁོ་ག་འདྲ་རིགས་ག་འདྲ་རེད་འདུག་རིགས་ཟེར་དུས་ང་ཚོ་རྒྱལ་རིགས་དང་དེ་འདྲ་ཟེར་ཡ་དེ་མ་རེད། ད་ཉན་ཐོས་ཀྱི་རིགས་དང་རང་རྒྱལ་གྱི་རིགས་དང་བྱང་ཆུབ་སེམས་དཔའི་རིགས་དེ་ག་རེ་རེད་འདུག་ལྟ་གི་ཡོད་རེད་བ། ཐེག་དམན་གྱི་རིགས་རེད་འདུག་ཐེག་ཆེན་རིགས་རེད་འདུག་འོ་ད་འོ་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་རིགས་ཡིན་ཟེར། ད་འོ་འདི་ང་ཚོ་ཡར་ལ་ལན་རྒྱག་སྐལ་བཟང་ཟེར་ན་སྐལ་བཟང་ཟེར་དུས་བྱང་ཆུབ་སེམས་དཔའ་ལ་ཟེར་གྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་ལ་གསུང་གི་ཡོད་རེད། སྐལ་བཟང་བདག་ཟེར། ང་སྐལ་བཟང་ཡིན་ཟེར་ད་རེད་བ། འོ་བྱང་ཆུབ་སེམས་དཔའ་ཡིན། བྱང་ཆུབ་སེམས་དཔའི་རིགས་ཡིན་ཟེར་རེད་བ། ད་འོ་འདི་བྱས་སྐལ་བཟང་བདག་ཟེར། ཨ་ནི་བདེ་བ་ཆེན་པོ་ལའོ་ཟེར་ན་བདེ་བ་ཆེན་པོའི་ཡེ་ཤེས་ལ་མོས་པ་ཡོད་ཟེར་ད་རེད་བ། དེ་ང་ཐོབ་འདོད་འདུག་དེ་ལ་མོས་པ་ཡོད་དེ་གསུང་གི་ཡོད་རེད་བ། འོ་འདི་རེད། ད་འདི་རེད། དེ་འདྲའི་རེད། ད་ཏག་ཏག་རེད་སོང་ང་། ད་ཀྱེ་ཁྱོད་སུ་ཡིན་ཅི་ལ་དགའ་ཟེར། ད་རྒྱལ་བ་རིན་པོ་ཆེ་འདི་ནས་མར་གསུང་བཤད་གནང་རྗེས་དཔེ་འགྲེལ་བཤད་ཞེ་པོ་སྐྱོན་གནང་གི་རེད། དེ་དུས་སྒང་ལ་སོ་སོ་རྒྱུད་ལ་བྱང་ཆུབ་སེམས་བཅོས་མ་དང་བཅོས་མ་ཚུན་ཆད་སྐྱེ་དགོས་པ། དེ་མ་སྐྱེས་ན་དེ་སྐྱག་རྫུན་བཤད་ཡག་གི་ཉེན་ཁ། སྐྱག་རྫུན་བཤད་པའི་ཉེས་པ་འགྲོ་ཡག་ཉེན་ཁ་ཡོད་རེད་གསུང་གི་རེད་དེ། འོ་དེ་ཡིན་ཙང་ད་མ་ད་བཅོས་མ་ཚུན་ཆད་ཀྱི་ད་ཡ་ཅིག་སྐྱེ་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་འོ་ད་མ་གཞི་ཡོང་རྒྱུད་ལ་ཡོང་གི་རེད་ད། འོ་ད་བཅོས་མ་ཚུན་ཆད་ཀྱི་སྐྱེ་དགོས་པ་རེད། དེ་མ་སྐྱེས་ན་སྐྱག་རྫུན་བཤད་འགྲོ་ཞིག་ཡོད་རེད་ད། སྐལ་བཟང་བདག་ཟེར་དུས་ང་དཔེ་བྱང་ཆུབ་སེམས་དཔའ་ཡིན་ཟེར་རོ། བྱང་ཆུབ་སེམས་དཔའི་རིགས་ཅན་ཡིན་ཟེར། ཨ་ནི་ང་བདེ་བ་ཆེན་པོ་ལ་མོས་ཀྱི་འདུག་ཟེར། མཚམས་མཚམས་སྐྱག་རྫུན་བཤད་འགྲོ་ཞིག་མེད་འགྲོ་དྲན་འདུག་ང་ཚོ་ལག་པ་ཐལ་མོ་སྦྱར་ནས་ལག་ཅིག་རེད། ཀྱེ་ཁྱོད་སུ་ཡིན་ཅི་ལ་དགའ་ཟེར་དུས་ཨ་ནི་ང་ཌོ་ལར་ལ་དགའ། སེམས་ནང་ཌོ་ལར་དེ་དྲན་བསྡད་ཡོད་རེད་བ། ཁ་ནས་བདེ་བ་ཆེན་པོ་ལའོ་ཟེར་དུས་ད་སྐྱག་རྫུན་མ་བཤད་བསམ་བློ་དྲན་འགྲོ་དྲན་འགྲོ་ཞིག་འདུག་ཡ། ཡ་ཡ། ད་དེ་འདྲ་བྱས་ནས་འོ་དེ་འདྲ་གསུང་གི་རེད། ད་ཏག་ཏག་རེད་སོང་བ། དང་པོ་དེ་ག་ས། གསོལ་བ་བཏབ་པ། གཉིས་པ། སྤྱན་དར། གསུམ་པ། ཆས་འཇུག་བཞི་པ། ལ། རིགས་དང་མོས་པ་དྲི་བ། འོ་རིགས་དང་མོས་པ་དྲི་བ་ཤེས་སོང་ང་། ཁྱེད་རང་རིགས་ག་རེ་ཡིན་པ། ཉན་ཐོས་ཀྱི་རིགས་ཡིན་དང་བྱང་ཆུབ་སེམས་དཔའི་རིགས་ཡིན། དེ་ང་བྱང་ཆུབ་སེམས་དཔའི་རིགས་ཡིན། སྐལ་བཟང་བདག་ཁྱེད་རང་འདུན་པ་ག་རེ་ཡིན་ཟེར་བ། ཁྱོད་རང་ལ་མོས་པ་ག་རེ་ཡོད་ཟེར་ན། ཨ་ནི་ང་བདེ་བ་ཆེན་པོ་ལ་མོས་པ་ཡོད། རེད་བ། འོ་དེ་རེད། ད་འདིའི་ཤུལ་ལ་ཨ་ནི་སྡོམ་པ་བཟུང་བ་དེ་རེད་ད། ད་བྱང་སྡོམ་བཟུང་བ་དེ་བྱང་ཆུབ་སེམས་དཔའི་སྡོམ་པ། མཁྱེན་སོང་ང་། བྱང་ཆུབ་སེམས་དཔའི། ཁ་སང་། ད་དེ་འདྲས་རེད་འདུག་བ། བླ་མ་རྣམ་པ་ཚོ་གི་ཕྱག་བཞེས་ལ། ཨ་ནི། ད་གསང་བ་འདུས་པ་དེ་རྒྱས་པོ་ཞེ་པོ་ཅིག་ཡིན་ཙང་། ཉི་མ་གསུམ་གནང་གི་འདུག་བ། ཨོ། སྟ་གོན་དེ་གཅིག་བྱས། ཨ་ནི། ག་རེ། ཨ་ནི་དཀྱིལ་འཁོར་ལ་མ་ཞུགས། ད་སྟ་གོན་དང་སྟ་གོན་དེ་གཅིག་བྱས། ཨ་ནི་དཀྱིལ་འཁོར་ལ་ཞུགས་པའི་གི་སྐོར་དེ་གཅིག་བྱས། ཨ་ནི་ཞུགས་ནས་དབང་བསྐུར་བའི་རིམ་པ་དེ་འདྲ་བྱས་རིམ་པ་གསུམ་བྱས་ནས་ཉི་མ་གསུམ་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཉི་མ་གསུམ་གནང་གི་རེད། མཁྱེན་སོང་བ། འོ་དེ་རེད། གནང་ཡ་དེ་ཡ་ཨ་ནི་དཀྱིལ་འཁོར་ལ་མང་པོ་ཡོད་པའི་ནང་ནས་ད་དུས་འཁོར་དབང་ཆེན་དེ་ཚོ་ཡིན་ན་རྡུལ་ཚོན་ལ་བརྟེན་ནས་གནང་གི་འདུག་བ། ད་གསང་བ་འདུས་པ་དེ་སྐབས་འགའ་ལ། སྐབས་འགའ་ལ་ཟེར་ན་ད་ཕལ་ཆེར་ངས་ཀྱི་ཤེས་ཚོད་བྱས་ན་རས་བྲིས་ལ་གནང་གི་འདུག་བ། རས་བྲིས་ཐང་ག་རས་སྒང་ལ་བྲིས་པའི་དཀྱིལ་འཁོར་ལ་གནང་གི་འདུག་བ། རས་བྲིས་ལ་གནང་གི་འདུག་བ། འོ་དེ་གནང་ཡ་དེ་ཉི་མ་གསུམ་གནང་གི་འདུག་བ། སྟ་གོན་སྐོར་གཅིག་བྱས། ཨ་ནི་དཀྱིལ་འཁོར་དུ་ཞུགས་པའི་སྐོར་དེ་གཅིག་བྱས། ཨ་ནི་ཞུགས་ནས་དབང་བསྐུར་བའི་རིམ་པ་གསུམ་གསུམ་དེ་ཉི་མ་གསུམ་ལ་བགོས་བརྒྱབ་གནང་གི་རེད། མཁྱེན་སོང་ཨ། འོ་དེ་བྱས། ད་དེ་བྱེད་དུས་སྒང་ལ་ད་ཁ་སང་སྟ་གོན་གྱི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་ཕྱིན་སོང་ཨ། བྱང་སྡོམ་བཟུང་བ་ཕྱིན་རེད། ད་དེ་རིང་དེ་ད་དཀྱིལ་འཁོར་དུ་ཞུགས་པའི་སྐབས་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་ཡོང་གི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་ག་རེ་རེད་ཟེར་ན། ཚིག་དེ་ག་རེ་རེད་ཟེར་ན། འོ་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཨ་ནི་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བོས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་དེ་རེད། མཁྱེན་སོང་ང་། འདི་བྱང་སྡོམ་རེད། བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། མཁྱེན་སོང་ང་། འོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་འདྲ་ཐེངས་གསུམ་གསུངས་གནང་གི་འདུག་བ། རྗེས་ཟློས་བྱེད་དགོས་འདུག་ང་ཚོ་ལ། རྗེས་ཟློས་བྱེད། ད་ཐེངས་གསུམ་པ་དེ་ཨ་ནི། ཐེངས་གསུམ་པའི་ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཨ་ནི་ད་ངའི་རྒྱུད་ལ་ཨ་ནི་དཔེ་ད་སྔར་ང་ཚོས་དབང་མང་པོ་ཞུས་ཡོད་རེད་བ། སྡོམ་པ་ཉམས་བསྡད་ཡོད་རེད་བ། སྡོམ་པ་ཐོབ་མ་མྱོང་མཁན་ཡིན་ན་ད་ངའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་སོང་བསམ་བསམ་གྱི་མོས་པ་གནང་དགོས་ཡ་དང་། ཨ་ནི་སྔར་ཐོབ་ནས་ཉམས་པ་ཡིན་ན་ད་ཉམས་པ་དེ་སོར་ཆུད་སོང་བསམ་བྱས། འོ་དེ་འདྲ་ཞིག་དགོངས་པ་བཞེས་གནང་དགོས་འདུག་བ། འོ་གསུམ་པ་དེ་གལ་ཆེན་པོ་རེད་ད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཨ་ནི་ད་ངས་སེམས་ཅན། འོ་ད་འདིར་ད་གང་བྱེད། འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨ་ནི་སླར་ཡང་ཨ་ནི་བསྐྱར་གསོ་ཨ་ནི་བྱུང་སོང་བསམ་བསམ་གྱི་འོ་ད་དེ་མོས་པ་གནང་དགོས་རེད། མཁྱེན་སོང་ཨ། དེ་མ་གནང་ན་ཨ་ནི་ཁག་པོ་བྱེད་ཀྱི་རེད་ད། སྡོམ་པ་གཞུག་མ་དེ་དཀྱིལ་འཁོར་དབང་རག་ཡ་ཁག་པོ་བྱེད་ཀྱི་རེད་ད། སྡོམ་པ་མེད་ན་དབང་ཐོབ་ཀྱི་མ་རེད་བ། འོ་དེ་བྱས། ད་དེ་བྱས། ད་འདི་ལ་ལས་དོགས་གཅོད་འདི་འདྲ་འདུག་དོ་མི་གོ་བ་བྱས། ད་ཡིན་ནའི་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོ་དང་ཨ་ནི་དབང་དོན་དེ་ཉིད་རབ་གསལ་ནང་ལ་རྐང་པ་བཞི་མ་གཏོགས་མི་འདུག་བ། རྐང་པ་དང་པོ་བཞི་དེ་མ་གཏོགས་མི་འདུག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཟེར་ཚིག་འདི་བཞི་མ་གཏོགས་ཡོད་མ་རེད། མི་འདུག་བ། འོ་འདི་བྱས། ད་འདི་ག་སྣོན་པའི་དེ་སྐྱོན་གནང་གི་འདུག་བ། ད་ཁྱད་པར་མི་འདུག་ཁོ་གཅིག་པ་རེད། དོན་དག་གཅིག་པ་རེད། ད་འདི་བྱས། ད་དེ་མང་པོ་བྲིས་དུས་དེ་མི་གོ་བ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་རེད་སོང་ཨ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་ཡིན་རེད། ད་འདི་ཤུལ་ལ་སྔགས་སྡོམ་བཟུང་བ་དེ་རེད། ད་སྔགས་ཀྱི་སྡོམ་པ་བཟུང་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཡག་པོ་འདི་འདི་ལ་དཔེ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གནང་གི་རེད་ད། འོ་དེ་དུས་སོ་སོ་ཡང་གཟབ་གཟབ་གནང་དགོས་རེད། རེད་བ། འོ་ད་དོན་དག་འདི་ཤེས་མཁྱེན་པ་གནང་དགོས་རེད། མཁྱེན་སོང་ཨ། འོ་འདི་བྱས། དེ་བྱས་ནས་སེམས་མ་གཡེང་བ་གནང་དགོས། ད་དེ་དུས་སོ་སོ་ཡིད་གང་བྱུང་མང་བྱུང་གཡེང་བསྡད་ན་ཨ་ནི་དེ་དུས་སྡོམ་པ་གནང་ཚར་དུས་ཨ་ནི་དཔེ་རྗེས་ལུས་ཐེབས་ཚར་རེད། རེད་བ། ད་སྡོམ་པ་གནང་དུས་གཟབ་གཟབ་གནང་བྱས། ད་འོ་རེད། ད་དེ་ཤུལ་ལ་སྔགས་སྡོམ་ལེན་ཡོང་། བྱང་ཆུབ་སེམས་དཔའི་སྡོམ་པ་དེ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་བ། རྒྱལ་བ་སྲས་དང་བཅས་པའི་དྲུང་ནས་རེད་བ། དེ་མ་གཞི་དེ་གཅིག་ཞུས་ན་འགྲིག་འདུག་ཁ་སང་ང་ཚོ་འདི་འདྲའི་མཚམས་མཚམས་འདི་འདྲ་གསུང་གི་འདུག་འགའ་ཤས་ཀྱིས། ཨོ་ད་ང་ཁས་ལེན་འདི་ག་འདྲ་ཡིན་ན། ག་སོ་ཁས་ལེན་འདི་རེད་བ། ད་དབང་ཞུ་དུས་ཁས་ལེན་བྱེད་དགོས་རེད་བ། ད་ད་ལྟ་འདི་དབང་འདི་ལ་ཁས་ལེན་ག་འདྲ་ཡིན་ན། ཕལ་ཆེར་རྒྱ་ཆེན་པོ་ཡོད་ཀྱི་མ་རེད། དམིགས་བརྩེ་མ་ཕྲེང་སྐོར་ཅིག་བགྲང་ཡ་དང་། ཨ་ནི་ཅིག་ཐུན་དྲུག་འདོན་ཡ་ཙམ་མ་གཏོགས་ཞེ་དྲག་རྒྱ་ཆེན་པོ་ཨ་ཡོད། འདི་འདྲའི་བདག་འཇུག་ག་ཚོད་བདག་འཇུག་ཟེར་བདག་བསྐྱེད་ཆ་ཚང་འདོན་ཐུབ་ཀྱི་མ་རེད་བ། ཆུ་ཚོད་2་འགོར་གྱི་རེད་བ། དེ་ཡིན་དུས་དེ་འདྲ་རེད་ཡིན་གྱི་རེད། ད་དེ་ད་གལ་ཏེ་ག་ཚོད་ད་བྱེད་མ་ཐུབ་ནས་གལ་ཏེ་འདི་བྱས་པ་ཡིན་ན་ཡང་ད་ག་ཚོད་ཏོག་ཙམ་དྲག་གི་མེད་འགྲོ་རེད་བ། གུང་ཐང་འཇམ་དཔལ་དབྱངས་ཀྱིས་གསུངས་འདུག་བ། འོ་ད་དབང་ཞུས་ནས་ཨ་ནི་དམྱལ་བ་ལ་སྐྱེས་ན་སྐྱེ་གོ་ཆོད་པ་ཡིན། འོ་ད་དེ་རེད། བག་ཆགས་ཞེ་པོ་བཞག་གི་ཡོད་རེད་བ། དེ་རེད། ཨ་ནི་ད་ང་ཚོས་འདི་ཡག་པོ་ཞེ་པོ་ཅིག་རེད། ད་སྤྱིར་བཏང་འདི་འདྲའི་ཐུགས་བསམ་བཞེས་ཡ་དེ་ཡག་པོ་རེད། ཨོ་ཁས་ལེན་བྱས་ན་གང་འདྲ། ཁས་ལེན་འདི་འདྲ་འགལ་སོང་ན་ནི་ཉེས་པ་ཞེ་པོ་ཅིག་ཡོད་རེད་བ། ད་རེད་བ། ཉེས་པ་ཞེ་པོ་ཅིག་མེད་འགྲོ། དེ་ལས་ལྷག་ཙམ་ང་ཚོ་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་ཚར་རེད། འདི་སྔོན་ལ་དབང་ཞུས་ཚར་རེད་བ། དབང་ཞུ་དུས་ག་རེ་བྱས་རེད། ང་ཚོ་རྒྱལ་བ་སྲས་དང་བཅས་པའི་ཕྱོགས་བཅུ་གི་རྒྱལ་བ་སྲས་དང་བཅས་པའི་དྲུང་དུ་ང་ཚོ་མནའ་སྐྱེལ་རེད་བ། མནའ་སྐྱེལ་སོགས་ལ་དམ་བཅའ་བཞག་རེད་བ། འདི་ལས་ཞེད་སྣང་ཚ་མི་འདུག་ཨ་ནི་ང་ཚོ་འདི་དང་འགལ་དུས་ང་ཚོ་སེམས་ནང་ལ་གལ་མི་འདུག་བ། ང་དཔེ་ཨོ་ད་ངས་དཔེ་བསགས་སོང་ཟེར། ང་ཉི་མ་གཅིག་དེ་ག་ཚོད་འདི་འདྲའི་དམ་བཅའ་བཞག་ནས་ང་རང་ད་ཉི་མ་དེ་རིང་ནས་བྱས་ནས་ངས་མ་ཤི་བར་དུ་ཨོ་དཔེ་ད་ན་ཚ་ཞེ་པོ་བྱུང་ན་ནི་ད་ག་རེད་མ་གཏོགས། ཨ་ནི་ངས་དཔེ་སྒོམ་མ་རྒྱག་ཉི་མ་གཅིག་བསྡད་ཀྱི་མེད་ཟེར་ངས་དམ་བཅའ་བཞག་ཡིན། དེ་དུས་འདི་ཙེ་སྐྲ་འདི་ཚོ་ཡར་ལངས་ངེས་རེད་བྱས་སོང་ད། དངོས་གནས་བྱས་ཞེད་སྣང་དེ་འདུག་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གང་ག་བསླུས་པ་རེད་བ། ང་ཚོས། རེད་ད། དེ་རེད་ད། བྱས་ཙང་ད་དབང་ཞུ་དུས་ག་ལ་ང་ཚོ་འདི་ཚོ་བླུགས་ད་སྡིག་པ་ཞེ་པོ་བསགས་ཚར་བ། ཨ་ནི་འདི་ལ་ང་ཚོ་ཞེ་དྲག་ཧ་གོ་གི་ཡོད་མ་རེད་བ། ད་ཁས་ལེན་དེ་བླམ་དེ་རྒྱལ་བ་རིན་པོ་ཆེ་ཐུག་ནས་ད་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་འདི་བྱེད་ཤོག་ཟེར་ང་ཚོ་ཁས་ལེན་ག་ཚོད་ག་ཚོད་ཡ་ཁས་ལེན་ག་ཚོད་ག་ཚོད་ག་ཚོད་མེད་པ་ཟེར་ད་ང་ཚོ་རེད་བ་ཁས་ལེན་རེད་བ་ད་ཁས་ལེན་བྱས་པ་དེ་དང་དམ་བཅའ་དང་འགལ་བ་ག་ཚོད་ཡོང་གི་རེད། དེ་དེ་ཆུང་ཆུང་རེད་དྲན་འདུག་ངས། ཅི་ལྟར་བླ་མ་དབུ་སྐོར་ཞུས་པ་སོགས་ཅིག་རེད་རེད། ཡིན་ན་ཡང་དཔེ་རྒྱལ་བ་སྲས་བཅས་ཀྱི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་རེད། རྒྱལ་བ་སྲས་བཅས་ཀྱི་དྲུང་ནས་སྔགས་ཀྱི་སྡོམ་པ་ཞུས་འདི་ཚོ་ག་ཚོད་ཁ་རེ་སྣ་རེ་བཏང་རེད་བ་ང་ཚོས། དེ་ཡིན་དུས་འོ་དེ་ལས་བསམ་བཏང་ན་ཆུང་ཆུང་རེད་ད། འོ་དེ་རེད། འོ་དེ་ངས་ཡང་གནད་འགག་ཞིག་མཐོང་སོང་། ཡང་འགའ་ཤས་སྙིང་རྗེ་ཁག་མི་འདུག་བ་ཁོ་ཤེས་ཀྱི་རེད་བ། ད་དེ་ཅིག་ཅིག་ག་འདྲ་ཡིན་ན་དེ་ལས་ལྷག་ཙམ་ང་ཚོ་དབང་ཞུ་ཞུ་ས་རེད་དཔེ་བསགས་ཀྱི་རེད་ད། རྒྱལ་བ་སྲས་དང་བཅས་པ་བསླུས་པ་ཡིན་ཟེར་གྱི་འདུག་བ། བྱས་ཙང་། ཅི་སྟེ་ཤི་ན་དམྱལ་བ་ལ་མ་གཏོགས་སྐྱེ་ཡ་ཡོད་མ་རེད། སྔགས་ཞུས་ནས་རེད་བ་དམ་ཚིག་ཉམས་ན། དཔེ་བསགས་རེད་བ། འདིའི་ཚུར་ལོངས་ཀྱི་སྡོམ་པ་འདི་ཚོ་སྒྲུབ་པ་ཡིན་ན་རེད་བ། ད། མཁན་སློབ་དགེ་འདུན་དང་བཅས་པ་ད་གྲངས་ཉུང་ཤས་ཅིག་གི་མདུན་ནས་བླང་གི་ཡོད་རེད་མ། ཕྱོགས་བཅུའི་དགེ་འདུན་རྩ་ནས་བླང་གི་ཡོད་མ་རེད། སྡོམ་པ་ལེན་དུས། ཉེས་པ་ཆེན་པོ་ཨའུ་ཟེར་རེད་དེ། དགའ་རོགས་རེད་དེ་ཡིན་ན་དེ་ན་དེ་ཙང་། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ལ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དྲུང་ནས་ལེན་གྱི་ཡོད་རེད་ད། ཨ་ནི་ད་ཁས་ལེན་འགལ་བ་ཡིན་ན། ད་ཆ་ཚང་བསླུས་ད་དམྱལ་བ་ལ་མ་གཏོགས་འགྲོ་ཡ་ཁྱོན་ནས་ཡོད་མ་རེད། ཞེད་སྣང་ཚ་པོ་འདི་ཞེད་སྣང་ཚ་ཤོས་རེད་ད། འོ། འོ་འདི་ཡང་མཁྱེན་དགོས་རེད་མ་གཏོགས་ཡང་འགའ་ཤས་སྙིང་རྗེ་མཁྱེན་མ་རེད་བ། འོ་འདི་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་རེད་སོང་ང་། བྱང་ཆུབ་སེམས་དཔའི་སྡོམ་པ་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པའི་གཞུག་ལ་ད་སྔགས་ཀྱི་སྡོམ་པ་དེ་ལེན་དགོས་རེད་སོང་ང་། ད་སྔགས་ཀྱི་སྡོམ་པ་དེ་ག་རེ་རེད་ཟེར་ན། ད་འདི་རེད། སྔགས་ཀྱི་སྡོམ་པ་དེ་འདི་རེད། སྔགས་སྡོམ་བཟུང་བ་དེ་ཚིག་འདི་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་བགྱི་བར། ཇི་ལྟར་དུས་གསུམ་བསྒོམས་པ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཨེ་ནི་ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་སྤྱོད་ཚུལ་ཁྲིམས་སོ། སོ་སོར་བརྟན་པོ་བདག་གིས་བསྲུང་། ད་དེ་འགྲེལ་བཤད་འདི་ཚོ་གཞུག་མ་རྒྱག་ཡ་བྱེད། ངས་རྒྱ་གར་ནས་ཚུར་སླེབས་པ་ཡིན་ན་རེད་བ། ཨེ་ནི་སྤ་རོ་ཅིག་ལ་ཨེ་ནི་ངས་ཐུན་དྲུག་དེ་ཁྲིད་འོ་དྲན། ཐུན་དྲུག་དེ། ཐུན་དྲུག་ཁྲིད་དུས་ཨེ་ནི་འགྲེལ་བཤད་ཆ་ཚང་གནང་གི་རེད། ད་ད་རེས་ཡོང་གི་མ་རེད། བྱས་ཙང་ད་ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་སྤྱོད་ཚུལ་ཁྲིམས་སོ། སོ་སོར་བརྟན་པོ་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། ཨེ་ནི་བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་སྡོམ་པ་དེང་ནས་བདག་གིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་གྲུབ་པའི་ཕྱག་རྒྱ། ཡང་དག་ཉིད་དུ་བཟུང་། ཡང་དག་ཉིད་དུ་བཟུང་བར་བགྱི། སློབ་དཔོན་དག་ཀྱང་བཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། ཨེ་ནི་བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཅན་དག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བཟུང་བར་བགྱི། ཨེ་ནི་ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་གི་སྡོམ་པ་མ་ལུས་སྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུ་མ་ཆེན་པོ་དབུ་བརྙེས། སེམས་ཅན་མྱ་ངན་འདས་ལ་འགོད། གསུངས་འདུག་བ། འོ་འདི་གསུངས་དུས་ད་སེམས་ཅན་མྱ་ངན་འདས་ལ་འགོད་ཟེར་ཡ་གི་ཚིག་ད་ལན་གསུམ་གསུང་གི་རེད་བ། ལན་གསུམ་པའི་གི་ཨེ་ནི་སེམས་ཅན་མྱ་ངན་འདས་ལ་འགོད་གསུངས་ཡོང་དུས་གང་ལ། ཨེ་ནི་སོ་སོའི་རྒྱུད་ལ་ཨེ་ནི་སྔར་སྡོམ་པ་ཐོབ་མ་མྱོང་ན་ཨེ་ནི་གསར་དུ་ག་ཚོད་ད་སྡོམ་པ་གསར་དུ་སྔགས་ཀྱི་སྡོམ་པ་གསར་དུ་ཐོབ་བྱུང་སྙམ་པའི་མོས་པ་དང་། ཨེ་ནི་སྡོམ་པ་ཐོབ་ནས་ཉམས་ཡོད་ན་ཨེ་ནི་ཉམས་པ་སོར་ཆུད་སོང་སྙམ་པའི་ཨེ་ནི་མོས་པ་མཛད་དགོས་པ་རེད། ཤེས་སོང་ཨ། འོ་དེ་དུས་དཔེ་ཉམས་པ་སོར་ཆུད་ཀྱི་ཡོད་རེད་ད། འོ་དེ་རེད། བྱས་ཙང་ད་རྩ་ལྟུང་གང་ག་དག་འགྲོ་གི་རེད། འོ་དེ་རེད། ཤེས་སོང་ཨ། འོ་དེ་རེད། བྱང་ཆུབ་སེམས་དཔའི་གི་རྩ་ལྟུང་དང་ད་སྔགས་ཀྱི་རྩ་ལྟུང་དེ་ཚོ་དག་འགྲོ་གི་རེད། ད་དེ་རེད་སོང་ཨ། འོ་ད་དེ་ནི་ཨ་ལས་ཅིག་རོབ་ཞུས་ན་དེ་འགྲིག་འདུག་སྟེ། ད་ཚུལ་ཁྲིམས་ཀྱི་ནི་བསླབ་པ་དང་ཟེར་ཡ་དེ་དེ་རེད། རྣམ་སྣང་གི་དམ་ཚིག་རེད། དམ་ཚིག་ཟེར་གྱི་འདུག་དམ་ཚིག་དང་སྡོམ་པ་ཟེར་གྱི་འདུག་དམ་ཚིག་དང་སྡོམ་པ་གཉིས་དོན་དག་གཅིག་པ་རེད། ཚིག་ཁོ་ལ་དམ་ཚིག་ཟེར་ན་ས་མ་ཡ་རེད་བ། ས་མ་ཡ་ཟེར་ན་འདའ་རུ་མི་རུང་བ་ཟེར། དེ་ལས་འདས་ན་འགྲིག་མ་རེད་ཟེར་དེ་རེད། རེད་བ། དེ་ལས་བརྒལ་སོང་ན་འགྲིག་མ་རེད་ད་ཟེར། ས་མཚམས་དེ་ལས་འདའ་མི་རུང་བ་ཟེར་གྱི་འདུག་བ། འོ་དེ་བརྒལ་ན་འགྲིག་མ། འདའ་བ་ཟེར་ན་བརྒལ་བའི་སྐད་ཆ་རེད་བ། འོ་དེ་ལ་ཨ་ནི་ག་རེ། འདའ་མི་རུང་བའི་ཆ་ནས་དམ་ཚིག་ཟེར་མིང་། རེད་བ། ཨ་ནི་སྒྲུབ་དགོས་པའི་ཆ་ནས་སྤོང་བ་དང་དེ་འདྲས་ཀྱི་ཆ་ནས་སྡོམ་པ་ཟེར་རེད་ད། རེད་བ། འོ་ད་གང་ཅི་དོན་དག་གཅིག་པ་རེད། ཁོ་གཉིས་དམ་ཚིག་དང་སྡོམ་པ་ཟེར་དེ་དོན་དག་གཅིག་པ་རེད། སྡོམ་པ་རང་རེད། འོ་ད་དེ་དེ་ཨ། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་སྤྱོད་ཚུལ་ཁྲིམས་སོ། སོ་སོར་བརྟན་པོ་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར་དེ་རྣམ་སྣང་གི་དམ་ཚིག་རེད། སྡོམ་པ་རེད། རྣམ་སྣང་གི་སྡོམ་པ། རེད་བ། འོ་ཚུལ་ཁྲིམས་ཀྱི་བསླབ་པ་དང་དགེ་བ་ཆོས་སྡུད་ཀྱི་ཨ་ནི་དགེ་བ་ཆོས་སྡུད་ཀྱི་ཨ་ནི་ག་ས། ད་ག་རྗེས་ཡ་ཚུལ་ཁྲིམས་གསུམ་ཡོད་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ག་རེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི། གཅིག་དེ་དྲན་པ་སོ་ད། ཉེས་སྤྱོད་སྡོམ་པའི། འོ་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། འོ་འདི་གསུམ་གསུངས་པ་རེད། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་སྤྱོད་ཚུལ་ཁྲིམས་གསུམ་ཟེར་གྱི་འདུག་བ། འོ་དེ་རེད། ཨ་ནི་སོ་སོར་བརྟན་པོ་བདག་གིས་བསྲུང་ཟེར། ངས་འདི་སྲུང་གི་ཡིན། འདི་ཁས་ལེན་བྱེད་ཀྱི་འདུག་བ། འདི་ རྣམ་སྣང་གི་དམ་ཚིག་རེད། མཁྱེན་སོང་ང་། བྱས་ཙང་དེ་དུས་ང་ཚོ་ཁས་ལེན་བྱེད་དགོས། ང་ཚོ་ཚིག་དེ་སྐྱོར་ནས་ཧ་གོ་གི་ཡོད་མ་རེད་མ་གཏོགས། ངས་ཚུལ་ཁྲིམས་སྲུང་དེ་ཡག་པོ་སྲུང་གི་ཡིན་གསུང་གི་ཡོད་རེད། སྲུང་བྱས་ན་ད་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་དོན་དུ་ང་ཚོ་མནའ་སྐྱེལ་ག་སོ་མནའ་ཟེར་ན་མ་འགྲིག་ད་དམ་བཅའ་བཞག་གི་ཡོད་རེད། རེད་བ། དམ་བཅའ་བཞག་ཡིན་ད་དེ་ཚུལ་ཁྲིམས་སྲུང་པ་དང་འགལ་སོང་ན་རྩ་ལྟུང་རེ་རེ་ཡོང་གི་ཡོད་རེད་ད། རེད་བ། སྡོམ་པ་དང་འགལ་བའི་ཉེས་པ་ཡོང་གི་ཡོད་རེད། རྩ་ལྟུང་སོགས་རེད་ད། རེད། ཕལ་ཆེར་ཡིན་གྱི་རེད། རྩ་ལྟུང་མ་རེད་ད། སྡོམ་པ་དང་འགལ་བའི་ཉེས་པ་རེ་རེ་སྐྱེ་གི་ཡོད་རེད་བ། དམ་ཚིག་དང་འགལ་འགྲོ་བ། བྱས་ཙང་དམ་ཚིག་ཉམས་ཟེར་དུས་དམ་ཚིག་ཉམས། དམ་ཚིག་དང་འགལ་དེ་རེད། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར་དེ་ད་སྐྱབས་འགྲོ་དེ་རེད། བྱས་ཙང་ནམ་རྒྱུན་སྐྱབས་འགྲོ་མ་བྱས་ན། ཉི་མ་རེ་རེ་སྐྱབས་འགྲོ་རེ་རེ་མ་བྱས་ན། ཨ་ནི་དེ་སྔགས་ཀྱི་དམ་ཚིག་དང་འགལ་འགྲོ་གི་འདུག་བ། དེ་རྣམ་སྣང་གི་དམ་ཚིག་དང་འགལ་འགྲོ་གི་འདུག་བ། ཨོ་དེ་རེད། ད་དེ་ནས་ཨ་ནི་ག་རེ། མི་བསྐྱོད་པའི་དམ་ཚིག་དེ་ལ་འདི་རེད། སངས་རྒྱས་རྣལ་འབྱོར་ལས་བྱུང་བའི། སྡོམ་པ་དེང་ནས་བདག་གིས་བསྲུང་། དེ་འདི་རེད། ག་ས་མི་བསྐྱོད་པའི་དམ་ཚིག་དེ་རེད། ཨ་ནི་དེ་ནས་རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་དག་ཉིད་དུ་བསྲུང་བར་བགྱི། སློབ་དཔོན་དག་ཀྱང་བསྲུང་བར་བགྱི། དེ་བཞི། འོ་འདི་རེད་ཤག་དེ་མི་བསྐྱོད་པའི་དམ་ཚིག་བྱས། ད་རིན་འབྱུང་གི་དམ་ཚིག་དེ་ལ། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། ཟེར། སྦྱིན་པ་བཞི་པོ་དེ་རྟག་ཏུ་སྦྱིན་དགོས་ཀྱི་འདུག་བ། རྡོ་རྗེ་དང་དྲིལ་བུའི་ཕྱག་རྒྱ། ད་དེ་ཚོ་ད་དེ་འགྲེལ་བཤད་མི་དགོས་པ་བྱས། ད་དུ་མ་ཞུ་བ་ཡིན། ད་དེ་ནི་འོད་དཔག་མེད། འོད་དཔག་མེད་ཀྱི་ནི་དམ་ཚིག་དེ་འདི་རེད་དོ། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཅན་ཐག་པ་ལ། པདྨ་ཟེར་དེ་འོད་དཔག་མེད་རེད་བ། པདྨའི་རིགས་ཅན་ཐག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བཟུང་བར་བགྱི། ད་ཨོ་ད་ག་ཚོད་ད་རྒྱུད་སྡེ་བཞི་དེ་རེད་བ། ཕྱི་དང་གསང་བ་ཐེག་པ་གསུམ་ཟེར་དེ། ཨ་ནི་རྒྱུད་སྡེ་བཞི་བྱས། འདི་སྒང་ལ་ཐེག་པ་གསུམ། ཉན་ཐོས་རང་རྒྱལ་བྱང་སེམས་ཀྱི་ཐེག་པ། ཐེག་པ་གསུམ། ཨོ་འདི་ཚོ་གི་དམ་ཆོས་མ་ལུས་པ་ངས་བསྲུང་གི་ཡིན། འདི་དམ་བཅའ་གི་འདུག་བ། དེ་ནི་དོན་གྲུབ་ཀྱི་དམ་ཆོས་འདི་ལ། དམ་ཚིག་འདི་ལ། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བསྲུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བགྱི། བདག་གི་སྡོམ་པ་མ་ལུས་སྲུང་། མ་འབྲལ་བ་ན་བདག་གིས་བསྒྲལ། མ་གྲོལ་བ་ན་བདག་གིས་དགྲོལ། དབུ་མ་ཆེན་པོ་དབུ་བརྙེས། སེམས་ཅན་མྱ་ངན་འདས་ལ་འགོད། ད་འདི་དུས་སྒང་ལ་ཁས་ལེན་བྱེད་དགོས་རེད། ང་ཚོ་ཧ་མ་གོ་ན་རེད་བ། སྔགས་ཀྱི་ཁས་ལེན། ཨོ། རྒྱལ་བ་རིགས་ལྔ་ལ་སོ་སོ་སོ་གི་དམ་ཚིག་སྡོམ་པ་རེ་རེ་རེ་འདུག་བ། དང་ཁ་ཤས་ལ་གསུམ་བཞི་དེ་འདྲ་འདུག་བ། ཨོ་འདི་སྡོམ་པ་དེ་གང་ངས་སྲུང་གི་ཡིན། ཁས་ལེན། རྒྱལ་བ་སྲས་བཅས་ཀྱི་དྲུང་དུ་ཁས་ལེན་བྱེད་ཀྱི་ཡོད་རེད། ཁས་ལེན་བྱས་ནས་ད་ཁས་ལེན་ལན་གསུམ་པས་ཨ་ནི་སེམས་ཅན་མྱ་ངན་འདས་ལ་འགོད་ཟེར་ཡག་གི་ཚིག་དེ་སླེབས་ཡོང་དུས། ཨ་ནི་ང་ཚོའི་རྒྱུད་ལ་ད་ཨོ་ད་སྔགས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་བྱུང་བསམ་པའི་མོས་པ་དང་། ཨ་ནི་སྔར་ཐོབ་ཡོད་ན། ཐོབ་ནས་ཉམས་ཡོད་ན་ཉམས་པ་སོར་ཆུད་སོང་སྙམ་པའི་མོས་པ་བྱས་ན། ཨ་ནི་ཏག་ཏག་སོར་ཆུད་ཀྱི་ཡོད། མཁྱེན་སོང་ཨ། ཨོ་དེ་རེད། ད་ཡག་པོ་རེད་སོང་ཨ། དེ་གལ་ཆེན་པོ་རེད་འདུག་བ། དེའི་ཆེད། ད་དེའི་གཞུག་ལ་ཡ། ད་དེའི་གཞུག་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། ད་ཡག་རུ་མི་རྟག་པ་གསུང་རྣམ་ཞུ་གི་སེམས་ཡོད་རེད། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར་རེད་བ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར། དེ་ག་རེ་རེད་ཟེར་ན་ད་འདི་རེད། ཨོ། ད་བྱང་ཆུབ་ཀྱི་སེམས་སྒོམ་བཅུག་གི་རེད། ཨོ། རྒྱལ་བ་རིན་པོ་ཆེ་རྟག་པར་འདི་འདྲའི་སྒོམ་སྐར་མ་གཅིག་སྐྱོན་ཤོག་གསུང་གི་རེད། བྱང་ཆུབ་སེམས་ཡར་སྒོམ། བྱང་ཆུབ་སེམས་ཟེར་དེ་ད་ངས་སྔོན་མ་མང་པོ་ཞུས་ཚར་བ། ད་མང་ཆེ་མཁྱེན་གྱི་རེད། ད་ལམ་རིམ་ལོ་ལྔ་ཁྲིད་རེད་བ། ཨོ་ཁྲིད་ནས་ད་དེ་མཁྱེན་གྱི་རེད། ད་ད་དུང་མ་འོངས་པ་ལ་སྒོམ་རྒྱག་ཡ་དེ་ཚོ་ད་དུང་ང་ཚོ་ཁྲིད་ཡ་ཡོད་བ། ཨོ། ད་གང་ཅི་བྱང་ཆུབ་སེམས་དེ་མཁྱེན་གྱི་མི་འདུག་ན། ཨོ་ད། སེམས་ཅན་ཐམས་ཅད་ཟེར་མཁྱེན་གྱི་མི་འདུག་ན། ཨ་ལས་སོ་སོ་ཨ་མ་ནས་ང་འདྲ་བ་ཅན་སོ་སོ་ཚེ་འདི་གི་ཕ་མ་ནས་འགོ་བཙུགས་ན་ཨ་ནི་མཁྱེན་གྱི་རེད། དེ་བློ་ནང་ལ་ཞེ་པོ་ཅིག་སླེབས་ཀྱི་རེད། ཚོར་བ་སླེབས་ཀྱི་རེད། ཨོ་ཚེ་འདི་གི་ཕ་མ་ནས་བྱས་པ་རེད་བ། ཨོ་ད་ཚེ་འདིའི་ཕ་མ་སྙིང་རྗེ། ད་བླང་དོར་གྱི་གནས་མི་ཤེས་པ། ཨོ་དེ་འདྲའི་གི་དཔེ་ད་སྙིང་རྗེ། ང་ལ་བཀའ་དྲིན་ཆེན་པོ་ཆེ་བའི་ད་ཕ་མ་གཉིས་ཀྱིས་མཚོན་པའི་ད་ཚེ་འདི་གི་ཕ་མ། སྐྱེ་བ་སྔ་མའི་ཕ་མ། ད་སྐྱེ་བ་སྔ་མའི་ཕ་མ་དང་ཚེ་འདིའི་ཕ་མ་ལ་ཁྱད་པར་ག་རེ་ཡོད་རེད་ཡ། ང་རང་ཚོ་འདི་ཕ་མ་འདི་དང་ཚེ་འདིའི་ཕ་མ་དང་སྐྱེ་བ་རྗེས་མའི་ཕ་མ་གཉིས་ལ་ཁྱད་པར་ག་རེ་ཡོད་རེད། སྐྱེ་བ་རྗེས་མ་ང་ཚོ་ཕ་མ་གསར་པ་ཅིག་སླེབས་ཡོང་གི་རེད་བ། ཨེ་ནི་སྐྱེ་བ་འདི་གི་ཕ་མ་དེ་བརྗེད་ཚར་རེད་ད། དྲིན་འདི་དྲིན་ཆུང་འགྲོ་གི་མ་རེད་བ། ག་དུས་ཡོད་ན་ཡོད་པ་རེད་བ། དེ་ནང་བཞིན་འདི་འདྲའི་བསམ་བཏང་ཡོང་དུས་ཚེ་འདིའི་ཕ་མ་དང་སྐྱེ་བ་སྔ་མའི་ཕ་མ་གཉིས་ལ་ཁྱད་པར་ཅི་ཡང་མི་འདུག་ད་འདི་ཡི་སྔ་མ། འདི་ཡི་སྔ་མ། འདི་ཡི་སྔ་མ། འདི་ཡང་སྔ་མ། འདི་ཡང་སྔ་མ། འདི་འདྲའི་བསམ་བཏང་ཡོང་དུས་སེམས་ཅན་ཐམས་ཅད་རང་གི་དངོས་གནས་གཉེན་གྱི་མཐར་ཐུག་རེད་ཤག་ད་ངས་ཁོ་ཚོའི་དོན་དག་ལ་ངས་ནི་དཔེ། ཨོ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ནི་སངས་རྒྱས་ཀྱི་གོ་འཕང་དེ་ངས་ཐོབ་ན་ཅི་མ་རུང་གང་དྲག་ཟེར་གྱི་རེད་བ། ཐོབ་ན་ཅི་མ་རུང་། ཐོབ་པར་གྱུར་ཅིག་ཐོབ་པར་ཤོག་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་ཞིག་འདུག་བ། ཨོ་ད་དེ་ལ་བྱང་ཆུབ་སེམས་དེ་རེད་བ། ཨོ་ད་དེ་འདྲའི་བྱང་ཆུབ་སེམས་སྐྱེས་ཤོག་ཟེར་དུས་དེ་འདྲའི་ཐུགས་བསམ་བཞེས་པ་རེད། ཤེས་སོང་ང་། ཚེ་འདི་ཕ་མ་ནས་བརྩིས་ནས་དེ་ང་རང་ཚོ་དབང་པོ་རྟུལ་པོ་ཡིན་ཙང་། ད་དཔེ་བླ་མ་སྐྱེས་བུ་དམ་པ་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ང་ཚོ་དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཐུབ་ཀྱི་མ་རེད། སུ་ཕ་མ་ནས་བསམ་བཏང་ན་ང་ཚོ་ལ་དབང་པོ་རྟུལ་པོ་ཡིན་ཙང་ལས་སླ་ཡོད་རེད། ཕ་མ་ནས་བསམ་ཨ་ནི་ཚེ་འདིའི་ཕ་མ། དེའི་སྔོན་མ། ཚེ་སྔོན་མའི་ཕ་མ། དེའི་སྔོན་མ། དེའི་སྔོན་ཨོ་འདུག་བསམ་བཏང་བྱས། ཨ་ནི་ངས་དེ་དག་སྙིང་རྗེ། ཁོ་ཚོ་གལ་ཤེས་ཀྱི་མ་རེད་ད། རེད་བ། ད་ལྟ་དཔེ་ངན་སོང་དཔེ་ཁ་སོ་དང་ངན་འགྲོའི་གནས་ལ་དཔེ་སྡུག་བསྔལ་ཞེ་པོ་མྱངས་བསྡད་ཡོད་རྒྱུ་རེད། སྙིང་རྗེ། དཔེ་ས་ད་ང་ཏོག་ཙམ་ཁ་སྟབས་དྲག་ག་འདུག་ ངའི་དགེ་བའི་གི་ཅིག་ཏོག་ཙམ་ཤེས་ཀྱི་ཡོད་རེད། ད་ག་རེ་ཡིན་ནའི་བླང་དོར་རབ་ཏོག་ཙམ་ཤེས་ཀྱི་ཡོད་རེད། ད་ངས་ཁོ་ཚོའི་དོན་དག་ལ་ངས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་ཤོག་ཅིག་ངས་ཐོབ་པ་བྱེད་ཀྱི་བསམ་པའི་བློ་ཞིག་འདུག་ད་བཅོས་མ་ཚུན་ཆད་སྐྱེས་དེ་རེད་ད། འོ་དེ་འདྲ་བྱས་ན་ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི། ཐོབ་པ་ཤོག་ཐོབ་པ་བྱེད་ཀྱི་བསམ་པའི་བློ་ཞིག་འདུག་བ། དེ་ལ་བྱང་ཆུབ་ཀྱི་སེམས་རེད། འོ་དེ་འདྲའི་བྱང་ཆུབ་སེམས་དེ་ཡར་སྐྱེ་གི་རེད། སྐྱེས་ནས་ཨ་ནི་དེ་འདྲའི་བྱང་ཆུབ་སེམས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐབས་འགའ་ལ་འོད་དཀར་པོ་ཅིག་ལ་གྱུར་སོང་བསམ་པའི་མོས་པ་བྱེད་གསུང་གི་འདུག་བ། ད་འོད་དཀར་པོ་དེ་གང་འཚམ་བྱས་ནས་ཟླ་བ་ཆགས་འགྲོ་རེད། མཁྱེན་སོང་ང་། ཟླ་བ་ད་ཟླ་བ་ཉ་གང་བ་ཅིག་ཆགས་འགྲོ་རེད། རེད་བ། ཟླ་བ་ཉ་གང་བ་ཅིག་ད་ད་ཅི་བྱང་ཆུབ་སེམས་ཅིག་ཡོད་བ། བྱང་ཆུབ་སེམས་དེ་ཟླ་བ་ཅིག་ལ་གྱུར་འགྲོ། ཟླ་བ་ཅིག་ལ། ཟླ་བའི་གདན་ཅིག་ལ་གྱུར་འགྲོ། དེ་ནས་དེ་ནི་སྟོང་ཉིད་བསམ་བཏང་ད། སྟོང་ཉིད་བསམ་བཏང་། ད་སྟོང་ཉིད་བསམ་བཏང་ཡོང་དུས་གང་ལ་ད། ད་ཡང་བསམ་བློ་བཏང་ཤེས་ཀྱི་མི་འདུག་ན་རེད་བ། ངས་ད་ལྟ་འདི། ཤེས་རབ་སྙིང་པོའི་གི་ཐ་མ་དེ་ལྔ་པ་དེ་ལ་ཨང་ཀི་ལྔ་པ་དེ་ལ་སྟོང་ཉིད་སྒོམ་སྟངས་བཤད་འདུག་བ། བཤད་ཡོད་རེད། ངས་དེ་མ་བྱས་ན་ད་གང་བྱས་པས་སོ་སོའི་ང་ཟེར་དེ་བཙལ་ནས་རེད་བ། འདུག་བཙལ་དུས་ཨ་ནི་སོ་སོའི་ང་དེ་དང་ཨ་ནི་གདགས་གཞི་ཕུང་པོ་དེ་གཅིག་རེད་འདུག་བས་ཟེར་ན་གཅིག་རེད་མི་འདུག་རེད་བ། ཨ་ནི་དེ་དང་ཐ་དད་རེད་འདུག་བ། ཁ་ཁ་རྦད་དེ་ཁ་ཁ་རེད་འདུག་བས་ཟེར་ན་དེ་ཡང་རེད་མི་འདུག་ང་དེ་བཙལ་ག་འགྲོ་ན་ཁྱོན་ནས་རྙེད་ཡ་མི་འདུག་རེད་བ། ཕུང་པོ་དང་ཨ་ནི། ཕུང་པོ་ལྔ་པོ་གང་གི་ནང་ལ་ཡང་བཙལ་ན་བས་ང་ཟེར་དེ་ད་ལྟ་ལྷང་ལྷང་ཡོད་ཡ་དེ་བཙལ་ག་འགྲོ་ན་ཁྱོན་ནས་རྙེད་ཀྱི་མི་འདུག་གང་ཟག་ཅིག་སྟོང་འཁྱམ་དུ་འགྲོ་གི་རེད། འོ་དེ་འདྲ་བྱས་ནས་ནི་ད་གང་ཅི་ཨ་ལས་གནས་སྐབས་ཀྱི་རྒྱ་ཆེན་པོ་མ་བཤད་ན་ད་བཙལ་ནས་བཙལ་ནས་བཙལ་ནས་རྙེད་ཡ་མི་འདུག་བ། འོ་སྟོང་འཁྱམ་དུ་འགྲོ་བ། འོ་ད་ག་རང་ལ་ད་འདུག་སོ་སོ་བྱས་ནས་སྟོང་ཉིད་ཡིན་པའི་ཁུལ་བྱས་བྱས་རེད་བ། འོ་ད་དེ་དེ་ལ་བསམ་བཏང་བྱས་འདུག་སྟོང་པ་བསམ་བཏང་། ད་སྟོང་པ་དེ་བསམ་བཏང་། ཨེ་ནི་དེ་འདྲའི་སྟོང་པ་ཟེར་ན་སྟོང་ཉིད་རྟོགས་པའི་བློ་ཡིན་པའི་སྐད་ཆ་བྱས་ད། འོ་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་བློ་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་གྱུར་འགྲོ་ད། རེད་བ། ད་ད་གིན་འདི་བྱས་བ། ག་རེ་ཟ། ཟླ་བའི་དཀྱིལ་འཁོར་བྱས་བ། ཟླ་བའི་དཀྱིལ་འཁོར་སྒང་ལ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་འོད་འཕྲོ་དེ་ངེས་ཅིག་མཁྱེན་སོང་ཨ། འོ་དེ་འདྲ་བྱས་བ་རེད། དེ་ད་དེ་རང་གི་སྙིང་ག་ལ་རེད། ད་རང་ངས་ད་ད་གིན་དེ་བཤད། ད་རང་ཉིད་ད་ལྟ་ག་རེ་སྐྱེས་ཏེ་རྣམ་སྣང་སྐྱེས་ཏེ་ཡོད་བ། ད་གིན་ལྷར་སྐྱེས་ཏེ་བ། ལྷ་དེ་གི་ཐུགས་ཀ་ལ་རེད། ཐུགས་ཀ་ལ་ད་ངས་བརྗེད་འགྲོ་བྱེད་ཀྱི་འདུག་ཐུགས་ཀ་ལ། ཡིན་ས་ཡོད། ད་རེད་རེད། ཐུགས་ཀ་ལ་རེད། ཐུགས་ཀ་ལ་ཨ་ནི་ཟླ་བ་དཀར་པོ་བྱས། ཟླ་བ་དཀར་པོ་ཉ་གང་བ་ཅིག་བྱས། ཨེ་འདི་སྒང་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་བྱས། འོ་དེ་འདྲ་བྱས། ད་ངས་མ་ཤེས་དེ་སྐྱོ་ངས་ནོར་ཡོད་ན། བྱང་ཆུབ་ཀྱི་སེམས་དེ་ཉིད་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དང་། དོན་དམ་བྱང་ཆུབ་ཀྱི་སེམས་དེ་ཉིད་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པར་བསྐྱེད་ནས་བསྒོམ་པ་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད། འདི་བྱས། ད་འདི་ལ་ཡ་ད་འདི་ཡོད་ད། ད་ཟླ་བ་དཀར་པོ། དཀར་པོ། ད་དཀར་པོ་ཟེར་ཡ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་ཟླ་བ་དེ་དཀར་པོ་རེད་བ། ད་དཀར་པོ་གི་མཚོན་དོན་ག་རེ་རེད་ཟེར་ན། འོ་ད་དཀར་པོ་དགེ་བའི་ཆོས་ལ་མ་གཏོགས་གཞན་དག་གང་ལ་ཡང་དམིགས་ཀྱི་མ་རེད་ཟེར་བ་ད། རེད་བ། ང་ཚོའི་སེམས་དེ་ང་ཚོའི་སེམས་དེ་འདྲ་མི་འདྲ་ལ་ཡོང་གི་འདུག་བ། བསམ་ཚུལ་སྡུག་ཅག་འཁོར་གི་འདུག་བསམ་ཚུལ་ཡག་པོ་འཁོར་གི་འདུག་བ། བྱང་ཆུབ་ཀྱི་སེམས་དེ་ཡག་ག་ཅིག་མ་གཏོགས་སྡུག་ག་ཅིག་ཁྱོན་ནས་ད་སེམས་ལ་འཁོར་ཡ་ཡོད་མ་རེད། མཁྱེན་སོང་ཨ། འོ། དཀར་པོ་དགེ་བའི་ཆོས་ལ་མ་གཏོགས་ཨ་ནི་ཆོས་མ་གཏོགས་གཞན་དག་གང་ཡང་མེད་ཡིན་ཙང་ཨ་ནི་ཁོ་ལ་དཀར་པོ་ཁ་དོག་དཀར་པོ་བྱེད་དགོས་དེ་རེད། ཟླ་བ་དེ་དཀར་པོ་རེད་འདུག་བ། ཨ་ནི་འདི་སྒང་ལ་ཨ་ནི་ཟླ་བ་དེ་ཉ་གང་བ། ཉ་གང་བ་ཟེར་ན་ཆ་ཤས་ཡོངས་སུ་རྫོགས་པ། ཨ་ནི་ཟླ་བ་ཡང་ཚེས་པ་ལྟ་བུ་ཡིན་ན། ཕྱེད་ཀ་དེ་འདྲས་དང་ཡོང་གི་འདུག་བ། ཟླ་བ་ཚེས་པ་ཟེར་ན་ཟླ་བའི་ཆ་ཡོངས་སུ་མ་རྫོགས་པ་ཡོད་རེད་བ། ད་ཚེས་པ་གཅིག་གཉིས་གསུམ་གྱི་ཟླ་བ་དེ་འདྲས་ཡིན་ན། དཀྱིལ་འཁོར་ཡོངས་སུ་རྫོགས་མི་འདུག་བ། དེ་འདྲས་མ་ཡིན་པ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཆ་ཚང་ཡང་གང་དེ་ངེས་ཤིག་འདུག་བ། ཚེས་པ་15འི་ཟླ་བ། འོ་དེ་འདྲས་ཅིག་བྱེད་དགོས་པ་ག་རེ་རེད་ཟེར་ན། འོ་དེ་པའི་སེམས་ཅན་ཉི་ཚེ་བ་ལ་དམིགས་པ་མ་ཡིན་པ། སེམས་ཅན་ཁ་ཤས་ཅིག་སོ་སོའི་གཉེན་ཉེ་དུ་འདྲ་བོ་དེ་འདྲས་ཅིག་ལ་དམིགས་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་མ་ཡིན་པ། སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་པ། འོ་དེ་འདྲ་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་པའི་ག་སོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས་ཡིན་ཙང་ཨ་ནི་ཁོ་ལ་དཀྱིལ་འཁོར་ཡོངས་སུ་རྫོགས་པ་གི་ད་ཁོ་ཉ་གང་བ་བྱེད་དགོས་པ་དེ་མཚོན་དོན་དེ་རེད། མཁྱེན་སོང་ང་། དཀར་པོ་བྱེད་པ་དེ་འོ་ད་དེའི་དམིགས་པ་ལ་ནི་དཀར་པོ་དགེ་བའི་ཆོས་མ་གཏོགས་གཞན་གང་ཡང་ཡོད་མ་རེད། ཆ་ཤས་ཡོངས་སུ་རྫོགས་པ་བྱེད་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་པ་ད། ཉི་ཚེ་བ་ལ་མ་ཡིན་པ་སེམས་ཅན་ཐམས་ཅད་ལ་དམིགས་པ་དེ་མཚོན་གྱི་ཡོད་རེད། མཁྱེན་སོང་ང་། དེའི་ཕྱིར། ད་དེ་ནས་ཟླ་བ་ཨ་ནི་རྡོ་རྗེ་ཡོད་རེད་བ། ད་རྡོ་རྗེ་ཟེར་དེ་འཇོམས་པའི་དོན་རེད་བ། རྡོ་རྗེ་ཟེར་ཡ་དེ་གིས་འཇོམས་ཀྱི་ཡོད་རེད་བ། ཕར་འཇོམས་ཚུར་འཇོམས་ཐུབ་ཡོད་མ་རེད། བྱས་ཙང་དེ་ག་ནང་བཞིན་དོན་དམ་བྱང་ཆུབ་ཀྱི་སེམས་དེ་གིས་ད་ད་གིན་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། མཁྱེན་སོང་ང་། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་རེད་བ། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཨ་ནི་ད་རྡོ་རྗེ་དེ་རེད། ད་རྡོ་རྗེ་ལ་གྱུར་འགྲོ་སོང་ཨ། ད་རྡོ་རྗེ་དེ་ཐོགས་པ་མེད་པ། ཕ་རོལ་གྱི་ཨ་ནི་མི་མཐུན་ཕྱོགས་འཇོམས་པ་ལ་སྤང་བྱ་འཇོམས་པ་ལ་ཐོགས་པ་མེད་པ། འོ་དེ་ནང་བཞིན་ཨ་ནི་ད་ག་ནང་བཞིན་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་ཡང་ཨ་ནི་སྤང་བྱ། འོ་ད་ཉོན་མོངས་དེ་ཚོ་འཇོམས་པ། ཉོན་མོངས་དང་ཉོན་མོངས་ཀྱི་བག་ཆགས་དང་བཅས་པ་ཨ་ནི་ཤེས་སྒྲིབ་དང་བཅས་པ་འཇོམས་པ་ལ་ཨ་ནི་ག་རེ་ཐོགས་པ་མེད་པ། རྡོ་རྗེ་ནང་བཞིན་རེད། འདི་མཚོན་གྱི་ཡོད་རེད། མཁྱེན་སོང་ང་། རྡོ་རྗེའི་མཚོན་དོན་འདི་རེད། ད་རྡོ་རྗེ་དེ་ལ་རྭ་ལྔ་འདུག་བ། རྭ་ལྔ་ཡོད་རེད། རྭ་ལྔ། འོ་རྭ་ལྔ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་དེ་འདུག་བ། ཨ་ནི་དེ་འདྲའི་གི་དོན་དམ་བྱང་ཆུབ་ཀྱི་སེམས་དེ་ལ་ཕྱེ་ན། ལྡོག་ཆ་ནས་ཕྱེ་ན་དེ་ལ་ལྔ་ཡོད་རེད། ཡེ་ཤེས་ལྔ། བྱ་གྲུབ་ཡེ་ཤེས། མཉམ་ཉིད་ཡེ་ཤེས། ཨ་ནི་ག་རེ། སོར་རྟོག་ཡེ་ཤེས། ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས། ཨ་ནི་ཆོས་དབྱིངས་ཡེ་ཤེས་ཟེར་ཡེ་ཤེས་ལྔ་ཡོད་རེད། མཁྱེན་སོང་ང་། ཨོ་ཡེ་ཤེས་ལྔ་མཚོན་གྱི་ཡོད་རེད་ད། ཨོ། འདི་ཁ་ས་ར་ལྔ་དེ་གི་ཡེ་ཤེས་ལྔ་བྱས། ད་དེ་ནས་ཁ་དོག་དཀར་པོ་རེད་འདུག་བ། རྡོ་རྗེ་དེ་ཁ་དོག་དཀར་པོ་རེད་འདུག་བ། ཨོ་ཁ་དོག་དཀར་པོ་དེ་ག་རེ་མཚོན་གྱི་ཡོད་ཟེར་ན། ཨོ་དོན་དམ་པའི་དགེ་བ། ཨོ་སྟོང་པ་ཉིད་མཚོན་གྱི་ཡོད་རེད། ཁ་དོག་དཀར་པོ་དེ་གིས་སྟོང་པ་ཉིད་མཚོན་གྱི་ཡོད་རེད། མཁྱེན་སོང་ང་། དོན་དམ་པའི་དགེ་བ། དོན་དམ་པའི་དགེ་བ་ཟེར་ན། ཐར་པ་དང་སྟོང་ཉིད་དང་དེ་ཚོ་ལ་གོ་དགོས་རེད་བ། ཨོ་དེ་འདྲས་ཅིག་རེད། ད་མཁྱེན་སོང་ང་། ད་སོ་སོའི་ཐུགས་ཀ་ལ་ཡང་ཟླ་བའི་དཀྱིལ་འཁོར། བྱང་ཆུབ་ཀྱི་སེམས་སྒོམ་བཞག་རྒྱུ་དེ་ཟླ་བའི་དཀྱིལ་འཁོར་ལ་ཡར་བཅུག་ཟླ་བའི་དཀྱིལ་འཁོར་གྱི་སྟེང་ལ་ཨ་ནི་ག་རེ་ཡོད་རེད། ཨ་ནི་སྟོང་ཉིད་སྒོམ། སྟོང་ཉིད་རྟོགས་པའི་བློ་དེ་ཨ་ནི་ག་རེར་གྱུར། རྡོ་རྗེ་ལྔ་པོ་རྩེ་ལྔ་པ་ཅིག་ལ་གྱུར། ཨོ་གྱུར་ནས་ཨོ་ད་གྱུར་དེ་ལ་འདུག་ད་འདི་ལ་དེ་འདྲའི་དེ་ལ་ག་རེ་ཟེར་བ་ཟེར་ན་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་གྱི་རེད། འདི་ལ་མཁྱེན་སོང་ང་། ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་གྱི་རེད། མཁྱེན་སོང་ངས། ཨོ་ཐམས་ཅད་རྣལ་འབྱོར་གྱི་སེམས། ད་ཐམས་ཅད་རྣལ་འབྱོར་གྱི་སེམས་དེ། ཨ་རེད། ད་འདི་ལ་སྔགས་བརྗོད། ཨོ་ལེ་དང་པོ་ཡོད་རེད། མ་གཞི་དེ་ལབ་བཞག་ན་འགྲིག་རེད། ད་འདི་ལ་ཐམས་ཅད་རྣལ་འབྱོར་ཟེར་གྱི་འདུག་ཐམས་ཅད་རྣལ་འབྱོར་གྱི་སེམས་དེ་སྔོན་མ་ང་ཤེས་ཀྱི་མེད། བྱས་ཙང་དཔེ་ཆ་མ་ལྟ་ན་ཤེས་ཀྱི་མི་འདུག་བ། དཔེ་ཆ་ནང་ལ་ལྟ་ཆོག་ཆོག་བྱས་ན་ཡོད་མ་རེད་བ། ཐམས་ཅད་ཟེར་ཁོ་ལ་ཐམས་ཅད་ཟེར་གྱི་འདུག་བ། དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་གྱི་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ལ་ཐམས་ཅད་རྣལ་འབྱོར་ཟེར། རེད་བ། ཐམས་ཅད་རྣལ་འབྱོར་ལ་ཐམས་ཅད་ལབ་པ་ག་རེ་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་སེམས་ཅན་ཐམས་ཅད་ལ་དམིགས་ཀྱི་འདུག་བ། དམིགས་ནས། སེམས་ཅན་གཅིག་ཀྱང་མ་ལུས་པ་ལ་དམིགས་ནས་ཐམས་ཅད་ལ་དམིགས་ནས་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་སྐྱེ་གི་འདུག་བ། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་གིས་ཆོས་ཐམས་ཅད་ཀྱི་སྟེང་གི་ཨ་ནི་ཆོས་ཉིད་ལ་དམིགས་ཀྱི་ཡོད། སྟོང་ཉིད་ལ་དམིགས་ཀྱི་ཡོད་ཙང་ད་ཁོ་ལ་ཐམས་ཅད་ཟེར་ལབ་པ་རྒྱུ་མཚན་དེ་རེད་འདུག་བ། ཐམས་ཅད་ཟེར་གཉིས་འདུག་བ། སེམས་ཅན་ཐམས་ཅད་ལ་དམིགས་པ་དང་། ཨ་ནི་ཆོས་ཐམས་ཅད་ཀྱི་ཆོས་ཉིད་ལ་དམིགས་པ་ཡིན་ཙང་ཨ་ནི་ཐམས་ཅད་ཟེར། ད་རྣལ་འབྱོར་ཟེར་དེ་ད་ལམ་ཟེར་གྱི་རེད་བ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་དེ་རེད། མཁྱེན་སོང་ང་། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། ད་འདི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡོང་དུས་སྒང་ལ་ཨ་ནི་དེ་འདི་གསུང་གི་རེད། སྔགས་ཀྱི་གསུང་གི་རེད་འདུག་བ། ཨོཾ་སརྦ་ཡོ་ག་ཙིཏྟ་ཟེར་བ། སརྦ་ཡོ་ག་ཙིཏྟ་ཨུཏྟ་མ། ཨུ་པ་ཏཱ་ཡ་མི། ཨུ་པ་ཏཱ་ཡ་མི་སོགས་འདི་གསུང་གི་རེད་འདུག་བ། ཨོཾ་སརྦ་ཏ་ཐཱ་མ་རེད། ཨོཾ་སརྦ་ཡོ་ག་ཙིཏྟམ་ཟེར་བ་ཨུ་པ་ཏཱ་ཡ་མི་གསུང་གི་རེད་འདུག་བ། རྒྱལ་བ་རིན་པོ་ཆེ་འདི་གསུང་གི་རེད། ད་དེ་སྔགས་དོན་དེ་ག་རེ་ཟེར་ན། ད་སརྦ་ཟེར་ན་ཐམས་ཅད་རེད་འདུག་བ། ཐམས་ཅད། སརྦ་ཟེར་ན་ཐམས་ཅད་རེད་བ། སརྦ་ཟེར་ན་ཐམས་ཅད། ཡོ་ག་ཟེར་ན་རྣལ་འབྱོར་བྱས། ཨ་ནི་ཙིཏྟམ་ཟེར་ན་སེམས་རེད་བ། ཨ་ནི་ཨུ་པ་ཏཱ་ཡ་མི་ཟེར་ན་ངེས་པར་སྐྱེད་པར་བགྱིའོ། མགྱོགས་པོ་སྐྱེད་པར་བྱེད་ཀྱི་ཡིན། ད་གང་བྱེད། འོ་དེ་རེད་བྱས། ད་དེ་རེད། ག་སོགས་རེད། ངེད་ཀྱི་ཨ་ནི་ག་སོགས་རེད། ཐམས་ཅད་རྣལ་འབྱོར་གྱི་སེམས་དེ་ཨ་ནི་ངས་མགྱོགས་པོ་སྐྱེད་པར་བྱེད་ཀྱི་ཡིན། དེ་རེད་འདུག་བ། དོན་དག་འདི་རེད་ཤག་འོ་འདི་རེད་ཤག་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནི་ག་སོགས། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏཱ་ཡ་མི་དེ་བྱས་རེད་བ། དེ་བྱས། ད་དེ་ནས་ད་དེའི་དགོས་པ་དེ། དེའི་དགོས་པ་ག་རེ་ཟེར་ན། དེའི་དབང་དོན་དེ་ཉིད་རབ་གསལ་ལས། དབང་དོན་དེ་ཉིད་རབ་གསལ་ལས། ད་དེས་ནི་ལམ་གཞན་དུ་མི་ལྡོག་པར་རིགས་ངེས་པར་བྱས་པ། ད་ལམ་གཞན་དུ་མི་ལྡོག་པར་རིགས་ངེས་པར་བྱས་པ། ད་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡག་པོ་སྐྱེས་པ་ཡིན་ན་ཨ་ནི་ལམ་གཞན་ཐེག་དམན་གྱི་ལམ་ལ་མ་ཞུགས་ཀྱི་མ་རེད་བ། མ་ཞུགས་པར་རིགས་ངེས་པར་བྱས་པ། ད་ཐེག་པ་ཆེན་པོའི་ལམ་ལ་ཤར་རྒྱག་འགྲོ་མཁན་ཅིག་བཟོས་བཞག་ད། འོ་དེ་ཐམས་ཅད་རྣལ་འབྱོར་གྱི་སེམས་ཀྱི་དགོས་པ་དེ་རེད། རིགས་ངེས་པར་བྱས་པ་དེ་དགོས་པ་རེད་དོ། འོ་ད་དེ་ཡག་པོ་ཅིག་སྐྱེས་པ་ཡིན་ན་ནི་མ་ཐེག་དམན་ལ་ལྷུང་གི་མ་རེད་བ། འོ་དེ་ཟེར་བ་ད། འོ་དེ་བྱས། ད་རེད་སོང་ཡ། ཐམས་ཅད་རྣལ་འབྱོར་གྱི་སེམས། ད་འདི་ཤུལ་ལ་གསང་བ་གདམས་པ་ཟེར་ཆོག་ད་གསང་བ་གདམས་པ་འདི་ཤུལ་ལ་གསང་བ་གདམས་པ་སླེབས་ཀྱི་རེད། ད་གསང་བ་གདམས་པའི་དགོས་པ་ག་རེ་རེད་ཟེར་ན། གསང་བ་གདམས་ཟེར་ག་རེ་ཟེར་བ་རེད། ད་འདི་གསང་བ་རེད། ད་མི་ལ་མ་བཤད་ཨ་གསུང་གི་རེད་བ། འོ་འདི་ཁྱེད་རང་བཤད་པ་ཡིན་ན་ཨ་ནི་ཁྱེད་རང་པའི་དམྱལ་བ་ལ་འགྲོ་གི་རེད་ཟེར་དེ་ཚིག་ཡོད་རེད། ད་འདི་ནང་ལ་ཡོད་རེད་དེ་ཨ། ད་དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། བླ་མས་ག་རེ་གནང་གི་རེད་ཟེར་ན། དེ་ནས་རྡོ་རྗེ་མེ་ཏོག་དང་བཅས་པ་སྙིང་གར་བཟུང་སྟེ་ཟེར་བ། རྡོ་རྗེ་མེ་ཏོག་དང་བཅས་སྙིང་གར་བཟུང་སྟེ། ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཧོ་ཟེར་འདུག་བ། འོ་དེ་སྔགས་དེ་གསུང་གི་རེད་བ། ཨོཾ་སུ་ར་ཡ་མ་རེད། ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཨ་ནི་ཧོ། འོ་ད་དེ་གསུང་གི་རེད། ཨོ་ཧོ། ཨ་ནི་སིདྡྷཱ་ཡ་བཛྲ་ཐ་ཡ་སུ་ཁམ། བཛྲ་ཡ་ཐ་སུ་ཁམ། སིདྡྷཱ་ཡ་བཛྲ་ཡ་ཐ་སུ་ཁམ། འོ་ད་དེ་གསུང་གི་རེད། སྔགས་དེ་གསུང་གི་རེད། གསུངས་རྗེས་ཨ་ནི་དེང་ཁྱོད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབ་པར་གྱུར་གྱིས། ཁྱོད་ཀྱིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོག་ཏུ་གསང་བའི་དཀྱིལ་འཁོར་དེ་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ། བྱས་ཙང་ང་ཚོ་དཀྱིལ་འཁོར་སྐད་ཆ་དེ་གཞན་དབང་མ་ཐོབ་མཁན་དེ་ལ་བཤད་ཆོག་གི་མི་འདུག་བ། དཔེ་ཉེན་ཁ་ཆེ་པོ་རེད་ད། མ་དད་པ་རྣམས་ལ་ཡང་མ་ཡིན་ནོ་དེ་གསུང་གི་རེད་འདུག་བ། ད་དེ་སྔགས་ཀྱི་དོན་དག་དེ་ཕལ་ཆེར་དེ་ག་ཡིན་པ་འདྲ། ཕལ་ཆེར་དེ་ཡིན་ས་རེད། ཨོ་དེ་མ་གཞི་བསྡད་འདུག་བསྡད་འདུག་སྔགས་དོན་འདི་རེད། སྔགས་དོན་འདི། ཨོཾ་སུ་ར་ཏེ་ས་མ་ཡ་ས་མ་ཡ་ཏམ་ཧོ་ཟེར། སིདྡྷཱ་ཡ་བཛྲ་ཡ་ཐཱ་སུ་ཁམ་ཟེར་དེ་གི་སྔགས་དོན་དེ་འདི་རེད་འདུག་བ། སྔགས་ཀྱི་དོན་དག་དེ། ཤིན་ཏུ་དགའ་བའི་དམ་ཚིག་དང་ལྡན་པ་ཁྱོད་ཀྱིས། ཇི་ལྟར་བདེ་བར་རྡོ་རྗེ་བསྒྲུབ་པར་བྱའོ། འོ་དེ་རེད་བ། ཤིན་ཏུ་དགའ་བའི་དམ་ཚིག་དང་ལྡན་པ་ཁྱོད་ཀྱིས། ད་ཁྱེད་རང་གིས། ཨ་ནི་ཇི་ལྟར་བདེ་བར་ཟེར་ན། སོ་སོ་གི་པས་གང་འཇོན་འཇོན་ཞིག་ཟེར་ཡ་ཟེར་བ། ཇི་ལྟར་བདེ་བར། ཨ་ནི་རྡོ་རྗེ་བསྒྲུབ་པར་བྱའོ་ཟེར་ན། ཨ་ནི་ད་སྔགས་སྒྲུབ་དགོས་ཀྱི་རེད། གསང་སྔགས་སྒྲུབ་དགོས་ཀྱི་རེད། རྡོ་རྗེ་འཆང་གི་གོ་འཕང་སྒྲུབ་དགོས་རེད་ཟེར་དེ་འདྲ་ཡིན་ས་རེད། བསྒྲུབ་པར་བྱའོ་ཞེས་པ་སྟེ། དེ་ཡང་སུ་ཟེར་ན། ད་དང་པོ་ག་རེ་ཟེར་གྱི་འདུག་བ། སུ་ར་ཏེ་ཟེར་འདུག་བ། སུ་ཟེར་དེ་ཤིན་ཏུ་ཟེར། སྤྱིར་བཏང་སུ་ཟེར་དེ་མང་པོ་གོ་ཡ་འདུག་བ། སུ་ཟེར་དེ་བཟང་པོ་དང་ལེགས་པ་དང་མང་པོ་ལ་གོ་ཡ་ཡོད་བ། ད་ད་ལྟ་དེ་སུ་ཟེར་དེ་ཤིན་ཏུ་ཟེར། ཞེ་དྲག་ཟེར་ཡ་འདུག་བ། དེ་ལ་གོ་ཤིན་ཏུ། ར་ཏེ་ཟེར་ན་དགའ་བ། ར་ཏེ་ཟེར་ན་དགའ་བ་རེད། བྱས་ཙང་སུ་ར་ཏེ་ཟེར་ན་ཤིན་ཏུ་དགའ་བ་ཟེར་རེད་འདུག་བ། སུ་ར་ཏེ། ས་མ་ཡ་ད་ས་མ་ཡ་ཟེར་ན་དམ་ཚིག་རེད་བ། ས་ཏམ་ད་ང་ཚོ་ཏམ་ལབ་ཀྱི་འདུག་བ། ཏམ་ཟེར་དེ་ཏེ་ད་ཚིག་ཏེ་ང་ཚོ་བོད་པའི་དོན་དག་ཏམ་ལབ་རེད་མ་ནི་ས་ཏམ་རེད། ས་ཏམ་འདུག་བ། ས་ཏམ་ཟེར་དེ་ཁྱོད། ཁྱོད་རང་ཟེར། ཧོ་ཟེར་ན་མཉེས་པར་བྱེད་པའི་ས་བོན་རེད་འདུག་བ། མཉེས་པར་བྱེད་པ། ཧོ་ཟེར་དེ་ང་ཚོ་ཨེ་མ་ཧོ་ཟེར་དེ་དགའ་ཞེ་པོ་དགའ་བའི་སྐད་ཆ་རེད་བ། ཨོ་མཉེས་པར་བྱེད་པའི་ས་བོན་ཡིན། སིདྡྷཱ་ཡ་ཟེར་ན་བསྒྲུབ་པར་བྱའོ། བཛྲ་ཟེར་ན་རྡོ་རྗེ། ཡ་ཐཱ་ཟེར་ན་ཇི་ལྟར། སུ་ཁམ་ཟེར་ན་བདེ་བ། ད་ད་ལྟ་ར་སུ་ཁམ་ཟེར་ན་བདེ་བ་རེད་བ། སུ་ཁ་ཟེར་ན་བདེ་བ་རེད་བ། བདེ་བ་ལ་འཇུག་དེ་རེད་ཤག་ད་འདི་ག་རེ་ཟེར་ན་དཀྱིལ་འཁོར་དུ་འཇུག་ཁར་བླ་མས་སློབ་མ་ལ་གསང་རྒྱ་དམ་པོ་བྱེད་དགོས་པར་གདམས་པའོ། དཔེར་ན་ད་འདི་ག་རེ་བྱེད་པ་ག་རེ་ཟེར་ན། དཔེར་ན་རྒྱལ་པོའི་ཕོ་བྲང་གི་ནང་མིར་ཚུད་པ་ལ་གསང་བ་ཐུབ་པ་ཞིག་དགོས་པ་བཞིན་དུ། ད་རྒྱལ་པོའི་གི་དངོས་གནས་དྲང་གནས་ཀྱི་ག་སོ་ད་ཕོ་བྲང་ལ་ཕོ་བྲང་གི་ནང་མི་གི་གྲས་ལ་ཚུད་པ་ལ་མི་དེའི་གསང་བ་དམ་པོ་སྐད་ཆ་གང་བྱུང་མི་བྱུང་སྦས་གསང་བྱེད་མ་ཤེས་མཁན་བྱས་ན་རྒྱལ་པོ་སླེབས་ཀྱི་ནང་མི་ལ་ཆགས་མ་རེད་གི། ནང་ལོགས་འཁོར་ནང་སླེབས་ཀྱི་མ་རེད། བྱས་ཙང་འཁོར་ནང་སླེབས་པ་ལ་དེ་གི་སྐད་ཆ་དེ་གསང་ཐུབ་མཁན་ཅིག་དགོས་ཀྱི་འདུག་བ། ཨོ་དེ་དཔེར་ན་རྒྱལ་པོའི་ཕོ་བྲང་གི་ནང་མིར་ཚུད་པ་ལ་གསང་བ་ཐུབ་པ་ཞིག་དགོས་པ་བཞིན་དུ། དཀྱིལ་འཁོར་གྱི་ནང་དུ་འཇུག་ཁ་མའི་སྐབས་འདིར་ཡང་སྐབས་འདིར་གསང་བ་གདམས་པ་ཞེས་མཁས་པའི་གསུང་རྒྱུན་ལས་བྱུང་ཟེར་ཏེ་རྒྱལ་མཆོག་བདུན་པས་གསུངས་ཡོད་དེ། བྱས་ཙང་ད་དེ་བྱས་ཙང་ང་ཚོ་ད་ཅིག་དཀྱིལ་འཁོར་གྱི་ནང་ལ་ཞུགས་ཡ་རེད་བ། ཞུགས་དུས་ད་གསང་བ་དེ་དཔེ་ཡག་པོ་ཞིག་ཉར་དགོས་ཀྱི་རེད་ཟེར་ཏེ་གསུངས་ཡོད། ད་མཁྱེན་སོང་ང་། དེ་འདུག་བ། དཔེར་ན་རྒྱལ་པོའི་ཕོ་བྲང་གི་ནང་མིར་ཚུད་པ་ལ་གསང་བ་ཐུབ་པ་ཞིག་དགོས་པ་བཞིན་དུ། དེ་གསང་བ་དེ་ཐུབ་པ་ཞིག་དགོས་ཀྱི་རེད་བ། སྐད་ཆ་གང་བྱུང་མང་བྱུང་མ་བཤད་མཁན་ཞིག་དགོས་པ་བཞིན་དུ། དཀྱིལ་འཁོར་གྱི་ནང་དུ་འཇུག་ཁ་མའི་སྐབས་འདིར་གསང་བ་གདམས་པ་ཡིན་ཞེས་མཁས་པའི་གསུང་རྒྱུན་ལས་བྱུང་། དེ་རྒྱལ་མཆོག་བདུན་པས་གསུངས་ཡོད། ད་དེའི་ཚུལ་ནི་ཨ་ནི་འདི་ག་འདྲས་བྱེད་དགོས་རེད་ཟེར་ན། ཨ་ནི་བླ་མས་ག་རེ་གནང་གི་རེད་ཟེར་ན། བླ་མས་རྡོ་རྗེ་པད་རྡོ་རྗེ་མེ་ཏོག་དང་བཅས་པ། རྡོ་རྗེ་མེ་ཏོག་དང་བཅས་པ། སློབ་མའི་སྙིང་གར་རེག་པ་དང་མཉམ་དུ། སློབ་མའི་སྙིང་གར་འདུག་སེ་རེག་ནས། ད་རེག་པའི་སྟངས་ཀ་མཛད་ཀྱི་རེད་བ། རེག་པ་དང་མཉམ་དུ་ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཞེས་སོགས་ཀྱི་སྔགས་འདི་བརྗོད་ཀྱི་རེད། གསུང་གི་རེད་དེ་བ། ཨོ་དེ་གསང་བ་གདམས་པ་ཡིན། ད་འདིའི་ཡན་གྱི་ཡོལ་བའི་ཕྱི་འཇུག་ཟེར་དེ་ཚར། ད་ཡོལ་ལ་གསང་བ་ད་འདི་དཀྱིལ་འཁོར་ང་རང་ཚོ་དཀྱིལ་འཁོར་ཡོད་རེད། དཀྱིལ་འཁོར་ཡོལ་ལ་དེ་ད་ལྟ་བཀབ་བཞག་ཡོད་རེད། ད་ན་ཡོལ་བའི་ཕྱི་འཇུག་དེ་རེད། ནང་ལོགས་ང་ཚོ་དཀྱིལ་འཁོར་གྱི་ནང་ལོགས་སླེབས་ཡོད་མ་རེད། ད་ང་ཚོ་དཀྱིལ་འཁོར་ཕྱི་ལོགས་རྐྱང་རྐྱང་རེད་ད་ལྟ། རེད་སོང་ཨ། ད་འདིའི་ཤུལ་ལ་ཨ་ནི་དཀྱིལ་འཁོར་གྱི་ནང་དུ་འཇུག་པ་ཟེར་ཏེ། ད་ཡོལ་བའི་ནང་འཇུག་ཟེར་ཏེ་སླེབས། ནང་ལ་འཇུག་པ་ཟེར་སླེབས་ཡོང་གི་རེད། མཁྱེན་སོང་ཨ། ཨོ་ཡ། ད་འདི་བར་དུ་དེ་ཨ་ལས་པར་རིས་བཞག་ཞུ་ད། ཡོལ་ནང་ལ་མ་འཇུག་ག་ལ་ལས་ཉལ། ད་དེ་ནས་འདི་རེད། ག་རེ་ཟ། ད་ད་ལྟ་ད་གིན་བཤད་ཡ་དེ་ང་ཚོ་མཚམས་ག་བ་སླེབས་སོང་། ད་དཀྱིལ་འཁོར་ཕྱི་འཇུག་ཟེར་རེད། ཕྱི་ལོགས་ནས་དཀྱིལ་འཁོར་གྱི་ཕྱི་ལོགས་ནས་ད་བྱ་བའི་རིམ་པ་དེ་རེད། ད་དཀྱིལ་འཁོར་གྱི་ནང་ལོགས་ལ་འཇུག་ད་ཡོལ་བའི་ནང་ལོགས་ལ་རེད་སོང་ཨ། ད་ཡོལ་བའི་ནང་ལོགས་ལ་སླེབས་ཀྱི་རེད། ད་ཡོལ་ལ་དེ་ཕྱེ་གི་རེད། ད་ང་ཚོ་དངོས་གནས་བྱས་ན་རེད་བ། དཀྱིལ་འཁོར་གྱི་ཡོལ་ལ་དེ་ཕྱེ་གནང་གི་རེད། མཁྱེན་སོང་ཨ། འོ་དེ་རེད། ད་དཀྱིལ་འཁོར་དུ་འཇུག་པ་ད་དངོས་སུ་འཇུག་པ་དེ་རེད། ད་དཀྱིལ་འཁོར་དུ་ཞུགས་པ་དེ་ལ། ཨ་ནི། དཀྱིལ་འཁོར་དུ་འཇུག་ཅིང་བསྐོར་ནས་ཕྱག་བྱ་བ་དང་། ཨ་ནི་དམ་ལ་བཞག་པ། ཡེ་ཤེས་པ་ཕབ་ནས་བདེན་པ་བརྗོད་པ་ཟེར་གསུམ་ཡོད་རེད། ས་བཅད་གསུམ། ད་འདི་ཤུལ་ལ་ད་དོན་དག་དེ་ག་རེ་ཟེར་ན། དཀྱིལ་འཁོར་གྱི་ནང་ལོགས་ལ་ཞུགས་ནས་ཨ་ནི་དཀྱིལ་འཁོར་གྱི་ལྷ་ཚོགས་ལ། ཨ་ནི་ད་འདི་རེད། བསྐོར་བ་བྱེད་ཡ་དེ་རེད། བསྐོར་བ་བྱེད་ཡ་དེ། མཁྱེན་སོང་ཨ། དཀྱིལ་འཁོར་གྱི་ལྷ་ཚོགས་ད་འདི་གལ་ཆེན་པོ་རེད་ད། དེ་ང་ཚོ་འདི་ཁོ་ག་རེ་ཟེར་དགོས་རེད། དོན་དག་ཏག་ཏག་ཧ་མ་གོ་ནས་ང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ཁ་ནས་བུ་རུ་བུ་རུ་ལབ་བཞག་མ་གཏོགས་དེ་མཁྱེན་མ་རེད་བ། ད་འདི་རེད། ད་འདི་ནས་ག་རེ་གནང་གི་རེད་ཟེར་ན། ད་ད་ལྟ་ལ་ང་ཚོ་དཀྱིལ་འཁོར་ཕྱི་ལོགས་ཡོད་པ། ཨོ་དཀྱིལ་འཁོར་ཕྱི་ལོགས་ཡོད་པ། དེ་ནས་ད་ ཨོཾ་ཨཱཿཡ་མེ་ཏ་ཏི་ཧཱུྃ་དེ་འདྲ་གསུང་གི་རེད། དེ་གསུངས་བྱས་ཨེ་འདི་ཆ་ལ་ཨ་ཁམ་བི་ར་ཟེར། ད་དེ་ངས་ད་གིན་ཞུས་སོང་ང་། ཨ་ཁམ་བི་ར་ཟེར་དེ་ཕྲེང་བའི་སྔགས་དང་། མེ་ཏོག་གི་ཕྲེང་བ་སྦྱིན་པའི་སྔགས་དང་ཨེ་དཀྱིལ་འཁོར་དུ་ཞུགས་པའི་སྔགས་གཉིས་ཀ་རེད་ཞུས་སོང་ང་། འོ་ད་ཨ་ཁམ་བི་ར་གསུངས་ནས་ཨེ་ནི་སྒོམ་དོན་ལ་དཀྱིལ་འཁོར་གྱི་ནང་དུ་ཞུགས་པར་བསམ་ཞིང་ཟེར་བ། ཨེ་ནི་སོ་སོའི་བསམ་བློ་ནང་ལ་ད་ང་དཀྱིལ་འཁོར་གྱི་ནང་ལོགས་ལ་ཞུགས་པ་ཡིན་བསམ་བློ་འོ་དུ་བསམ་བཏང་དགོས་རེད། ཨེ་ནི་དངོས་སུ་ག་རེ་བྱེད་ཀྱི་ཟེར་ན་ཡོལ་བ་དེ་ཕྱེ་གི་རེད། ཡོལ་བའི་ནང་ལ་ད་དཀྱིལ་འཁོར་ཞིག་ཡོལ་བ་དེ་ཡར་ཕྱེ་ནས་དཀྱིལ་འཁོར་ནང་ལ་ཞུགས་པ་རེད། ད་གཞི་ནས་ཞུགས་དགོས་པ་ད་ཤེས་སོང་ང་། ད་དེ་ཞུགས་དུས་སྒང་ལ་ད་སྔགས་ཅིག་ཡོད་རེད་འདུག་བ། སྔགས་ཅིག་ཡོད་རེད། ད་འོ་རེད། ད་འདི་རེད། འདི་ཅིག་མཁྱེན་དགོས་རེད། ད་དེ་འདྲ་མང་པོ་ཞུ་ཞུ་འདུག་བ། འདི་ནི་མ་སྤྱན་དང་དེ་ཚོ་མ་གནང་ཡག་དང་དེ་ཆོས་འཇུག་དེ་ཚོ་གནང་བྱེད་ཀྱི་འདུག་བ། ཨ་འདུག་འོ་དེ་གནང་ཡོང་དུས་སྒང་ལ་ང་ཚོ་ནམ་རྒྱུན་སུས་གནང་གི་འདུག་མཆོད་གཡོག་དེ་ཚོ་གནང་གི་རེད་བ། མཆོད་གཡོག་དེ་ཚོ་གནང་གི་རེད་བ། ད་དོན་ལ་ག་རེ་རེད། དོན་ལ་སུས་གནང་གི་ཡོད་རེད། འདི་གོ་ཁག་པོ་ཡོད་རེད། ད་བླ་མས་ཡ་གི་ཁྲི་སྒང་ལ་བཞུགས་བསྡད་ཡོད་རེད་བ། རེད་བ། རེད་བ། བླ་མ་དང་གཙོ་བོ་ཐ་མི་དད་པ་ད་ཡ་གི་ཁྲི་སྒང་ལ་བཞུགས་བསྡད་ཡོད་རེད། སུས་གནང་གི་ཡོད་རེད་ཟེར་ན་དེ་ཏོག་ཙམ་རྙོག་དྲ་ཡོད་རེད་ད། དེ་ག་རེ་རེད་ཟེར་ན་བླ་མ་ལས་ཀྱི་རྡོ་རྗེ་ཞུ་མཁན་དེ་གིས་གནང་གི་ཡོད་རེད། མཁྱེན་སོང་ང་། བླ་མ་ལས་ཀྱི་རྡོ་རྗེ་ལས་ཀ་བྱེད་མཁན་གྱི། དེ་ག་རེ་ཟེར་བླ་མའི་ཐུགས་ཀ་ནས་མར་ཨ་ནི་རང་འདྲ་གཉིས་པ་ཞིག་ཨོ། བླ་མའི་རང་འདྲ་གཉིས་པ་ཞལ་གཅིག་ཕྱག་གཉིས་པ་ཅིག་ཞལ་སྤྱིར་བཏང་ཞལ་གཅིག་ཞལ་མང་པོ་དང་ཕྱག་མང་པོ་ཡོད་ན་ཡང་དེ་འདྲའི་མང་པོ་མ་དགོས་པ་བྱས་ཞལ་གཅིག་ཕྱག་གཉིས་པ་ཅིག་ལ་མར་སྤྲུལ་གནང་གི་ཡོད་རེད། མཁྱེན་སོང་ང་། ཨོ་སྤྲུལ་ནས་ཨ་ནི་དཀྱིལ་འཁོར་གྱི་བྱ་བ་དེ་ཚོ་མཛད་ཀྱི་ཡོད་རེད། མཁྱེན་སོང་ང་། དཀྱིལ་འཁོར་གྱི་བྱ་བ་མཛད་ཀྱི་རེད། ད་མར་སྤྱན་དྲངས་གནང་ཡ་དང་སོགས་པ་དེ་མང་པོ་ཞིག་འདུག་བ། འོ་དེ་ཚོ་གང་ག་མཛད་ཀྱི་རེད། དེ་ལ་ག་རེ་ཟེར་རེད། བླ་མ་ལས་ཀྱི་རྡོ་རྗེ་ཟེར། བྱས་ཙང་ནམ་རྒྱུན་ང་ཚོ་ད་ལས་ཀ་བྱེད་མཁན་དེ་གང་ག་བླ་མ་ལས་ཀྱི་རྡོ་རྗེ་རེད། མཁྱེན་སོང་ང་། འོ་དེ་བྱས། ད་བླ་མ་ལས་ཀྱི་རྡོ་རྗེ་གིས་ད་ཡར་ཁྲིད་ཀྱི་ཡོད་རེད། མཁྱེན་སོང་ང་། ཁྲིད་བྱས། ཨ་ཁམ་བི་ར་ཟེར་ཡར་བཅུག་ད་དེ་ནས་ཨ་ནི་བླ་མ་ལས་ཀྱི་རྡོ་རྗེ་གིས་ཡོལ་བའི་ནང་ལ་ཡར་ད་དཀྱིལ་འཁོར་གྱི་ནང་ལོགས་ལ་ཡར་ཁྲིད་ནས། ཨ་ནི་ག་རེ་ཟེར་གྱི་རེད། ད་འདི་སྔགས་དེ་བགྲང་གནང་གི་རེད་འདུག་བ། སྔགས་དེ་བགྲང་གི་རེད། ཨོཾ་མ་ཧཱ་ར་ཏ་ཟེར་ཏེ་ད་ནམ་རྒྱུན་རྟག་པར་གསུང་གི་ཡོད། ཨོཾ་མ་ཧཱ་ར་ཏ། ཨ་ནི་སུ་དྲི་ཏ་སུ་ཏོ་ཤོ་སུ་སུ་ཁོ་བཛྲ་ས་ཏྭ་ཨ་དི་སི་དི་མམ། རྟག་པར་ང་ཚོ་རྗེས་ཟློས་མང་པོ་བྱེད་ཀྱི་ཡོད་བ། འོ་འདི་རེད་ད། འདི་སྔགས་འདི་བགྲང་གནང་གི་རེད་ད། ལན་གསུམ་བགྲང་གི་རེད། འདི་བགྲང་དུས་སྒང་ལ་སྔགས་འདི་བགྲང་དུས། ཨ་ནི། དམིགས་པ་ག་རེ་བྱེད་དགོས་རེད་ཟེར་ན་ད་བླ་མ་ལས་ཀྱི་རྡོ་རྗེ་གིས་སྣེ་ཁྲིད་ནས་ཟེར་བ། ཨེ་འདུག་བྱས་ནས། དཀྱིལ་འཁོར་གྱི་ད་ལ་ད། ད་དཔེ་གཞལ་ཡས་ཁང་གི་ནང་ལོགས་དཀྱིལ་འཁོར་ཟེར་ན་གཞལ་ཡས་ཁང་གི་ནང་ལོགས་རེད་བ། ལྷ་32་དཔེ་ཁྲ་ལམ་མེ་བཞུགས་བསྡད་ཡོད་རེད་བ་ཡ་གི་ནང་ལོགས་ལ། འོ་ད་ལྷ་འདི་ཚོ་གི་སྐུ་རྒྱབ་ནས་རྒྱབ་ལོགས་ནས་འདུག་བྱས་ད་ཁང་པའི་ནང་ལོགས་འདི་ནང་བཞིན་རེད། ལྷ་འདི་ཚོ་དཀྱིལ་ལ་ཡོད་ན། ཞལ་མར་ལོགས་ཀྱི་བཞུགས་ཡོད་རེད་བ། ཨེ་ནི་ལྷ་གི་དཀྱིལ་འཁོར་གྱི་ནང་ལོགས་ཡར་ཞུགས། དཀྱིལ་འཁོར་ནང་ཞུགས་ནས་འདུག་བྱས་ནས་གཡས་ནས་བསྐོར་ནས་འདུག་བྱས་ལྷ་གི་རྒྱབ་ལོགས་ནས་ཨེ་ནི་རྩིག་པའི་འགྲམ་ནས་བྱས་འདུག་སྐོར་ར་རྒྱབ་བྱས་འདུག་བྱས་ནས་སྐོར་ར་གསུམ་རྒྱག་གི་རེད། མཁྱེན་སོང་ང་། ཨོ་དེ། མ་ཧཱ་ར་ཏ་སུ་དྲི་ཏ་སུ་ཏོ་ཤོ་ཟེར་ཏེ་སུ་སུ་ཁོ། ཨ་དི་སི་དི་མམ་ཟེར་དུ་བ། བཛྲ་ས་ཏྭ་ཨ་དི་སི་དི་མམ་ཚིག་དེ་སྐྱོར་གི་སྐྱོར་གི། ཨེ་ནི་སྐོར་ར་གསུམ་སྐྱོན་གི་རེད། མཁྱེན་སོང་ང་། སྐོར་ར་གསུམ་སྐྱོན་གི་རེད། ཨོ་དེ་སྐོར་བ་བྱས། ད་སྐོར་བ་བྱེད་ཀྱི་ཡོད་རེད། ལྷ་ལ་སྐོར་བ་རྒྱག་སྐོར་ར་རྒྱག་གི་ཡོད་རེད། ང་ཚོ་མ་སོང་ན་ཕྱག་བྱེད་ཀྱི་ཡོད་རེད་ད། དོན་དག་ལ། ཨོ་ལྷ་ལ་འདུག་བྱས་ནས་ཨེ་དཀྱིལ་འཁོར་གྱི་ནང་ལོགས་ཡར་ཞུགས་ནས་ཨེ་ནི་སྐོར་ར་གསུམ་སྐྱོན་གི་རེད། སྔགས་དེ་འདོན་བྱས་རེད་བ། ཨོཾ་ག་ས། ཨོཾ་མ་ཧཱ་ར་ཏ་ས། ཨོཾ་ཡོད་མ་རེད། མ་ཧཱ་ར་ཏ་སུ་དྲི་ཏ་སུ་ཏོ་ཤོ་སུ་སུ་ཁོ། བཛྲ་ས་ཏྭ་ཨ་དི་སི་དི་མམ་ཟེར་ཏེ་རྟག་པར་གསུང་གི་ཡོད་བ། འོ་དེ་རེད། ད་དེ་སྔགས་ཀྱི་དོན་དག་ག་རེ་རེད་ཟེར་ན། ལན་གསུམ་བརྗོད་གནང་གི་རེད། དེ་འདུག་བ། སྔགས་འདིའི་སྒོ་ནས་དཀྱིལ་འཁོར་དུ་ལྷ་ལ་གསོལ་བ་རྩེ་གཅིག་ཏུ་འདེབས་ཤིང་ཟེར་བ། དཀྱིལ་འཁོར་གྱི་ལྷ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས། འདེབས་ཤིང་། ཨེ་ནི་ག་ས་ལག་པ་ཐལ་མོ་སྦྱར། ཨེ་ལྷ་ཚོགས་ཀྱི་སྐུ་རྒྱབ། རྩིག་པའི་ནང་འགྲམ་ནས། སྔགས་ལན་རེ་ལ་སྐོར་བ་རེ་བྱས་པའི་མོས་པ་བྱ། སྔགས་རེ་རེ་འདོན་དུས་ཨེ་ནི་སྐོར་བ་གཅིག་ཐེབས་སོང་བསམ་མོས་པ་གནང་དགོས། མཁྱེན་སོང་ང་། ཨོ་དེ་རེད། དེ་བྱས། ད་འདི་ལ་དཀྱིལ་འཁོར་དུ་ཞུགས་པའི་སྔགས་ཟེར་སྔགས་འདི་ལ། ད་འདི་སྔགས་དོན་དེ་ག་རེ་རེད་ཟེར་ན། ད་ཅི་དང་། ཨོཾ་མ་ཧཱ་ར་ཏ་ཟེར་ན་ནམ་རྒྱུན་ང་ཚོ་སྐྱོར་བྱས་ཚིག་གཅིག་ཡང་དོན་དག་ཚིག་གཅིག་ཤེས་ཀྱི་མ་རེད་ང་ཚོས། ད་འདི་དོན་དག་འདི་རེད་འདུག་བ། ཨོཾ་མ་ཧཱ་ར་ཏ་ཟེར་ཡ་འདི། འདི་དེ་ཨ་གོ་དོ། མ་ཧཱ་ར་ཏ་ཟེར་ན། དགའ་བ་ཆེན་པོ། མ་ཧཱ་ཟེར་ན་ཆེན་པོ་རེད་བ། ར་ཏ་ཟེར་ན་དགའ་བ་རེད་དགའ་བ། ཨ་ཁ་རེད་རེད་དགའ་བ་རེད་དགའ་བ། ར་ཏ་ཟེར་ན་དགའ་བ་རེད། ཏག་ཏག་རེད། དགའ་བ་ཆེན་པོ། མ་ཧཱ་ར་ཏ་ཟེར་ན་དགའ་བ་ཆེན་པོ། ཨ་ནི། ད་ངས་ཨ་ལས་ང་རང་ཚོ་བོད་སྐད་བོད་པའི་དོན་དག་ནང་བཞིན་འདོན་གྱི་ཡིན་ད། སུ་དྲི་ཏ་ཟེར་ན། ད་ཤིན་ཏུ་བསྟེན་པ། སུ་ཟེར་ན་ཤིན་ཏུ་ཡིན་པ། ཨ་ནི། དྲི་ཏ་ཟེར་ཡ་དེ། ཨ་ནི་བསྟེན་པ་བྱས། རེད་བ། ཨ་ནི། ད་བོད་པའི་དོན་དག་ནི། སུ་ཏོ་ཁོ་ཟེར་གི་འདུག་བ། ད་ཤ་ལོག་ཁ་རུ་གསུང་གི་འདུག་བ། གསུང་གི་རེད་བ་ང་ཚོས། དེ་ད་དེའི་དོན་དག་ལ་ཏོག་ཙམ་ནོར་བསྡད་འདུག་བ། ཤ་ལོག་ཤ་རེད། ཤ་ལོག་ཤ། སུ་ཏོ་ཤོ་རེད་བ། ད་ང་ཚོས་སུ་ཏོ་ཁོ་གསུང་གི་རེད། ད་དེ་བོད་པའི་དོན་དག་བྱས། ད་གང་ཅི་སུ་ཏོ་ཤོ་རེད། སུ་ཏོ་ཤོ་ཟེར་ཏེ་ཤིན་ཏུ་དགྱེས་པ། དགྱེས་པ་ཟེར་ན་ཞེ་དྲག་ཐུགས་དགྱེས་པ། ཐུགས་དགྱེས་པ། ཨེ་ནི་འདི་ཤུལ་ལ་སུ་སུ་ཁོ་རེ་ཁ་ན་རོ་ཁོ་རེ། ད་ད་གིན་འདི་སུ་ཏོ་ཤོ་ཤ་ལོག་ཤ་ན་རོ་ཤོ་རེད་བ། སུ་ཏོ་ཤོ་ཟེར། ད་ཡིན་ཡ་གསུང་ཡ་དེ་ལ་སུ་ཏོ་ཁོ་གསུང་གི་རེད། ད་གང་ཅི་ཤ་ལོག་ཤ་ལོག་རེད། གཉིས་པ་དེ་སུ་སུ་ཁོ། སུ་སུ་ཁོ་ཟེར་བྱས་ཙང་སུ་ཟེར་ན་ཤིན་ཏུ་བྱས། སུ་ཁོ་ཟེར་ན་བདེ་བ་རེད་བ། འོ་ཤིན་ཏུ་བདེ་བ། བཛྲ་ས་ཏྭ་ཟེར་ན་རྡོ་རྗེ་སེམས་དཔའ་བྱས། ཨ་དྷི་ཡ་ཟེར་ན་ཨ་དྷི་ཟེར་ན་དེ་རིང་རེད། སི་དྷི་ཡ་ཟེར་ན་གྲུབ་པར་མཛོད་ཟེར། མམ་ཟེར་ན་བདག་ལ་རེད། མཁྱེན་སོང་ང་། ད་རེད་སོང་བས། མ་ཧཱ་ཟེར་ན་མ་ཧཱ་ར་ཐ་ཟེར་ན་དགའ་བ་ཆེན་པོ་བྱས། སུ་དྲི་ཏ་ཟེར་ན་ཤིན་ཏུ་བརྟན་པ་བྱས། ཨ་ནི་སུ་དྲི་ཏ། སུ་ཏོ་ཤོ་ཟེར་ན་ཤིན་ཏུ་རྒྱས་པ། སུ་སུ་ཁོ་ཟེར་ན། ཨོ་ཐུགས་ཁ་ས། བདེ་བ། ཤིན་ཏུ་བདེ་བ། ཤིན་ཏུ་བདེ་བ། བཛྲ་ས་ཏྭ་ཟེར་ན་རྡོ་རྗེ་སེམས་དཔའ། ཨ་དྷི་ཟེར་ན་དེ་རིང་། སི་དྷི་ཡ་ཟེར་ན་གྲུབ་པར་མཛོད། ཨ་ནི་མམ་ཟེར་ན་བདག་ལ། དེ་རེད་བ། ད་དེ། ཨོ་དེ་དེ་ཨ། ད་དེ་རེད། བྱས་ཙང་ད་དེ་ག་རེ་ཟེར་ན་དེ་རེད་བ། ག་ས། ད་ངས་དེ་སྣོན་པ་དེ་རྒྱབ་ཅིག་ད་ཏོག་ཙམ་དག་པ་རེད་ལབ་ག་བྱེད་ན་རོ། ངས་ད་ང་རང་ཡང་དག་གི་མ་རེད། དེ་ཡིན་ན་ཏོག་ཙམ་དག་པ་རེད་ལབ་ག་བྱེད་ན། ད་གང་ཅི། མ་ཧཱ་ར་ཐ་ཟེར་དེ་དོན་དག་དེ་ག་རེད་བྱས། མ་ཧཱ་ར་ཐ་ལབ་ཀྱི་རེད། ར་ཏི་ལབ་ཀྱི་རེད། ར་ཏི་ལབ་ཀྱི་འདུག་འགའ་ཤས་ཀྱིས་བརྟན་པ་དོན་དག་རེད། ད་ཏི་ར་ཏི་ཟེར་ན་དགའ་བ་བྱས། ཨ་ནི་མ་ཧཱ་ཟེར་ན་ཆེན་པོ་རེད་བ། དགའ་བ་ཆེན་པོ་བྱས། ད་སུ་དྲི་ཏ་ཟེར་དེ་ད་དེ་ཏོག་ཙམ་དག་ལབ་ན་སུ་དྷིར་ཏ་རེད། ད་སུ་དྷིར་ཏ། སུ་དྷིར་ཏ་ཟེར། སུ་དྷིར་ཏ་ཡིན་ཟེར། སུ་དྷིར་ཏ། སུ་དྷིར་ཏ་བྱས། ཤིན་ཏུ་བརྟན་པ་བྱས། ཨ་ནི་སུ་ཏོ་ཤོ་ཟེར་ན་ཤིན་ཏུ་རྒྱས་པ་བྱས། ཐུགས་རྒྱས་པ། ཨ་ནི་སུ་སུ་ཁོ་ཟེར་དེ་ད་ང་ཚོ་ཧ་གོ་གི་རེད། སུ་ཟེར་ན་ཤིན་ཏུ་ཡིན་པ། སུ་ཁོ་ཟེར་ན་དེ་སུ་ཁ། སུ་ཁ་ཟེར་དེ་རེད་བ། བདེ་བ་དེ་རེད་བ། བྱས་ཙང་སུ་སུ་ཁོ་བྱས། སུ་སུ་ཁོ་བྱས། ཨ་ནི་བཛྲ་ས་ཏྭ་རྡོ་རྗེ་སེམས་དཔའ། ཨ་དྷི་ཡ། ཨ་དྷི་ཡ་ཟེར་ན་དེ་རིང་རེད་དོ། ཨ་དྷི་ཡ། ང་ཚོ་ཨ་དྷི་ཟེར་ལབ་རེད་བ། ཨ་དྷི་ཟེར་ལབ། ད་ཡིན་རྒྱུ་ལ་ཨ་དྷི་ཡ་རེད་དོ། ཨ་དྷི་ཡ་ཟེར་ན་དེ་རིང་བྱས། སི་དྷི་ཡ་ཟེར་ན་གྲུབ་པར་མཛོད། གྲུབ་པར་མཛོད་ཟེར་གྱི་རེད་དོ། མམ་ཟེར་ན་བདག་ལ་རེད་དོ། ཨོ་མམ་ཟེར་ན་བདག་ལ། ད་བྱས་ད་དོན་དག་ག་རེ་རེད་འདུག་ཟེར་ན་རྡོག་རྡོག་ལབ་ན། རྡོ་རྗེ་སེམས་དཔའ། རྡོག་རྡོག་འདི་རེད་ཤག་རྡོ་རྗེ་སེམས་དཔའ་དེ་རིང་བདག་ལ་སྩོལ། གྲུབ་པར་མཛོད། ད་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་དེ་ང་དེ་རིང་རང་སྩོལ་རོགས་གྱིས་ཟེར་ཡ་ཞིག་རེད་འདུག་བ། ད་འདི་ལ་འགྲེལ་བཤད་མང་པོ་རྒྱག་ཡོང་དུས་རྒྱལ་བ་རྡོ་རྗེ་འཆང་ལ་དགའ་བ་ཆེན་པོ་དང་། ཨ་ནི་ཤིན་ཏུ་རྒྱས་པ་དང་། ཨ་ནི་ཤིན་ཏུ་བདེ་བ་དང་། ཨ་ནི་རྡོ་རྗེ་སེམས་དཔའ་ཟེར། ད་མཚན་མང་པོ་རྒྱག་ཕལ་ཆེར་མཚན་མང་པོ་རྒྱག་གི་ཡོད་ས་རེད། ཕལ་ཆེར་འདི་ང་ཚོ་མ་གཏོགས་ཁོའི་ཁྱད་ཆོས་གསུང་གི་ཡོད་ས་རེད། ཤིན་ཏུ་དེ་སྔགས་དོན་འདི་འདི་འདྲ་རེད་ས། རྒྱལ་མཆོག་བདུན་པས་འདི་འདྲ་གསུངས་ཤག་སྔགས་དོན་ནི། ས་བཟང་མ་ཏི་ཡིས། དགའ་བ་ཆེན་པོ་ཤིན་ཏུ་བརྟན། ཤིན་ཏུ་རྒྱས་དང་ཤིན་ཏུ་བདེ། རྡོ་རྗེ་སེམས་དཔའ་དེ་རིང་ནི། གྲུབ་པར་མཛོད་ཅིག་བདག་ལའོ། ད་དེ་སྔགས་དོན་དེ་རེད་ཤག་མཁྱེན་སོང་ཨ། ཞེས་བསྒྱུར་བ་དང་ལེགས་ཏེ་གསུངས་ཤག་ད་གང་ཅི་རྡོག་རྡོག་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཨ་ནི་རྡོ་རྗེ་སེམས་དཔའ་ཟེར་དེ་རྒྱལ་བ་རྡོ་རྗེ་འཆང་གི་མཚན་གྱི་རྣམ་གྲངས་རེད་བ། ཨོ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་དེ་དེ་རིང་ང་ལ་ཨ་ནི་སྩོལ་རོགས་གྱིས། རེད་བ། གྲུབ་པར་མཛོད་རོགས་གྱིས། དེ་ཡར་ཞུ་གི་ཡོད་རེད། ཨོ་དེ་རེད། ད་དགའ་བ་ཆེན་པོ་ཟེར་དེ་རྡོ་རྗེ་འཆང་གི་མིང་གི་རྣམ་གྲངས་རེད། ཨ་ནི་ཤིན་ཏུ་རྒྱས་པ་དང་ཤིན་ཏུ་བརྟན་པ་དང་ཟེར་ཡ་དེ་ད་ད་ག་རེད་ཤག་དེ་གི་ཁྱད་ཆོས་འདྲ་བོ་ཡིན་ས། རྒྱལ་བ་རྡོ་རྗེ་འཆང་གི་ཁྱད་ཆོས་ཡིན་ས་རེད། ཨོ་ད་དོན་དག་འདི་བྱས། ད་རེད་སོང་བས། ད་གཞུག་མ་མ་ཧཱ་ར་ཐ། སུ་དྲི་ཏ། ཨ་ནི་སུ་ཏོ་ཤོ། སུ་སུ་ཁོ། ཨ་ནི་བཛྲ་ས་ཏྭ། ཨ་དྷི་སི་དྷི་མམ་ཟེར་ན་ད་མཁྱེན་སོང་ཨ། དོན་དག་རོབ་ཙམ་མཁྱེན་སོང་ཨ། ཨོ་ད་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་དེ་དེ་རིང་ང་ལ་སྩོལ་རོགས་གྱིས། གྲུབ་པར་མཛོད་རོགས་གྱིས། ད་འདི་རེད་འདུག་བ། དེ་བྱས། ད་འདི་ལབ་དུས་ཚིག་འདི་ལབ་དུས་ཨ་ནི་འདི་ལབ་གི་ལབ་གི་ཨ་ནི་ད་ལྷ་ཚོགས་འདི་ཚོ་གང་ག་ལ་ཨ་ནི་སྐོར་ར་གཡས་སྐོར་རྒྱབ་བྱས་རེད་བ། ཨོ་རྩིག་པའི་འགྲམ་ནས་ཅིག་ལྷ་ཡི་སྐུ་རྒྱབ་ནས་ཨ་ནི་རྩིག་པའི་འགྲམ་ནས་ཅིག་སྐོར་ར་གསུམ་རྒྱབ་དགོས། ད་མཁྱེན་སོང་ཨ། ཨོ་འདི་བྱས། དེ་བྱས། དེ་ལ་བྱས། ད་ད་རེད་སོང་ཨ། ཨོ་དེ་བྱས་ཡག་པོ་འདུག་བ། ཡ་ན་ནམ་རྒྱུན་ང་ཚོ་མང་པོ་ཞུ་ལབ་རེད། ཚིག་འདི་ཚོ་ཁྱོན་ནས་ཧ་མ་གོ་དུས་གང་ལ་ཁྱད་མཚར་ཞིག་འདུག་བ། ཨོ་དེ་བྱས། ད་དེ་ནས་ད་དེ་ནས་འདི་རེད། ད་དེ་ནས་ད་ཡང་ཡང་བསྐྱར་མར་ང་ཚོ་ཤར་སྒོ་སླེབས་དེ། ཤར་སྒོ་རེད་བ། ཤར་སྒོ་ལ་སླེབས་དེ། ད་དེ་དོ། དེ་ནས་ཤར་སྒོ་ནས་ག་རེ་བྱས། སློབ་མ་དེ་ཨ་ནི་མི་བསྐྱོད་པར་སྐྱེ་གི་རེད་ད། ད་གིན་ག་རེ་རྣམ་སྣང་སྐྱེས་དེ་ཡོད། རྣམ་སྣང་ནས་ཨ་ནི་ཤར་སྒོ་སླེབས་ནས་ད་མི་བསྐྱོད་པ་ལ། ཨོ་མི་བསྐྱོད་པ། མི་བསྐྱོད་པ་སྔོན་པོ་རེད་བ། མི་བསྐྱོད་པ་སྔོན་པོ་ད་ཞལ་གསུམ་ཕྱག་དྲུག་པ་ཅིག་ཡིན་གྱི་རེད་ད། ཨོ་དེ་ལ་སྐྱེས། སྐྱེས་ནས་ཨ་ནི་ད་གཙོ་བོ་ལ་ཕྱག་འཚལ་དགོས་རེད། མཁྱེན་སོང་ཨ། གཙོ་བོ་ལ་ཕྱག་འཚལ། གཙོ་བོ་སུ་རེད། མི་བསྐྱོད་རྡོ་རྗེ་རྒྱལ་བ་རྡོ་རྗེ་འཆང་རེད་བ། ཨོ་མི་བསྐྱོད་རྡོ་རྗེ་ཟེར་ན་རྒྱལ་བ་རྡོ་རྗེ་འཆང་ལ་ད་ལྷ་32་ཀྱི་གཙོ་བོ་དེ་མི་བསྐྱོད་རྡོ་རྗེ་རེད་བ། རྒྱལ་བ་རྡོ་རྗེ་འཆང་རེད་བ། ཨོ་དེ་ལ་ཕྱག་འཚལ་ཡོད། དེ་ལ་ཕྱག་འཚལ། ད་དེ་ནས་ཨ་ནི་ཡང་ཤར་སྒོ་ནས་རྣམ་སྣང་སྐྱེ་གི་རེད་ཡང་། ད་ད་ཅི་མི་བསྐྱོད་པ་ཡིན་པ། རྣམ་སྣང་ལ་སྐྱེ། ཨ་ནི་རྣམ་སྣང་གི་ལྷ་ལ་གཙོ་བོ་བྱས་པའི་ཨ་ནི་ལྷ་ཚོགས་ལ་རྣམ་སྣང་གི་ལྷ་ཚོགས་ལ་ཕྱག་འཚལ། ད་དེ་ཡོང་གི་རེད། ད་ངས་སྐྱོར་གི་ཡིན་ད། ཨ་ནི་དེ་ནས་ཨ་ནི་ཤར་སྒོ་ནས་ཨ་ནི་ལྷོ་སྒོ་ལ་འགྲོ་གི་རེད་བ། ལྷོ་སྒོ་ལ་འགྲོ། དེ་ནས་ག་རེ། ནུབ་སྒོ་ལ་འགྲོ། དེ་ནས་བྱང་སྒོ་ལ་འགྲོ། འདུག་སྐོར་ར་གཡས་སྐོར་འདུག་སྐྱོན་གི་རེད། མཁྱེན་སོང་ང་། དེ་དང་དེ་ཡི་ལྷ་རེ་རེ་ལ། ད་ཤར་སྒོ་ལ་འགྲོ་དུས་སྒང་ལ། དང་པོ་དེ་གཙོ་བོ་ལ་ཕྱག་འཚལ་སོང་ང་། ཤར་སྒོ་ནས། གཉིས་པ་རྣམ་སྣང་ལ་སྐྱེས་ནས་རྣམ་སྣང་གི་ལྷ་ཚོགས། གཙོ་བོ་རྣམ་སྣང་ལ་ཕྱག་འཚལ། རྣམ་སྣང་ལ་སོགས་པའི་རྣམ་སྣང་གཙོ་བོར་གྱུར་པའི་ལྷ་ལ་ཕྱག་འཚལ། དེ་ནས་ལྷོ་སྒོ་ལ་སླེབས་ནས་རིན་འབྱུང་དུ་གྱུར། རིན་འབྱུང་ལ་ཕྱག་བྱས། ད་ནུབ་སྒོ་ནས་འོད་དཔག་མེད་ལ་གྱུར། ཨ་ནི་འོད་དཔག་མེད་ལ་ཕྱག་བྱས། ཨ་ནི་བྱང་སྒོ་ནས་དོན་གྲུབ་ལ་གྱུར། དོན་གྲུབ་ལ་ཕྱག་བྱས། འོ་འདུག་ཟེར། ད་དེ་དཔེ་རྒྱལ་བ་རིན་པོ་ཆེ་གསལ་པོ་གསུང་གི་རེད། དེ་དུས་སོ་སོ་སེམས་མ་ཡེངས་པ་བྱས་ནས་ཨ་ནི་འོ་ད་འདི་འདི་འདྲས་བཤད་སོང་། དེ་འདྲས་བཤད་སོང་། ད་ནི་ང་ཚོ་དཀྱིལ་འཁོར་ནང་ལོགས་སླེབས་བསྡད་ཡོད་པ། དཀྱིལ་འཁོར་ནང་ཤར་སྒོའི་འགག་ཟེར། ནམ་རྒྱུན་ཡང་ན་རྒན་པ་ཚོ་མཁྱེན་གྱི་རེད། འགག་ཟེར་ན་ག་རེད། ཤར་སྒོའི་འགག་ཟེར་ན་ག་བ་རེད། རེད་པས། ད་དེ་ལྟ་ཅི་ཡོད། ད་ཤར་སྒོའི་འགག་ཟེར་དུས་ངས་ཁག་པོ་བྱེད་ཀྱི་འདུག་ད་དེ། ད་ག་ཅི་ཤར་སྒོའི་འགག་ཟེར་དུས་ད་དེ་རེད། ཁོ་དེ་ཤར་སྒོ་གི་ད་སྒོ་འགྲམ་དེ་རེད། ནང་ལོགས་ན་ད་ད་ལྟ་བྱས་ན་ནང་ལོགས་ལ་རེད། རེད་བ། ཨོ་ཤར་སྒོའི་ནང་ལོགས་དེ་སྒོ་འགྲམ་དེ་ལ་དེ་འགག་དེ་ལ། ཤར་སྒོའི་འགག་དེ་ཡོད་རེད་ང་ཚོ། རེད་བ། ཤར་སྒོའི་འགག་ཟེར་དེ་ཚིག་དེ་ཅ་བཟང་པོ་འདུག་ད། ད་དེ་ནས་དེ་འདུག་བ། དེ་ནས་ཤར་སྒོར་སློབ་མ་མི་བསྐྱོད་པར་བསྐྱེད་ས། ཤར་སྒོ་ལ་ཡོད་པ། ང་ཚོ་ད་གིན་སྐོར་ར་གསུམ་བརྒྱབ་བྱས་ནས་ཤར་སྒོ་ལ་སླེབས་བསྡད་ཡོད་པ། ཤར་སྒོ་ལ་ཚེ་དཀྱིལ་འཁོར་ནང་ལོགས་རེད་བ། ཤར་སྒོ་འགག་དེ་སླེབས་ནས་ཨ་ནི་ད་མི་བསྐྱོད་པ། ང་ཚོ་གང་ག་མི་བསྐྱོད་པ་ལ་བསྐྱེད་དེ་རེད་བ། མི་བསྐྱོད་པ་སྔོན་པོ་ཞལ་གཅིག་ཞལ་གསུམ་ཕྱག་དྲུག་པ་ལ་བསྐྱེད། ད་དེ་ནས་དེ་ཚིག་དེ་གསུང་གི་རེད། ད་དེ་འདུག་བ། དེ་བཞིན་གཤེགས་པ་ཐམས་ཅད་ལ། མཆོད་པ་དང་བསྙེན་བཀུར་བའི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ངོ་བོ་རྡོ་རྗེ་སེམས་དཔས་བདག་ལ་བྱིན་གྱིས་རློབས་ཤིག་ཨ་ནི་གཙོ་བོ་ལ་ཨ་ནི་ད་ཁ་སོར་ད་བྱིན་གྱིས་བརླབ་རོགས་གྱིས་ཟེར་ཕྱག་འཚལ་གྱི་འདུག་བ། འོ་དེ་ཕྱག་འཚལ་གྱི་འདུག་བ། སྙམ་དུ་བསམ་ལ། ཨ་ནི་སྔགས་དེ་གཅིག་པ་རེད། སྔགས་དེ་དོན་དག་དེ་ག་རང་རེད། ཨོཾ་སརྦ་ཏ་ཐཱ་ག་ཏ་པུཉྩ་ཨུ་པ་མ་རེད། པུཉྩ་ཨུ་པ་ཐཱ་ན་ཡ། ཨུ་ཏ་མ་ནི་རྱ་ཏ་ཡ་མི་སརྦ་ཏ་ཐཱ་ག་ཏ་བཛྲ་ས་ཏྭ་ཨ་དྷི་ཏི་ཏ་ས་མམ་སོགས་འདི་རེད་བ། ཞེས་བརྗོད་དེ་གཙོ་བོ་ལ། རྡོ་རྗེ་ཐལ་མོ་བརྐྱངས་ནས། ཨ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་བྱ། ད་སོ་སོའི་ལུས་གང་ག་ཕར་བརྐྱངས་ཕྱག་རེད། བརྐྱངས་ཕྱག་འཚལ་ཡིན་བསམ་པའི་དེ་མོས་པ་གནང་དགོས་པ་རེད་བ། ད་མ་གཞི་འདི་ཚོ་རྒྱལ་བ་རིན་པོ་ཆེ་གསལ་པོ་གསུང་གི་རེད། ད་ལྟ་སྔགས་ཀྱི་འདུག་བ། སྔགས་འདིའི་དོན་དག་འདི་འདི་རེད། དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་བའི་ཕྱིར་ཟེར་བ། བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ངོ་བོ་རྡོ་རྗེ་སེམས་དཔས་བདག་ལ་བྱིན་གྱིས་རློབས་ཤིག་ང་ལ་བྱིན་གྱིས་བརླབ་རོགས་གྱིས། རྒྱལ་བ་རྡོ་རྗེ་འཆང་གིས་རེད་བ། བྱིན་གྱིས་བརླབ་རོགས་གྱིས། དེ་གསོལ་བ་བཏབ་ཡ་དེ་རེད་ཤག་ཕྱག་འཚལ་གསོལ་བ་བཏབ། ད་དེ་ནས་ཨ་ནི་ཤར་སྒོར་རྣམ་སྣང་སྐྱེ་བ། ད་ད་གིན་མི་བསྐྱོད་ཡིན་པ། མི་བསྐྱོད་པ་ཡིན་པ། ད་རྣམ་སྣང་ལ་གྱུར་སོང་བསམ་ཙང་རྣམ་སྣང་དཀར་པོ་ཞལ་གཅིག་ཞལ་གསུམ་ཕྱག་དྲུག་པ་ལ་གྱུར་ནས། ཨ་ནི་སྔར་བཞིན་བྱས། ད་དེ་ག་ནི། ཨ་ནི་ཨོཾ་སརྦ་ཏ་ཐཱ་ག་ཏ། ད་འདི་སྐྱོར་མི་དགོས་པ་བྱས། ད་འདི་ཚིག་སྔགས་འདི་སྐྱོར། ཨ་ནི་ཚིག་འདི་གསུང་གི་རེད། དེ་ནས་ཨ་ནི་ལྷོ་སྒོར་རིན་འབྱུང་དུ་བསྐྱེད། ད་ལྷོ་སྒོ་ལ་སླེབས། རེད་བ། ཤར་ལྷོ་ལ་ལྷོ་ལ་གི་རེད་བ། རིན་འབྱུང་དུ་བསྐྱེད། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་དང་བསྙེན་བཀུར་བའི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་ལ་རྡོ་རྗེ་རིན་ཆེན་གྱི་དབང་བསྐུར་དུ་གསོལ། འོ་ད་འདི་བྱས་ནས་སྔགས་སྐྱོར་གི་རེད། རེད་བ། ད་འདི་ཞུ་ལ་སྔགས་འདི་མི་དགོས་པ་ཅིག་ངས་སྔགས་འདི་ཡག་པོ་འགྲོ་ད་གི་མི་འདུག་སྔགས་འདི་གསུང་གི་རེད། ཨ་ནི་དེ་དཔྲལ་བ་ས་ལ་རེག་པའི་ཕྱག་བྱ། འོ་དཔྲལ་བ་ས་ལ་རེག་ནས་ཕྱག་བྱ། ད་གང་ཅི་ཕྱག་འཚལ་ཡ་རེད་ད། རེད་བ། རྒྱལ་བ་རྡོ་རྗེ་འཆང་ལ་དཀྱིལ་འཁོར་གྱི་གཙོ་བོ་ལ་ཕྱག་འཚལ། ཨ་ནི་རྣམ་སྣང་ལ་ཕྱག་འཚལ། ཨ་ནི་ག་རེ། ལྷོ་ལ་རིན་འབྱུང་ལ་ཕྱག་འཚལ། ནུབ་ལ་འོད་དཔག་མེད་ལ་ཕྱག་འཚལ་ལེ་རེད་ད། ནུབ་སྒོ་འོད་དཔག་མེད་དུ་བསྐྱེད་ས་ཡང་ནུབ་འོད་དཔག་མེད་བསྐྱེད་འོ་རང་ཉིད། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པ་རབ་ཏུ་བསྐོར་བའི་ཕྱིར་ཟེར་བ། མཆོད་པ་རབ་ཏུ་བསྐོར་བའི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་ལ་རྡོ་རྗེ་ཆོས་རབ་ཏུ་བསྐོར་དུ་གསོལ། ད་འདི་རེད། འདི་གསུངས། ཨ་ནི་འདི་སྔགས་འདི་དྲངས་གནང་གི་རེད། སྐབས་འགའི་སྔགས་ལ་ངེས་སོང་འདི་འོག་ལ་གསུང་ཡས་འདུག་ད་ཁ་ས་ལ་རེག་པའི་ཕྱག་བྱ། ད་གང་ཅི་ཁ་ས་ལ་རེག་པ་ཡིན་ན་འདྲ་ག་རེ་ཡིན་ན་མི་ཤེས། གང་འདྲ་ཕྱག་འཚལ། ད་གང་ཅི་ཕྱག་འཚལ་ཡ་རེད། ཕྱག་དེ་འོད་དཔག་མེད་ལ་ཕྱག་འཚལ་སོང་བ། ད་ནུབ་སྒོ་ལ་སླེབས། ད་ནུབ་མ་རེད་ཁ། བྱང་སྒོ་ལ། བྱང་སྒོ་ལ་སླེབས། བྱང་སྒོ་དོན་གྲུབ་ལ་སྐྱེས། ད་ང་དོན་གྲུབ། དོན་གྲུབ་ལྗང་གུ་ཅིག་ལ་སྐྱེས་སོང་། དོན་གྲུབ་ལྗང་གུ་ཨ་ནི་ཞལ་གསུམ་ཕྱག་དྲུག་པ་ཅིག་ལ་གྱུར་སོང་བསམ་ས་བྱས། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ལ་མཆོད་པའི་ལས་ཀྱི་ཕྱིར་བདག་འབུལ་བས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་ལ་རྡོ་རྗེའི་ལས་རབ་ཏུ་སྩལ་དུ་གསོལ། ད་འདི་རེད། རེད་བ། འོ་དེ་འདྲ་བྱས་ནས་སྔགས་དེ་གསུང་གི་རེད། འོ་དེ་འདྲ་བྱས་ནས་རིགས་སོ་སོའི་རིམ་པ་བཞིན་དུ་རྒྱལ་བ་ཐམས་ཅད་ལ་ཆོས་ཀྱི་བསྙེན་བཀུར་བ་དང་། ཆོས་ཀྱི་དབང་བསྐུར་བ་དང་། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ཕྲིན་ལས་ ཕུན་ཚོགས་ཀྱི་ནུས་པ་ཅན་དུ་བྱིན་གྱིས་རློབ་པར་བསམ་མོ། བསྒོམ་མོ། ད་དེ་རེད་སོང་ཨ། ཨོ་དེ་བྱས། ད་རེད་སོང་ཨ། ད་ད་གིན་དེ་དཀྱིལ་འཁོར་གྱི་ནང་ལོགས་ལ་ཞུགས་ནས་དང་པོ་ག་རེ་བྱས་སོང་། སྐོར་ར་གསུམ་བརྒྱབ་སོང་ཨ། མ་ཧཱ་ར་ཏ་སུ་ཏྲི་ཏ་སུ་ཏུ་ཤོ་སུ་སུ་ཁོ། ཨ་ནི་བཛྲ་ས་ཏྭ་ཨ་དི་སི་ཏི་མམ་ཟེར་དེ་ཚིག་དེ་སྐྱོར་གནང་བྱས་ཨ་ནི་སྐོར་ལན་གསུམ་བརྒྱབ། རེད་བ། ཨ་ནི་དེའི་གཞུག་ལ་ཨ་ནི་ག་རེ་བྱེད་ཀྱི་རེད་ད། དེའི་གཞུག་ལ་ཡ་ཨ་ནི་དཀྱིལ་འཁོར་གྱི་ནང་ལོགས་ལ་ཡ་ཞུགས་ནས་ཨ་ནི་ག་ས་དེ་བྱེད་ཀྱི་རེད། ནང་ཞུགས་ནས་ཨ་ནི་ཕྱག་འཚལ་གྱི་འདུག་བ། དང་པོ་ག་རེ་ལ་ཕྱག་འཚལ་གྱི་རེད། གཙོ་བོ་ལ་མི་བསྐྱོད་པ་ལ་ཕྱག་འཚལ། གཉིས་པ་དེ་ག་རེ་ལ་ཕྱག་འཚལ་གྱི་འདུག་རྣམ་སྣང་ལ་ཕྱག་འཚལ། གསུམ་པ་དེ་སུ་ག་རེ་ལ་ཕྱག་འཚལ་གྱི་འདུག་ལྷོ་རིན་འབྱུང་རོ། རིན་འབྱུང་ལ་ཕྱག་འཚལ། ཨ་ནི་བཞི་པ་དེ་འོད་དཔག་མེད། ནུབ་འོད་དཔག་མེད་རེད་བ། ཨ་ནི་བྱང་ལ་དོན་གྲུབ་ལ་ཕྱག་འཚལ། ཨོ་འདུག་བྱས་ནས་ད་རྒྱལ་བ་རིགས་ལྔ་ལ་ཕྱག་རིམ་པ་བཞིན་འཚལ་གྱི་འདུག་བ། ཨོ་དེ་བྱས། ད་ལྟ་རེད་སོང་ཨ། དེ་བྱས། ད་ཡག་པོ་རེད་སོང་ཨ། དེ་བྱས། ཨ་ནི་ད་དེའི་གཞུག་ལ་ཡ་འདི་རེད་ཤག་མནའ་ཆུ་སྦྱིན་པ་ཟེར། མནའ་ཆུ་སྟེར་བ་ཟེར་དེ་རེད་ད། མནའ་ཆུ་ཟེར་དེ་སྣ་ཁུང་གི་ཆུ་མ་རེད་ད། སྣ་ཁུང་མར་ཆད་ཅེས་ཡ། ང་ཚོ་སྔོན་མ་ཧ་མ་གོ་མནའ་ཆུ་སྦྱིན་ཟེར་དེ་འདི་རེད། གོ་འགྲོ་གོ་འགྲོ་ཞིག་འདུག་བ། མའོ་མནའ་རེད་བ། མནའ་སྐྱེལ་ཡ་གི་མནའ་ཆུ་དེ། མནའ་ཆུ་ཟེར་དེ་འདི་རེད། སྣ་ཁུང་ཆུ་མ་རེད་ད། ད་ཚོགས་ར་ལ་བསམ་ན་དྲན་ཨ་ཙི། ད་ཚོགས་ར་ལ་སྣ་ཁུང་ཆུ་དེ་འདྲ་ག་རེ། ད་མནའ་ཆུ་སྦྱིན་ཟེར་དེ་རེད། ད་མནའ་ཆུ་དེ་འདི་འདྲ་རེད་འདུག་བ། ཙན་དན་དང་ག་བུར་བསྲེས་པའི་ཆུ་རེད་འདུག་བ། ཙན་དན་དང་ག་བུར་བསྲེས་པའི་ཆུ་ལ། ཨོཾ་བཛྲ་ཨུ་ཏ་ཀ་ཁྲ་ཟེར་དེ་ད་ལན་བདུན་བཟླས་དགོས་ཀྱི་འདུག་བ། དེ་ནས་སློབ་མའི་ཁ་ལ་བླུགས། ཁ་ལ་བླུགས་པ་ལ་མནའ་ཆུ་སྟེར་བ་ཟེར། ད་འདིར་རྒྱ་ཆོས་བདུན་པའི་གསུང་ནང་འདུག་ད་དོན་དག་ལ་རྣམ་རྒྱལ་གྱི་སྟེང་གི་རྣམ་རྒྱལ་གྱི་བུམ་པའི་སྟེང་གི་དུང་ཆོས་ཀྱི་ཆུས་ཨ་ནི་ཡི་གེ་གསུམ་གྱིས་སྔགས་པ། མཐེབ་སྲིན་གྱིས་བཟུང་བའི་སྣོད་ཀྱིས་སློབ་མའི་ཁར་བླུགས། ད་འདིར་བཤད། ད་འདི་ག་རེ་གསུངས་ཟེར་ན་ཆུ་འདི་སྤྲད་ཀྱི་ད་ང་ཚོ་མནའ་སྐྱེལ་བཅུག་དགོས་པ། ད་གང་ཅི་མནའ་ཆུ་ཟེར་དེ་རེད་བ། ཨོ་ད་འདི་ཚིག་འདི་ག་རེ་རེད་ཟེར་ན། འདི་ནི་ཁྱོད་ཀྱི་དམྱལ་བའི་ཆུ་ཟེར། ད་དེ། ད་དམ་ཚིག་མ་བསྲུངས་ན་དམྱལ་བའི་ཆུ་རེད་ཟེར་བ་རེད། འདི་ནི་ཁྱོད་ཀྱི་དམྱལ་བའི་ཆུ། དམ་ཚིག་ལྡན་ན་སྲེག་པར་བྱེད་ཟེར། ད་ཆུ་ཚ་བོ་འདི་གིས་དམྱལ་བའི་ཆུ་ཚ་བོ་འདི་གིས་ཁྱེད་རང་སྲེག་གི་རེད་ད་ཟེར། ཨ་ནི་དམ་ཚིག་བསྲུངས་ན་ག་རེ་བྱེད་ཀྱི་རེད། དངོས་གྲུབ་སྟེར་གསུངས་ཤག་དམ་ཚིག་དེ་བསྲུངས་ན་ཨ་ནི་ཁྱེད་རང་དངོས་གྲུབ་སྟེར་གྱི་རེད་ཟེར། རྡོ་རྗེ་བདུད་རྩིའི་ཆུ་འཐུང་ཞིག་རྡོ་རྗེ་གི་བདུད་རྩི་གི་ཆུ་དེ་ཁྱེད་རང་འཐུང་ཟེར། ད་དེ་མནའ་སྐྱེལ་བཅུག་ཡོད་ད། ཁྱེད་རང་ཡག་པོ་བྱས་ན་ནི་ཨ་ནི་ཁྱེད་རང་ལ་དེ་ཡོང་གི་རེད། ག་རེ་ཟེར། ཁྱེད་རང་ལ་དཔེ་དངོས་གྲུབ་ཐོབ་གི་རེད། ཡག་པོ་མ་བྱས་ན་ཁྱེད་རང་ཨ་ནི་དམྱལ་བ་ལ་སྐྱེས་ནས་དམྱལ་བའི་མེ་ནང་སྲེག་གི་རེད་གསུངས་ད། ཞེས་བརྗོད་དེ་དམ་ཚིག་རྣམས་སྤྱིར་བསྲུང་མ་བསྲུང་གི་ཕན་ཡོན་དང་ཉེས་དམིགས་གཉིས་ཀའི་སྒོ་ནས་དམ་ལ་བཞག་པའོ། ད་དམ་ལ་བཞག་པ་རེད་ད། ཡིན་སོང་ཨ། དམ་ཚིག་ལ་བཞག་པ། ད་ཁྱེད་རང་འདི་འདྲ་བྱེད་དགོས་རེད་ད། དམ་ལ་བཞག་པ་དེ་རེད་འདུག་བ། འོ་དེ་འདུག་བ། དེ་འདུག་བ། ཞེས། དེ་ནས་སློབ་མའི་ལག་པ་ནས་བཟུང་སྟེ། ང་ཚོའི་ལག་པ་ནས་བཟུང་བྱས་ཟེར་བ། ཨ་ནི་དེང་ཕྱིན་ཆད་ཁྱོད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱིས་ཟེར་བ། ད་ངས་འདི་བྱོས་ཤིག་ཅེས་བྱ་བ་དེ་ཁྱོད་ཀྱིས་བྱ་དགོས་སོ། ཨ་ནི་ངས་ག་རེ་ལབ་ན་དེ་ཉན་དགོས་རེད། ཁྱོད་ཀྱིས་ང་ལ་བརྙས་པར་མ་བྱེད་ཅིག་རེད་བ། ཁྱོད་རང་ང་ལ་བརྙས་བཅོས་བྱེད་ཡ་ཡོད་མ་རེད། བྱེད་ཆོག་གི་མ་རེད། བྱས་ན་ཁྱོད་ཡ་ང་བ་མ་སྤངས་པར་འཆི་བའི་དུས་བྱས་ནས་དམྱལ་བར་ལྟུང་བར་འགྱུར་ཏ་རེ། ད་ཁྱེད་རང་ཨ་ནི་དཔེ་ཉམ་ཐག་པོ་ཞིག་ཆགས་ནས་གཞུག་མ་ཁྱེད་རང་དམྱལ་ལ་སྐྱེ་གི་རེད་ད། དངོས་གནས་རེད་ད། བླ་མ་ལ་བརྙས་སྨོད་བྱེད་ཡ་དེ་དཔེ་མི་སྲིད་ད། རྩ་ལྟུང་དང་པོ་རེད་བ། བླ་མར་བརྙས་སྨོད་བསླབ་བྱ་ཁྱད་གསོད་བྱེད་ཟེར་དེ་རེད་བ། རྩ་ལྟུང་དང་པོ་རེད་ད། འོ་དཔེ་མི་སྲིད་ཉེན་ཁ་ཆེ་པོ་རེད། ཁྱོད་ནི་ང་ཚོ་དེ་འདྲའི་གི་དཔེ་ལོག་རྟོག་ཆུང་ཆུང་ཅིག་སྐྱེ་མ་ཐུབ་པ། མ་སྐྱེ་བ་བྱེད་གནང་དགོས་རེད་ད། ཤེས་སོང་ཨ། དེ་འདུག་བ། ཁྱོད་ཀྱིས་ང་ལ་བརྙས་པར་མ་བྱེད་ཅིག་བྱས་ན་ཁྱོད་ཡ་ང་བ་མ་སྤངས་པར་འཆི་བའི་དུས་བྱས་ནས་དམྱལ་བར་ལྟུང་བར་འགྱུར་ཏ་རེ། ད་དེ་འདུག་བ། ཞེས་བརྗོད་པས་རྡོ་རྗེ་སློབ་དཔོན་གྱི་བཀའ་ཉན་པའི་སྒོ་ནས་དམ་ལ་བཞག་པ་སྟེ་རྩ་ལྟུང་དང་པོ་ལ་ཁྱད་པར་དུ་དམ་བཞག་མཛད་པའོ། བྱས་ཙང་རྩ་ལྟུང་དང་པོ། བླ་མར་བརྙས་སྨོད་དེ་རེད་བ། སྔགས་ཀྱི་རྩ་ལྟུང་14གི་ནང་ནས་དང་པོ་དེ་བླ་མར་བརྙས་སྨོད་རེད་བ། ཨོ་འདི་ད་འདི་མཚན་གཞི་འདྲ་བོ་བཟུང་རྗེས་ཨ་ནི་དམ་ལ་བཞག་པ་རེད། ད་དེ་ནི་ཡེ་ཤེས་པ་དབབ་པ། འདི་ཤུལ་ལ་ཡེ་ཤེས་པ་དབབ་པ་ཟེར་དེ་རེད་ད། ད་ཡེ་ཤེས་པ་དབབ་ཟེར་དུས་ཡེ་ཤེས་པ་དབབ་ནས་སོ་སོ་ལ་བསྟིམ་ཡ་དེ་རེད་དོ། ད་འདི་ག་རེ་ཟེར་ན་ཡེ་ཤེས་པ་དབབ་པའི་སྔགས་དེ། ཨམ་བེ་ཤ་ཡ། ཨམ་བེ་ཤ་ཡ་ཏམ་བྷ་ཡ་ར་ར་ར་ཅ་ལ་ཡ་ཅ་ལ་ཡ་ཧཱུྃ་ཨ་ཨ་ཛེ་ཟེར་དེ་རེད་ཤག་ད། ཡེ་ཤེས་པ་དབབ་པའི་སྔགས་དེ། ད་སྔགས་དོན་དེ། སྔགས་དོན་དེ་ག་རེ་ཟེར་ན་ཨམ་བེ་ཤ་ཡ་ཟེར་ན་ཀུན་ཏུ་ཕོབ་ཅིག་ཀུན་ཏུ་ཕོབ་ཅིག་ཟེར་ན་དུས་ཀུན་ཏུ་ཕབ་རོགས་བྱེད་ཟེར་བ་དང་། ཀུན་ཏུ་ཕོབ་ཅིག་ཨམ་བེ་ཤ་ཡ་ཟེར་ན་ཀུན་ཏུ་ཕོབ་ཅིག་ད་དེ་ཏམ་ཟེར་དེ་ས་ཏམ་རེད། ས་ཏམ། ས་ཏམ་ཟེར་ན་ས་ཏམ་བྷ་ཡ་ཟེར་ན་རེངས་པར་གྱིས་ཤིག་རེངས་ཟེར་དུས་ང་ཚོ་མ་སོང་ན་ཨིན་ཇི་ན་ཧྥི་རི་ཛི་ཟེར་ཞིག་འདུག་བ། དེ་རེད། ད་རེངས་པར་གྱིས་ཤིག་ ར་ར་ར་ཟེར་ར་བཞི་འདུག་བ། ར་བཞི་དེ་ག་རེ། ར་བཞི་ནི་རེངས་པར་བྱེད་པའི་སྔགས། ར་ར་ར་ཟེར་དུས་དེ་སྔགས་དེ་བརྗོད་ཡོང་དུས་མི་ཕར་ཕྱོགས་ངོས་དེ་འགུལ་སྐྱོད་བཏང་མེད་པ་ཆགས་འགྲོ་གི་ཟེར་རེངས་པར། འོ་དེ་ཟེར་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 ཟེར་རེངས་པར་བྱེད་པའི་སྔགས་དང་། ཅ་ལ་ཡ་ཅ་ལ་ཡ་ཟེར། ཅ་ལ་ཟེར་ན་ཅ་ལ་ཟེར་ན་རྒྱ་གར་སྐད་ལ་འགྲོ་བའི་སྐད་ཆ་རེད་བ། གཡོ་བའི་སྐད་ཆ་རེད་བ། བྱས་ཙང་ཅ་ལ་ཡ་ཙ་ལ་ཡ་ཙ་ལ་ཡ་ཟེར་ན། ཅ་ལ་ཡ་ཅ་ལ་ཡ་གཅིག་པ་རེད་བ། ཅ་ལ་ཡ་ཅ་ལ་ཡ་ཟེར་ན་གཡོ་བར་གྱིས་ཤིག་ཟེར། འགུལ་སྐྱོད་བཏང་ཟེར་རེད་བ། ཧཱུྃ་ཨ་ཨ་ཛི་ཟེར། ཧཱུྃ་ཨ་ཨ་ཛི་ཟེར་ན། མ་རེད་ག་ཚོད། ཧཱུྃ་ཧ་ཨ་ཟེར། ཧཱུྃ་ཧ་ཨ་འདུག་བ། ཧཱུྃ་ཧ་ཨ་ཛི་རེད་བ། ད་ཧཱུྃ་ཟེར་དེ་འདི་རེད། རྡོ་རྗེ་གསུམ་གྱི་སྔགས་རེད་དེ། ཧཱུྃ་ཧ་ཨ་ཟེར་དེ་རྡོ་རྗེ་གསུམ་གྱི་ས་བོན་ཡིན་གསུངས་འདུག་བ། ད་ཧཱུྃ་ཟེར་དེ་ཕལ་ཆེར་འདི་ཡིན་ཟེར། ད་རེ་རེ་ནས་དྲན་པ། ཧཱུྃ་དེ་ཐུགས་ཀྱི་ས་བོན་རེད། ཨ་དེ་གསུང་ཡིན་པ་རེད། མ་རེད། ཧ་དེ་གསུང་བྱས། ཨ་དེ་གསུང་བྱས། ཧ་དེ་ག་རེ་ཡིན་ན། སྐུ་ཡིན་མེད་འགྲོ། སྐུ་མེད་འགྲོ། ཧཱུྃ་ཟེར་དེ། ད་མ་གཞི་འོག་ལ་ཡོད་ཀྱི་རེད་ཏེ་ཨ། གང་ཅི་ཧཱུྃ་ཧ་ཨ་ཛི་ཡི་གེ་བཞི་འདུག་བ། འདི་ཡེ་ཤེས་འབེབས་སྔགས་འདི་རེད། ཡེ་ཤེས་འབེབས་སྔགས་ཟེར། མདོ་སྡེ་ལ་ནི་ཡེ་ཤེས་པ་འབབ་པའི་སྔགས། དབབ་པའི་སྔགས་རེད། ད་འདི་ན་ནི་ཡི་གེ་དང་པོ་གསུམ་ཅིག་འདུག་བ། ཧཱུྃ་ཧ་ཨ་གསུམ་འདུག་བ། ཧཱུྃ་ཧ་ཨ་ཟེར་དེ་ཨ་ནི་སྐུ་གསུང་ཐུགས་གསུམ་རེད་འདུག་བ། རྡོ་རྗེ་གསུམ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་གྱི་འདུག་བ། དེ་ལྟར་ཡེ་ཤེས་པ་བབས་པའི་སློབ་མའི་རྒྱུད་ལ་ལྷ་རྣམས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ས་དང་པོ་ལ་སོགས་པའི་རང་བཞིན་དངོས་སུ་དབབ་པའམ། དངོས་སུ་བབས་པའམ་བབས་པའི་མོས་པ་བྱས་པའི་མཐུས། ཡེ་ཤེས་ཀྱི་བྱིན་རླབས། ཡེ་ཤེས་ཀྱི་བྱིན་རླབས་ཞུགས་པ་འདི་ལ་སྐལ་མཉམ་ཞེས་པའི་ཐ་སྙད་བྱེད་དོ། ད་གང་ཅི། དེ་འདྲའི་སྔགས་དེ་བགྲངས་ཡོང་དུས་རེད་བ། སྔགས་དེ་བགྲངས་ཡོང་དུས་སྒང་ལ་ཡེ་ཤེས་པ་ཕབ་པས། ཡེ་ཤེས་པ་ཕབ་པས་སློབ་མའི་རྒྱུད་ལ་ལྷ་རྣམས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས། ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་སོ་སོའི་རྒྱུད་ལ་མར་ད་འཕོས་པ་ཟེར་ཞིག་ད་རེད་བ། བབས་པ། བབས་པའམ་བབས་པའི་མོས་པ་བྱེད་དགོས་རེད། བྱས་ནས་བྱས་པའི་མཐུས་ཨ་ནི་ཡེ་ཤེས་ཀྱི་བྱིན་རླབས་ཞུགས་པ་འདི་ལ་ཨ་ནི་སྐལ་མཉམ། སྐལ་བ་མཉམ་པ་ཟེར་ནས་འདི་འདྲ་ཟེར་ཐ་སྙད་སྦྱར་གྱི་རེད། བབས་པའི་རྟགས། ད་ཡེ་ཤེས་པ་བབས་པའི། ཡེ་ཤེས་པ་བབས་པའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་དེ་སོ་སོའི་རྒྱུད་ལ་བབས། ད་བབས་པའི་སོར་བབས་ཀྱི་ཡོད་ས་རེད་བ། འགའ་ཤས་ལ། བླ་མ་འགའ་ཤས་ལ་བབས་ཀྱི་རྦད་དེ་དྲན་མེད་ལ་བརྒྱལ་བ་དེ་འདྲ་ཡོང་གི་འདུག་བ། འོ། དེ་རྟགས་དེ་ག་རེ་ཟེར་ན། བབས་པའི་རྟགས་ནི། གསང་བ་འདུས་པའི་རྩ་རྒྱུད་ལས། འགུལ་བ་དང་ནི་གཡོ་བ་ཡིན། ཞེས་དང་། སློབ་དཔོན་ཀླུ་བྱང་གིས་སྙིང་འདར་བ་དང་། སྙིང་འདར། དགའ་བ་ཆེ་བ། བརྒྱལ་བ། གར་བྱེད་པ། ཨ་ནི་བརྒྱལ་དང་གྱེན་དུ་འཕར་བ། བབས་པའི་མཚན་ཉིད་དུ་ནི། ཁ་ཟ་ད་ངས་ཚིག་ད་གོ། ཀླུ་བྱང་གིས་སྙིང་འདར། སྙིང་འདར་དགའ་བ་ཆེ་བ་དང་། བརྒྱལ་བ་དང་ནི་གར་བྱེད་དང་། བརྒྱལ་དང་གྱེན་དུ་འཕར་བ་དང་། བབས་པའི་མཚན་ཉིད་དུ་ཤེས་བྱ། དེ་འདྲ་ཞིག་འདུག་བ། ད་དེ་སྙིང་འདར་ཡག་དེ་འདྲ་དང་རེད་བ། ཡེ་ཤེས་པ་བབས་པའི་རྟགས་མཚན་ལ་སྙིང་འདར་ཡག་དང་། ཨ་ནི་ཞེ་པོ་ཅིག་སེམས་དགའ་ཡག་དང་། ཨ་ནི་བརྒྱལ་འགྲོ་ཡག་དང་། དྲན་མེད་ལ་བརྒྱལ་འགྲོ་ཡག་དང་། གར་བྱེད་པ་དང་། ཨ་ནི་བརྒྱལ་བ་དང་། ཨ་ནི་ད་ག་ནང་བཞིན་གྱི་བའི་གྱེན་དུ་འཕར་བ་དང་། ཡར་འཕར། གདན་སྒང་བསྡད་ནས་ཡར་འཕར་བ་དང་། འོ་དེ་འདྲས་ཀྱི་རྟགས་མཚན་ཡོང་གི་རེད། འོ་དེ་རེད་ཤག་དེ་དེ་འདྲས་གསུངས་ཤག་ད་དེ་ནས་ད་ཡེ་ཤེས་པ་དབབ་པ་རེད་སོང་ང་། ད་ཚར་ཡིན་ས་ཡོད་ད། དེ་རེད། ད་དེ་ཚར་འདུག་བ། ད་འདི་བར་དུ་རེད། དཀྱིལ་འཁོར་གྱི་ནང་ལ་ཞུགས་པའི་རིམ་པ་དེ་རེད། ཤེས་སོང་ང་། ད་ཞུགས་ནས་དབང་བསྐུར་བ་ཟེར་དེ་ད་བདུན་ཕྲག་རྗེས་མ་ཡོང་གི་རེད། བདུན་ཕྲག་རྗེས་མ་ཡོང་གི་རེད། ད་ཡིན་ད། ད་ང་ཚོ་ད་གིན་ག་རེ་ག་རེ་རེད་སོང་། གསོལ་བ་བཏབ་པ་ཅིག་དང་པོ། རེད་བ། དཀྱིལ་འཁོར་དུ་ཞུགས་བཅུག་རོགས་གྱིས་གསོལ་བ་བཏབ་ཡ་དེ་གཅིག་བྱས། ཡང་མིན་ན། སྤྱིར་བཏང་བྱས་པ་ཡིན་ན་འཁོར་བའི་རྒྱ་མཚོ་ཆེན་པོ་འདི་ལས་ཞེད་སྣང་ཚ་བོ་གི་འཁོར་བའི་རྒྱ་མཚོ་འདི་ལས་ང་བ་བསྒྲལ་རོགས་གྱིས། ཨ་ནི་དཀྱིལ་འཁོར་ནང་བཅུག་རོགས་གྱིས་ཟེར་ཚིག་ཨ་ནི་གཉིས་པ་དེ་ག་རེ་རེད། སྤྱན་དར་ཡོད། སྤྱན་དར་སྦྱིན་ཡ་དེ་བྱས། ཨ་ནི་དེ་ཞོར་ལ་ག་རེ། ཆས་འཇུག་རེད། ཕྱག་འཚལ་ཆས། ཨའོ་རྗེས་སུ་འཇུག་ག་འཇུག་ཆས་འཇུག་ཟེར། ཆས་འཇུག་བྱས། ཨ་ནི་བཞི་པ་ག་རེ། མེ་ཏོག་གི་ཕྲེང་བ། མེ་ཏོག་ཕྲེང་བ་རེད། ལྔ་པ་དེ་ག་རེ་བྱས། སློབ་མ་རྣམས་རྣམ་སྣང་དུ་སྐྱེ་གི་རེད། རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག་པར་སྐྱེ་གི་རེད། མཁྱེན་སོང་ང་། ལྔ་པ། ད་དྲུག་པ་དེ་ག་རེ། རིགས་དང་མོས་པ་དྲི་བ། ཀྱེ་ཁྱོད་སུ་ཡིན་ཅི་ལ་དགའ་ཟེར་ཏེ། ཨ་ནི་བདུན་པ་དེ་ག་རེ། བྱང་སྡོམ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་པ་ནས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་བྱང་སྡོམ་དེ་བྱས། ད་བརྒྱད་པ་ག་རེ། སྔགས་སྡོམ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཞེས་པ་ནས། སེམས་ཅན་མྱ་ངན་འདས་ལ་འགོད་ཅེས་པའི་བར་དེ་ལ་ཨ་ནི་ག་རེ། སྔགས་སྡོམ་བྱས། ད་དེ་ནས་ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། ཐམས་ཅད་རྣལ་འབྱོར་སེམས་བསྐྱེད་ད་མཁྱེན་གྱི་འདུག་བ། འོ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་བསྐྱེད་ནས་ཨ་ནི་དེ་གཉིས་ཟླ་བ་དང་རྡོ་རྗེ་ལ་བསྒྱུར་ཡ་དེ་ཡིན་པ། རྡོ་རྗེ་ལ་བསྒྱུར། འོ་རེད། ད་ད་དུང་བཤད་ཡ་གཅིག་ལྷག་བཞག་ད་དུང་དེ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཚིག་ཅིག་གསུང་གི་རེད། ད་ངས་ཚིག་དེ་བརྗེད་བཞག་ཚིག་ག་ནི་སྔགས་འདི་དྲངས་འདི་གསུངས་རྗེས་ཨ་ནི་སྔགས་འདི་དྲངས། ཨ་ནི་ག་སོ་ད་བླ་མ་དང་ད་གང་ཅི་རྒྱལ་བ་སྲས་དང་བཅས་པའི་རྒྱལ་བ་སྲས་དང་ཟེར་བ་རེད། ད་འོ་སྐྱབས་ཡུལ་གྱི་ཨ་ནི་ཐུགས་ཀ་ནས་ཀྱང་དེ་ནི། དེ་ནས་ག་ས་ད་ལྟ་འདི་ཟླ་བ་རྡོ་རྗེ། ཟླ་བ་དང་རྡོ་རྗེ་ཨ་ནི་མ་ག་སོར་འོད་ཟེར་དང་སྦྲགས་ཏེ་བབས་བྱས་རེད་བ། ཨ་ནི་རང་གི་སྙིང་ག་ལ་ཞུགས་ནས་ཨ་ནི་བྱིན་གྱིས་བརླབས་པའི་བསམ་བློ་བཏང་དགོས་ཀྱི་ས་ཡོད་དེ་རེད། ད་མ་གཞི་འདི་གསུང་གི་རེད། དེ་བྱས། ད་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། དགུ་པ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། ཨ་ནི་10པ་དེ་ག་རེ། གསང་བ་གདམས་པ། འོ་ད་འདི་བར་དུ་ག་རེ། དཀྱིལ་འཁོར་གྱི་ཕྱི་འཇུག་ས། ད་དཀྱིལ་འཁོར་ཡོལ་བ་ལ་རྒྱབ་བཞག་ཡོད། ད་ལྟ་ནང་ལོགས་ང་ཚོ་ནང་ལོགས་སླེབས་ཡོད་མ་རེད། རེད་བ། འོ་དཀྱིལ་འཁོར་འདི་དཀྱིལ་འཁོར་ཕྱི་འཇུག་རེད་ད། འདི་ཡན་ཆད་དཀྱིལ་འཁོར་གྱི་ཕྱི་འཇུག་ཡིན། ད་དེ་ནས་ཡོལ་བ་ཕྱེ་གི་རེད་བ། ད་ཡོལ་བ་ཕྱེ་ནས་ནང་ལོགས་སླེབས་ཀྱི་རེད་བ། ནང་ལོགས་སླེབས་དུས་ག་རེ། དཀྱིལ་འཁོར་གྱི་ལྷ་ཚོགས་ལ་སྐོར་བ་བྱ་བ། སྐོར་བ་གསུམ་རྒྱག་གི་ཡོད་བ། ཨོཾ་ཨ་ར་ཏ། ཨ་ནི་ག་ས་ཚིག་དེ་འགྲོ་གི་འདུག་བས། ཨོཾ་ཨ་ར་ཏ་སུ་ཏི་ཏ་སུ་ཏུ་ཤོ་སུ་སུ་ཁོ། ཨ་ནི་བཛྲ་ས་ཏྭ་ཨ་དྷི་ས་ཏི་མཾ། འོ་དེ་ཚིག་དེ་བྱས། ད་འདི་ལ་ག་ཟེར་གི་རེད། སྐོར་བ་བྱ་བའི་སྔགས་རེད་བ། ཨ་ནི་སྒོ་བཞི་ནས་ནི་ཕྱག་བྱ་བ། སྒོ་བཞི་ཡི་ཕྱག་བྱ་བ་ཟེར་ན་སྒོ་བཞི་ནས་ཨ་ནི་ད་ལྟ་ད་རྒྱལ་བ་རིགས་ལྔ་ལ་ཕྱག་འཚལ་གི་འདུག་བ། དཀྱིལ་འཁོར་གྱི་ལྷ་ཚོགས་ལ་ཕྱག་འཚལ་གི་འདུག་བ། ད་གཙོ་བོ་རེ་རེ་བྱས་ནས་རྣམ་སྣང་ལ་ཕྱག་འཚལ། རྣམ་སྣང་གཙོ་བོ་བྱས་ཨ་ནི་གཞན་དག་ལ་ཕྱག་འཚལ་ཡོད་རེད། རེད་བ། ཨ་ནི་རིན་འབྱུང་ལ་ཕྱག་འཚལ་དུས་རིན་འབྱུང་གཙོ་བོ་བྱས་ཨ་ནི་གཞན་དག་ལ་ཕྱག་འཚལ་ཡོད་རེད། འོ་ད་འདི་རེད། སྒོ་བཞི་ནས་ཕྱག་བྱ་བ་བྱས། ཨ་ནི་མནའ་ཆུ་སྟེར་བ། རེད་བ། ཨ་ནི་མནའ་ཆུ་སྟེར་བ་ཟེར་ཏེ། ད་ཨ་ནི་ཡེ་ཤེས་པ་མར་དགོངས་དག་ད་11པ་དེ། 10པ་དེ་གསང་བ་གདམས་པ་རེད་སོང་ང་། ད་11པ་དེ་དཀྱིལ་འཁོར་གྱི་ལྷ་ཚོགས་ལ་བསྐོར་བ་བྱ་བ་དེ་བྱས། 12པ་དེ་སྒོ་བཞི་ཕྱག་བྱ་བ་བྱས། 13པ་མནའ་ཆུ་སྟེར་བ་བྱས། 14པ་ཡེ་ཤེས་པ་དབབ་པ་བྱས། ཨ་ནི་15པ་བ་གཅིག་ཆད་འདུག་བ། 15པ་བར་སྣང་གི་ཁ་དོག་བྲི་བ་དེ་རེད་ད། བར་སྣང་གི་ཁ་དོག་བྲི་བ་དེ་ངས་དེ་ཆད་འདུག་བ། དེ་ན་བར་སྣང་ཁ་དོག་བྲི་དུས་གང་ལ་ད་ད་གིན་སྤྱན་དར་བཀབ་བཞག་ཡོད་རེད་བ། སྤྱན་དར་དེ་ཏོག་ཙམ་ཟུར་ནས་ཏོག་ཙམ་བསལ་ནས་ཨ་ནི་ཡར་ལྟ་དགོས་ཀྱི་འདུག་ཨ་ནི་ཁྱོད་ཀྱི་མིག་ལ་ཇི་ལྟར་སྣང་གསུང་གི་འདུག་བ། གར་མཐོང་གི་འདུག་ཟེར་ནས། འོ་རེད། ད་འདི་ངས་བྲིས་མི་འདུག་བ། སྣང་གི་ཁ་དོག་སྣང་བ། ད་ངས་བྲིས་མི་འདུག་ད་གང་བྱས་འདི་རེད། བར་སྣང་གི་ཁ་དོག་བྲི་བ། ད་བར་སྣང་གི་ཁ་དོག་བྲི་དུས་གང་ལ་ཨ་ནི། ཁ་ཤས་ལ་ཨ་ནི་དཀར་པོ་སྣང་ཡ་དང་། ཁ་ཤས་ལ་དམར་པོ་སྣང་ཡ། སེར་པོ་སྣང་ཡ། ཁ་ཤས་ལ་དམར་པོ་སྣང་ཡ། ཁ་ཤས་ལ་སྔོན་པོ་སྣང་ཡ། ཁ་ཤས་ལ་ལྗང་གུ་སྣང་ཡ་ཡོང་གི་ཡོད་ས་རེད་བ། ལྗང་གུ་སྣང་ཡ་ཡོང་གི་ཡོད་ས་རེད། ཨོ་ད་ལྟ་ལྷག་འདུག་བ། ད་ལྟ་ལྷག་ཡོད་ས་རེད་སྐུ་མཁྱེན། དེ་བར་ལ་ལྷག་བཞག་ཡེ་ཤེས་པ་དབབ་པ་བྱས། ཨོ་ད་ངས་འདི་ན་བྲིས་མི་འདུག་བྲིས་ནས་ཡག་པོ་བྱུང་ཤག་མི་འདུག་ད་དེ་ཡེ་ཤེས་བར་སྣང་གི་ཁ་དོག་བྲི་བ་རེད་སོང་ང་། བར་སྣང་གི་འདུག་བྱས་ནས་སྤྱན་དར་འདི་བསལ་ནས་འདུག་ཡར་ལྟ་ན་མི་ཁ་ཤས་ལ་དཀར་པོ་སྣང་ཡ་དང་། འདི་འདྲའི་ལས་ཀྱི་སྟོབས་ཀྱིས་ཡོང་གི་ཟེར་བ་མིན། ཨ་ནི་ཁ་ཤས་ལ་སེར་པོ་སྣང་ཡ། དམར་པོ། སྔོན་པོ། ལྗང་གུ་སྣང་ཡ་ཡོང་གི་ཟེར་བ། ད་དཀར་པོ་སྣང་ན་ག་རེ། ཞི་བའི་ལས་སྒྲུབ་པའི། ཨོ། ཨ་ནི་ག་རེ། རྟགས་མཚན་ར་ཅིག་རེད་འདུག་བ། ཨ་ནི་སེར་པོ་སྣང་ན་ག་རེ། རྒྱས་པ། དམར་པོ་སྣང་ན་ག་རེ། དབང་། སྔོན་པོ་སྣང་ན་དྲག་པོའི་ལས་སྒྲུབ་ཡ། ལྗང་གུ་སྣང་ན། ལས་ཐམས་ཅད་པ། ལས་ཐམས་ཅད་པ་སྒྲུབ་ཡ། ལས་རབ་འབྱམས་སྒྲུབ་ཡ་ཡིན་གྱི་རེད། ཨོ་དེ་འདྲས་རེད། དེ་འདྲས་ཀྱི་རྟགས་མཚན་ཡིན། སྐལ་བ་ཅན་དུ། ད་ཁ་སོ་རེད། ཁ་སོ་ད་དེ་འདྲས་ཀྱི་རྟགས་མཚན་ཡིན་པ་འདྲ་འདུག་བ། དེ་བྱས། ད་དེ་ནས་ཡང་སློབ་མ་རྣམ་སྣང་བསྐྱེད་དགོས་འདུག་བ། སློབ་མ་རྣམ་སྣང་ལ་བསྐྱེད། ལུས་ལ་ལྷ། ལུས་པའི་ལྷ་32དེ་སོ་སོའི་ལུས་ལ་བཀོད་དགོས་འདུག་བ། བཀོད། ད་དེ་ང་ཚོ་མ་གོ་བ་བྱས། དེ་བླ་མའི་གསུང་དོན་གང་སོ་སོ་མོས་པ་གནང་དགོས་རེད། རེད་བ། དེ་བྱས། ད་དེ་ནས་སློབ་མ་རྣམས་དཀྱིལ་འཁོར་གྱི་ནང་དུ་ཞུགས་ནས་གཙོ་བོ་འཁོར་བཅས་ཀྱི་མདུན་དུ་གནས་པར་གྱུར། ད་སོ་སོ་གང་ག་དཀྱིལ་འཁོར་ནང་ལ་ཡར་ཞུགས་བྱས། དཀྱིལ་འཁོར་ནང་ལ་ད་ད་གིན་ནང་ལོགས་ཞུགས་སྐོར་ར་གསུམ་བརྒྱབ། ཨ་ནི་ཕྱག་འཚལ་སོང་ཨ། དཀྱིལ་འཁོར་བཞི་ལ་ཕྱག་འཚལ། ཨ་ནི་དེ་ནི་ག་རེ་བྱས་སོང་། ཕྱག་འཚལ། ཨ་ནི་ཕྱག་འཚལ་ནས། ད་ག་རེ་བྱས་སོང་ཟེར་ན་ད་འདི་རེད། ཨོ། དཀྱིལ་འཁོར་གྱི་ནང་ལོགས་ལ་ཞུགས་ནས། དཀྱིལ་འཁོར་གྱི་ནང་ལོགས་ལ་ཞུགས་ནས། ཨ་ནི་འདི་རེད་ག་ས། གཙོ་བོ་འཁོར་བཅས་ཀྱི་མདུན་དུ་གནས་པར་གྱུར། གཙོ་བོ་འཁོར་བཅས་ཀྱི་མདུན་དུ་གནས་པར་གྱུར། སློབ་མ་རྣམས་དཀྱིལ་འཁོར་གྱི་ནང་དུ་ཞུགས་ནས་གཙོ་བོ་འཁོར་བཅས་ཀྱི་མདུན་དུ་གནས་པར་གྱུར། ད་གཙོ་བོ་འཁོར་བཅས་ཀྱི་མདུན་དུ་གནས་སོང་བསམ་བསམ་གྱིས་འདི་བྱས། ད་འདི་ཤུལ་ལ་མེ་ཏོག་དོར་བ་ཟེར་བྱ། ད་མེ་ཏོག་དོར་བ་ཟེར་དེ་གལ་ཆེན་པོ་རེད་ཤག་ག་རེ་རེད་ཟེར་ན་ད་མེ་ཏོག་ཟེར་དེ་ད་ཁ་སང་སྔོན་ལ་ཞུས། ང་ཚོ་ཞུས་ཡིན་པ་ཁ་སང་། ཨོ་མེ་ཏོག་ཅིག་གནང་སོང་ཨ། བླ་མས་མེ་ཏོག་རྩམ་པ་གི་ཕྲེང་བ་ཅིག་གནང་སོང་ཨ། ཨོ་ཚོན་སྣ་ལྔ་པའི་མེ་ཏོག་ཅིག་གནང་སོང་། ཨོ་འདི་རེད། མེ་ཏོག་འདི་རེད། ད་མེ་ཏོག་འདི་དེ་ནི་ད་དཀྱིལ་འཁོར་གྱི་ལྷ་ལ་ཡ་ཨ་ནི་ད་ཡ་འདོར་ཡ་དེ་རེད། མཁྱེན་སོང་ཨ། ད་དེ་འདྲ་བྱས་ནས་ད་འདི་མེ་ཏོག་དོར་བ་དེ་ག་རེ་རེད་ཟེར་ན་ད་འདི་རེད་དེ། རང་གི་ལྷ་གང་ཡིན་པ་དེའི་དབུ་ལ་མེ་ཏོག་བབས་པར་ཤོག་ཅིག་སྙམ་དུ་བསམས་ནས་པྲ་ཏཱིཙྪ་བཛྲ་ཧོ་ཞེས་པའི་ སྔགས་རྗེས་ཟློས་དང་བཅས་ཏེ་མེ་ཏོག་ལྟོས་མེད་དུ་འདོར་བར་ཞུ། ད་དེ་འདྲ་གསུངས་འདུག་བ། ད་བྱས་ཙང་ད་སོ་སོའི་གི་ལས་འབྲེལ་ཡོད་པའི་ལྷ་ག་རེ་ཡིན་ན་ཡང་རེད་བ། ཨོ་སོ་སོ་གི་ལས་འབྲེལ་ཡོད་པའི་ལྷ་ག་རེ་ཡིན་ན་དེའི་དབུ་ལ་ཕོག་པར་ཤོག་ཨོ་དེ་འདྲ་བྱས་ནས་བསམ་བྱས་རེད་བ། སྨོན་ལམ་ཐུགས་སྨོན་གནང་བྱས་ནས་མེ་ཏོག་དེ་གཏོར་དགོས་ཀྱི་འདུག་བ། མེ་ཏོག་དེ་ཡར་དཀྱིལ་འཁོར་གྱི་ནང་ལ་ཡར་གཡུག་དགོས་ཀྱི་འདུག་ད་གང་བྱས་རེད་བ། མེ་ཏོག་དེ་དཀྱིལ་འཁོར་ནང་ལ་ཡར་འདོར་དགོས་ཀྱི་འདུག་ཨོ་དེ་འདྲ་ཞིག་འདོར་བྱས་ཨ་ནི་ད་སོ་སོའི་ལས་འབྲེལ་ག་རེ་ཡོད་ན་རེད་བ། སོ་སོའི་གི་ལས་འབྲེལ་ག་རེ་ཡོད་ན་ཡང་། ལྷ་ག་རེ་དང་ལས་འབྲེལ་ཡོད་ན་ཡང་དེའི་ལྷ་དེ་ལ་ཨ་ནི་ཕོག་གི་འདུག་བ། ཨོ་དེའི་ལྷ་དེ་ལ་ཕོག་གི་རེད། ཨོ་དེ་བྱས་ནས་ད་དེ་མེ་ཏོག་འདོར་དུས་ཨ་ནི་ཚིག་ག་རེ་གསུང་གི་འདུག་པྲ་ཏཱིཙྪ་བཛྲ་ཧོ་གསུང་གི་འདུག་བ། ཨོ་དེ་རེད། ད་པྲ་ཏཱིཙྪ་བཛྲ་ཧོ་གསུང་གི་རེད། ད་དེའི་གི་ཚིག་དོན་དེ་ག་རེ་རེད་ཟེར་ན་རེད་བ། ཨོ་རེད། ཨ་ལས་གོ་ད་མར་ཞིག་འགྲོ། ད་དེ་མེ་ཏོག་དེ་འདོར་ཡག་དེ་དགོས་པ་ག་རེ་རེད་ཟེར་ན་རེད་བ། མེ་ཏོག་འདོར་གི་འདུག་བ། མེ་ཏོག་འདོར་ཡག་དགོས་པ་ག་རེ་རེད་ཟེར་ན། དབང་བསྐུར་དུ་རུང་མི་རུང་བརྟག་པ་དང་། སྔོན་མ་ནས་ཅིག་བརྟག་ཚར་རེད། ད་དུང་ཡང་བསྐྱར་དཔེ་དེ་བརྟག་ཡག་དེ་རེད། ཡང་བསྐྱར་བརྟག་དཔྱད་བྱེད་ཡག་ཨོ། དབང་བསྐུར་དུ་རུང་མི་རུང་བརྟག་པ་དང་། རྣམ་སྣང་དང་རིན་འབྱུང་སོགས་ལྷ་གང་ཡིན་གྱི་རིགས་ཡིན་པ་ཤེས་པ་དང་། ད་སོ་སོ་སོ་ལ་དཔེར་ན་ལས་འབྲེལ་ར་སོ་སོ་རྣམ་སྣང་གི་རིགས་ཡིན་པ་དང་། ཨ་ནི་རིན་འབྱུང་གི་རིགས་ཡིན་པ་དང་། མི་བསྐྱོད་པའི་རིགས་ཡིན་པ་དེ་འདྲའི་ང་ཚོའི་རིགས་ཡོང་གི་འདུག་བ། སོ་སོ་ལ་ཡང་ལས་དང་དེ་འདྲའི་གི་སྟོབས་ཀྱིས། ཨོ་དེ་འདྲའི་གི་སྟོབས་ཀྱིས་ཨ་ནི་ག་ས་ལྷ་གང་ཡིན་གྱི་རིགས་ཡིན་པ་ཤེས་པ་དང་ངོ་འཕྲོད་པ་དང་། མེ་ཏོག་འདོར་ཡག་དེ་རེད། ད་ང་ཚོ་མེ་ཏོག་འདོར་ཡག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨོ་དབང་བསྐུར་དུ་རུང་མ་རུང་བརྟག་ཡག་དང་། ཨོ་ད་མེ་ཏོག་དེ་རྩ་འོ་ད་འོག་ལ་ཡོང་གི་རེད། ཨོ་དེ་འདྲ་བྱས་ནས་མེ་ཏོག་དེ་འདོར་ཡོང་དུས་ཟེར་བ། ལྷ་ལ་ཡར་ཕུལ་ད་གཏོར་ཡོང་དུས། ཨ་ནི་དེ་ལ་བལྟས་ནས་ཨ་ནི་ཨོ་ད་དེ་འདི་སློབ་མ་དེ་ལ་དབང་བསྐུར་རུང་གི་མི་འདུག་བསམ་ཡག་དེ་འདྲའི་ཡང་དེ་འདྲའི་གི་ཡང་ཁ་སོ་བར་དེ་འདྲའི་ཡོང་གི་ཡོད་ས་རེད། ཡང་རྟགས་མཚན་འདྲ་བོ་ཡོང་གི་ཡོད་ས་རེད། ཨོ་དེ་འདྲའི་དབང་བསྐུར་དུ་རུང་མི་རུང་བརྟག་པ་དང་། ཨ་ནི་ལྷ་གང་ཡིན་གྱི་རིགས་ཡིན་པ་དེ་ཤེས་པ། ཨོ་ཁྱེད་རང་ལྷ་དེ་འདྲས་ཀྱི་རིགས་དེ་འདྲས་ཀྱི་རེད་ཤག་ཁྱེད་རང་གི་རིགས་དེ་དེ་འདྲས་ཀྱི་རེད་ཤག་མི་བསྐྱོད་པའི་རིགས་རེད་ཤག་ཁྱེད་རང་གི་རིགས་དེ་རྣམ་སྣང་གི་རིགས་རེད་ཤག་ཨོ་དེ་འདྲས་ངོ་འཕྲོད་པ་དང་། ཨ་ནི་དངོས་གྲུབ་གསུམ་གང་འགྲུབ་བརྟག་པ་ཟེར་བ། ད་དངོས་གྲུབ་གསུམ་ཟེར་ན་འདྲ། སྐུ་གསུང་ཐུགས་ཀྱི་དངོས་གྲུབ་ཟེར་ན་འདྲ། ད་མཆོག་དང་ཐུན་མོང་དངོས་གྲུབ་ད་དེ་འདྲས་མིན་འགྲོ། ཨོ་བརྟག་པ་དང་། དེ་ཡང་ཡུན་རིང་ཐུང་ཇི་ཙམ་གྱིས་འགྲུབ་པ་བརྟག་པའི་ཆེད་དུ་ཡིན་ནོ། དངོས་གྲུབ་སྒྲུབ་ཡ་དེ་ཡང་ཡུན་རིང་ཐུང་ག་འདྲའི་ཅིག་ཐོག་ནས་རེད་བ་སྒྲུབ་ཀྱི་འདུག་ཁ་ཤས་ལ་མགྱོགས་པོ་སྒྲུབ་ཡ། ཁ་ཤས་ལ་ཡུན་རིང་པོ་ཐོག་ནས་སྒྲུབ་ཡ། ཨོ་དེ་འདྲ་ཡོང་གི་ཡོད་རེད་བ། ཨོ་དེ་འདྲའི་བརྟག་ཡ་ཆེད་དུ་མེ་ཏོག་འདོར་གྱི་འདུག་བ། མཁྱེན་སོང་ང་། ད་མེ་ཏོག་འདོར་ཡ་དེ་དབང་བསྐུར་དུ་རུང་མི་རུང་བརྟག་ཡ་དང་། ལྷ་གང་གི་རིགས་ཡིན་པ་ངོ་འཕྲོད་པ་དང་། ཨ་ནི་དངོས་གྲུབ་གང་འགྲུབ་བརྟག་པ་དང་། ཨ་ནི་དེ་ཡང་ཡུན་རིང་ཐུང་ཇི་ཙམ་གྱིས་འགྲུབ་པ་བརྟག་པའི་ཆེད་དུ་ཡིན། ད་མེ་ཏོག་འདོར་ཡ་དེ་རྒྱུ་མཚན་དེ་རེད། གཙོ་བོ་དེ་དེ་བྱས། ད་དེ་བྱས། ད་དེ་ནས་ཨ་ནི་ལྷ་དེ་ལ་སོ་སོ་གི་སྨོན་ལམ་སྐྱོན་བྱས་རེད་བ། ཐུགས་སྨོན་གནང་བྱས། ད་ངས་ཀྱི་མེ་ཏོག་དེ་ད་སོ་སོ་གི་སྐལ་བ་ཡོད་པའི་ད་ལས་སྐལ་ཡོད་པའི་རེད་བ། ཨ་ནི་ལྷ་དེ་གི་དབུ་ལ་ཕོག་པ་ཤོག་ཟེར་ནས་མེ་ཏོག་འདུག་སེ་གཏོར་གི་ཡོད་རེད་ད། རེད་བ། ད་ང་ཚོ་སྤྱིར་བཏང་བྱས་ན་ཕྱག་ལེན་ལ་མེ་ཏོག་འདུག་སེ་བྱས་ནས་ལག་པ་གཉིས་བར་ལ་ཟིན་བྱས་ནས་མར་འདུག་སེ་གཏོར་གི་འདུག་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཨ་ནི་མེ་ཏོག་འདུག་སེ་གཏོར་གི་ཡོད། ད་གང་ཅི་ལྷ་ལ། དཀྱིལ་འཁོར་ད་ལྷ་32ཡོད་རེད་བ། ད་གསང་འདུས་པ་ཡིན་ན། ཨོ་འདུག་སེ་གཅིག་གཏོར་ཡོང་དུས་ནི་ལྷ་སོ་སོ་གི་ལས་འབྲེལ་ཡོད་པའི་ལྷ་དེ་གི་ད་དབུ་ལ་ཕོག་འགྲོ་གི་རེད་བ། ཨོ་དེ་འདུག་བ། གཙོ་བོ་ལ་ཕོག་ན་ད་གཙོ་བོ་དེ་དེ་རེད་བ། གསང་འདུས་པ་རེད་བ། ཁ་ས་གསང་འདུས་པ་མི་བསྐྱོད་རྡོ་རྗེ་རེད་བ། ལྷ་ཡི་གཙོ་བོ་དེ་དེ་ལ་ཕོག་ན་ཨ་ནི་ཁ་སང་དངོས་གྲུབ་མྱུར་དུ་འགྲུབ་ཅིང་ཟེར་འདུག་བ། ཨ་ནི་ལྷ་ཡི་སྐུ། ཨོ་རེད། ལྷ་ཡི་སྐུ་དང་། ཨ་ནི་མཛོད་སྤུ་ལ་སོགས་པ་ལ་ཕོག་ན། ཨ་ནི་ཕྱག་རྒྱ་ཆེན་པོའི་དངོས་གྲུབ་འགྲུབ་ཀྱི་རེད། དེ་ཡང་སྐུ་ལས་ཧ་ཅང་རིང་ན། སྐུ་ལས་པའི་ཐག་རིང་པོའི་བར་དུ་བ་ཅིག་ལ་ཕོག་པ་ཡིན་ན་ཨ་ནི་དངོས་གྲུབ་རིང་པོ་ཐོགས་པ་དང་། རེད་བ། ཨ་ནི་སྐུའི་ཉེ་ས་ལ་དེ་འདྲ་ཉེ་འགྲམ་དུ་ཕོག་པ་ཡིན་ན་ཨ་ནི་དངོས་གྲུབ་མྱུར་དུ་འགྲུབ་ཡ། འོ་དེ་འདྲའི་གི་ཨ་ནི་ག་སོགས་རྟགས་མཚན་དང་རེད་བ། མཚན་མ་ཡིན་པ་དང་། ཨ་ནི་དེ་འདྲའི་བྱས། ད་དེ་ནས་ད་དུང་གཞན་དག་མང་པོ་ཞིག་འདུག་དེའི་ཕྱིར་ཨ་ནི་རྩིག་པའི་ཕྱི་ལ་ལྷུང་ན་ལན་གསུམ་བསྐྱར་ཡང་། ལན་གསུམ་བསྐྱར་ཡང་ཕྱིར་ལྷུང་ན་ཨ་ནི་དངོས་གྲུབ་ཕྲ་མོ་འགྲུབ། ད་རྩིག་པའི་ཕྱི་རོལ་དུ་རེད་བ། དཀྱིལ་འཁོར་གྱི་རྩིག་པའི་ཕྱི་རོལ་དུ་ལྷུང་བ་ཡིན་ན། འོ་ད་ཨ་ནི་དངོས་གྲུབ་ཕྲ་མོ་འགྲུབ་པས། དངོས་གྲུབ་ད་ཏོག་ཙམ་མ་གཏོགས་འགྲུབ་ཡ་མེད་ཡིན་ས་རེད། དེ་འདྲའི་གི་རྟགས་མཚན་དང་། ད་རྡོ་རྗེ་ར་བའི་ཕྱི་རོལ་དུ་ལྷུང་ན་ད་དེ་སྡུག་ཤོས་འདྲ་པོ་ཅིག་རེད། ད་མེ་ཏོག་འཕེན་བྱས་རེད་བ། མེ་ཏོག་འཕེན་ནས་ཨ་ནི་དཀྱིལ་འཁོར་གྱི་ཨ་ལས་ལྷ་ལ་ཕོག་ཡ་ཕར་བཞག་རྡོ་རྗེ་ར་བའི་གི་ཕྱི་རོལ་ལ་མར་ལྷུང་བ་ཡིན་ན་ཨ་ནི་ད་དེ་མེད་ཟེར་ད། ག་ས། དངོས་གྲུབ་མེད་ཟེར་ད། འོ་ད་དེ་རེད། དངོས་གྲུབ་རེད་རེད། འདི་རེད། ད་དངོས་གྲུབ་མེད་ཟེར་ད། རེད་བ། འོ་དེ་རེད། ད་ནང་ལོགས་ལ་ལྷུང་ན་ཨ་ནི་ཚེགས་ཆེན་པོས་འགྲུབ་ཀྱི་རེད་ཟེར་ད། རྡོ་རྗེ་ར་བ་ཟེར་དེ་དཀྱིལ་འཁོར་གྱི་ཕྱི་ལོགས་ལ་ཡོད་རེད་བ། བྱས་ཙང་དེའི་ནང་ལོགས་ལ་ལྷུང་ན་ཨ་ནི་དངོས་གྲུབ་དེ་ཚེགས་ཆེན་པོ་གི་དཀའ་ལས་ཁག་པོ་བྱས་ནས་འགྲུབ་པ་དང་། ཨ་ནི་རྡོ་རྗེ་ར་བའི་ཕྱི་ལོགས་ལ་ལྷུང་ན་ཨ་ནི་དངོས་གྲུབ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ཆེད་དུ་གཟབ་གཟབ་བྱས་ནས་ཕུལ་གཡུག་དགོས་ད། གཞུག་མ་ནས་རེད་བ། འཕེན་གནང་དུས། ཨོ་པྲ་ཏཱི་ཙ་བཛྲ་ཧོ་ཟེར་དུས་མེ་ཏོག་གཏོར་གི་འདུག་བ། མར་འཁྲིས་ལ་མར་འདུག་བྱས་ནས་འགྲོ་བ་རེད་མ་གཏོགས་ཅིག་ཐག་རིང་པོ་བྱས་མེ་ཏོག་དེ་རྩམ་པ་ག་དེ་ལྷགས་པས་འཁྱེར་བྱས་དུས་ཚོད་པའི་རྣམ་རྟོག་ཟ་གི་ད་མི་གང་ག་སོ་སོ་ཡིན་ན་རྣམ་རྟོག་ཟ་ཅིག་ཨོ་དེ་ཅིག་དེ་གཟབ་གཟབ་གནང་དགོས་རེད་དེ་བྱས། ཨོ་དེ་འདྲ་བྱས་ནས་སྨོན་ལམ་སྐྱོན་བྱས་ཨ་ནི་ག་པར་ཕོག་ཡིན་ན་རེད་བ། ཨ་ནི་ད་གིན་ནས་ཅིག་གཙོ་བོ་ལ་ཕོག་ན་ཨ་ནི་དཔེ་ཡག་ཤོས་རེད་ད་རེད་བ། ཨོ་དེ་འདྲ་བྱས། ད་དེ་འདྲས་བྱས་ནས་ཨ་ནི་ག་རེ་ད། བྱས་ཙང་ང་ཚོ་ནམ་རྒྱུན་མི་འདུག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ཞིག་འདུག་བ་དེ་རེད་ད། སོ་སོ་མེ་ཏོག་འདུག་ད་ལྷ་32ལ་མེ་ཏོག་འདུག་ཟེར་གཏོར་ཡོང་དུས་རེད་བ། གཏོར་ཡོང་དུས་ཨ་ནི་སོ་སོ་གི་ད་སྐལ་བ་ཡོད་པའི་ལྷ་དེ་ལ་ཕོག་འགྲོ་གི་འདུག་བ། བྱས་ཙང་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ང་ཚོས་ནམ་རྒྱུན་རྟག་པར་བཤད་བསྡད་ཡོད་དེ་རེད་ད། མཁྱེན་སོང་ང་། ཨོ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་སོ་སོ་གི་སྐལ་བ་ཡོད་པའི་ལྷ་དེ་ལ་ཕོག་འགྲོ་གི་ཡོད་རེད་ད། རེད་བ། སོ་སོ་དང་ལས་འབྲེལ་ཡོད་པའི་ལྷ་དེ་ལ། ཨོ་དེ་འདྲ་རེད། བྱས་ཙང་ད་འདི་བྱས། ད་དེ་འདྲས་བྱས་ནས་ད་འདི་ཤུལ་ལ་མེ་ཏོག་ཕྲེང་བའི་དབང་ཟེར་ཏེ་སླེབས་ཡོང་གི་རེད་ད། ད་མེ་ཏོག་ཡར་ཕུལ་ནས། ཨ་ནི་ད་གཙོ་བོ་ལ་ཕོག་པ་ཡིན་ན་ད་གཙོ་བོ་གིས་དེ་ཨ་ནི་བྱིན་གྱིས་བརླབས་ནས་མེ་ཏོག་དེ་ད་གིན་མེ་ཏོག་དེ་བྱིན་གྱིས་བརླབས་ནས་ཨ་ནི་ཕྲེང་བ་ལ་བརྒྱུས་རེད་བ། བྱིན་གྱིས་བརླབས་ནས་ཨ་ནི་སླར་ཡང་ཨ་ནི་སློབ་མ་ཚོ་ལ་མར་གནང་ཡོང་གི་རེད། མཁྱེན་སོང་ཨ། ཨོ་མར་གནང་ཡོང་གི་རེད། མར་གནང་ཡོང་དུས་ཨ་ནི་ཨོ་ད་མེ་ཏོག་གི་ཕྲེང་བ་དེ་དབུ་ལ་ཨ་ནི་དཔེ་བསྐོན་པ་ཙམ་གྱིས་དེ་ནི་ཨོ་ཁ་སོ་ད། ཨོ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས་པ་རེད། ཨོ་དེ་ལ་ཨ་ནི་ག་ཟེར་གི་རེད། མེ་ཏོག་ཕྲེང་བའི་དབང་ཟེར་གི་རེད། ད་མེ་ཏོག་ཕྲེང་བའི་དབང་དེ་དངོས་གནས་བྱས་ན་བུམ་དབང་གི་ད་ག་སོ་ཡན་ལག་འདྲ་བོ་ཅིག་རེད། ཁོའི་སྔོན་འགྲོ་འདྲ་བོ་ཅིག་རེད། མཁྱེན་སོང་ཨ། ཨོ་དེ་བྱས། ད་རེད་སོང་ཨ། མེ་ཏོག་འདོར་ཡ་བྱས། ཡ་མེ་ཏོག་འདོར་ནས་དེ་དུས་མེ་ཏོག་དེ་བླ་མས་ཀྱིས་ནི་བྱིན་གྱིས་བརླབས་བྱས་སོ་སོ་རང་ལ་མར་གནང་ཡོང་གི་རེད། མར་གནང་ནས་ཨེ་ནི་སོ་སོ་མེ་ཏོག་དེ་དཔེ་ག་སོ་སོ་སོའི་གི་དཔེ་དབུ་ལ་བསྐོན་པ་ཙམ་གྱིས་ཨེ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས་པ་རེད། མཁྱེན་སོང་ཨ། འདི་ཡིན་གཅིག་མིན་གཅིག་གནང་དགོས། ད་འདི་གལ་ཆེན་པོ་ཞིག་རེད་འདུག་བ། ཨོ་འདི་བྱས། ད་འདི་གི་ཨེ་ནི་འདི་ཤུལ་ལ་ག་རེ་ཡོང་གི་རེད། འདིའི་ཤུལ་ལ་ཨེ་ནི་སྤྱན་དར་ཕར་སེལ་ཡ་དེ་རེད་ད། རེད་བ། སྤྱན་དར་ཟེར་ན་འདི་རེད་བ། འདི་རེད་འདི། ད་ང་ཚོ་ནམ་རྒྱུན་མཁྱེན་གྱི་རེད་བ། གང་ག་ཨོ་སྤྱན་དར་འདི་ད་སྤྱན་དར་སེལ་བར་ཞུ་ཟེར་དེ་ནི་སྤྱན་དར་འདི་ཕར་སེལ། ཨོ་འདི་ཕར་སེལ། སེལ་ནས་ཨེ་ནི་ག་རེ། ཨོ། སྤྱན་དར་སེལ་གྱི་རེད། སེལ་ནས་དེ་ནི་ད་ཨེ་ནི་དཀྱིལ་འཁོར་ལྟ་བར་བསྐུལ་བ་ཟེར་དེ་སླེབས་ཀྱི་རེད་དེ་ཤུལ་ལ། ཨེ་ནི་བླ་མས་ཀྱིས་ད་དཀྱིལ་འཁོར་གྱི་ཨེ་ནི་དག་པ་བརྗོད་ཀྱི་རེད། དག་པ་དང་མཚོན་དོན་དང་དག་པ། ཡོན་ཏན་བརྗོད་ཀྱི་རེད། ཡོན་ཏན་དཀྱིལ་འཁོར་ཟེར་དེ་འདི་འདྲ་འདི་འདྲ་འདི་འདྲ་རེད། ཡོན་ཏན་བརྗོད་འགྲེལ་བཤད་སྐྱོན། ཨེ་ནི་ལྷ་དེ་ཚོ་འགྲེལ་བཤད་སྐྱོན་གྱི་རེད། ལྷ་དེ་ཚོ་རེ་རེ་བྱས་ནས་འགྲེལ་བཤད་སྐྱོན་གྱི་རེད། བླ་མ་སློབ་མ་ལ། ཤེས་སོང་ཨ། ཨོ་འདི་ལ་དཀྱིལ་འཁོར་ལྟ་བར་བསྐུལ་བ། ད་འདི་ཡན་ཆད་ཀྱི་དེ་ནི་ཨ་རེད། དེ་ནི་དེ་ག་རེད། ད་འདི་ཡན་ཆད་ཀྱི་ཨེ་ནི་དཀྱིལ་འཁོར་དུ་ཞུགས་པའི་རིམ་པ་འདི་ཚར་བ་རེད། ད་ཁ་སང་ང་ཚོ་མང་པོ་བཤད་ཚར་བ། སྟ་གོན་དང་དེ་ཚོ་གང་ག་དངོས་གཞི་ལ་ཞུགས་པའི་རིམ་པ་དང་ཞུགས་ནས་ཨེ་ནི་དབང་བསྐུར་བའི་རིམ་པ་ཡོད་བ། ད་ཞུགས་ནས་དབང་བསྐུར་བའི་ད་འདི་ཡན་ཆད་ཀྱི་དཀྱིལ་འཁོར་དུ་ཞུགས་པའི་རིམ་པ་འདི་ཚར་རེད་ད། ཤེས་སོང་ཨ། ཚར་རེད། ཡ་ཡ་ད་དེ་འདྲའི་ཡིན་རྒྱུ་བྱས། ཨེ་ནི་དེ་ཨེ་ནི་འོ་རེད། ད་དེ་ངས་དེ་ནོར་བཅོས་ཅིག་བྱས་པ་རེད་བ། ཁ་སང་ངས་ནོར་བཅོས་ཟེར་ན་འདི་ནོར་ཐབས་མེད། རིག་འཛིན་ཟེར་ཡ་དེ་ངས་ཁ་སང་བཤད་ཐུབ་མ་སོང་། རིག་འཛིན་ཟེར་རིག་འཛིན་གྱི་དངོས་གྲུབ་ཟེར་གྱི་འདུག་བ། སོ་ཤིང་འདོར་དུས་ཨེ་ནི་རིག་འཛིན་གྱི་དངོས་གྲུབ་སྟེང་ལ་བལྟས་ན་སོ་ཤིང་གི་རྩེ་མོ་སྟེང་ལ་བལྟས་ན་རིག་འཛིན་དངོས་གྲུབ། རིག་འཛིན་དངོས་གྲུབ་དེ་ངས་ཁ་སང་ལབ་ཐུབ་མ་སོང་། རིག་འཛིན་དངོས་གྲུབ་ཟེར་མང་པོ་འདུག་བ། ད་ཡིན་ནའི་གཙོ་བོ་དེ་རིག་འཛིན་དངོས་གྲུབ་ཟེར་དེ་རེད་ཤག་རལ་གྲིའི་དངོས་གྲུབ་དང་ཟེར། ད་ཐུན་མོང་གི་དངོས་གྲུབ་བརྒྱད་དེ་རེད་ཤག་མཆོག་དང་ཐུན་མོང་དངོས་གྲུབ་ཟེར་གྱི་འདུག་བ། ཐུན་མོང་དངོས་གྲུབ་ཀྱི་རལ་གྲིའི་དངོས་གྲུབ་དང་ཨ་ནི་རིལ་བུའི་དངོས་གྲུབ་ཟེར་དེ་འདྲ་བརྒྱད་ཡོད་རེད། ཨོ་དེ་འདྲའི་གི་དངོས་གྲུབ་བརྒྱད་དེ་ཐུན་མོང་གི་དངོས་གྲུབ་བརྒྱད་དེ་རེད་ཤག་རིག་འཛིན་གྱི་དངོས་གྲུབ་དེ་ལ་རིག་འཛིན་དངོས་གྲུབ་ཟེར་འདུག་ད་དེ་ནི་འདི་ནང་ལ་ཡང་ང་རང་ཚོ་དྭགས་པོ་ལབ་ན་ཡང་ག་ས་ཆུ་སྲིན་ནཱ་དྲས་ཁྱབ་ཟེར་བརྗོད་པ་ད་གིན། ཨོ་ག་ས་འདི་ན་འཁོར་བའི་རྒྱ་མཚོ་ན་གཅིག་ཟེར་ནཱ་དྲས་ཁྱབ་ཟེར་ནཱ་དྲ། ད་ནཱ་དྲ་ཟེར་དེ་ཏོག་ཙམ་ཚིག་དེ་ཏོག་ཙམ་འདི་ག་སོ་འདི་རེད་ཡོད་མ་རེད། ག་སོ་ད་ང་ཚོ་དྭགས་པོ་ལབ་ན་ནཱ་ཀ་ར་རེད། ནཱ་ཀ་ར། ཆུ་སྲིན་ཟེར་རེད་བ། ནཱ་ཀ་ར་རེད་དོ། ནཱ་ཀ་ར་ཟེར། ནཱ་དྲ་ཟེར་དེ་ང་ཚོ་ཡང་ཏོག་ཙམ་ང་རང་ཚོ་བོད་པའི་འདོན་སྟངས་དེ་ཡང་རྒྱ་གར་ཁོ་རང་བྱས་ན་དེ་དག་ཡོད་མ་རེད་རེད་བ། ནཱ་ཀ་རས་ཁྱབ་ཟེར། ཅི་ད་ཚིག་དེ་འགྲོ་མ་སོང་། ནཱ་ཀ་རས་ཁྱབ་ཟེར། ད་ཡིན་རྒྱུ་ནཱ་དྲ་ཟེར་དེ་ནཱ་ཀ་ར་རེད། ཆུ་སྲིན་བྱས། ད་ཆུ་སྲིན་ཟེར་ཡ་དེ་ཡང་ང་ཚོ་ནམ་རྒྱུན་ཆུ་སྲིན་དེ་མ་རེད། རེད་བ། Sea monster ཟེར་དུས་ཨིན་ཇི་གི་དེ་ཡག་པོ་ཞིག་བསྒྱུར་ཤག Sea monster རེད། དཔེར་ན་ཝེལ་ཟེར་ཡ་དང་དེ་ཚོ་རེད་ད། རེད་བ། ཞེད་སྣང་ཚ་པོ་དེ་འདྲ་ཡོད་རེད་བ། སྲོག་ཆགས་ཆེན་པོ་དེ་འདྲ་དེ་རེད། ཡིན་ཡང་ང་ཚོ་ཁོ་རོ་ཀོ་ཌའིལ་ཟེར་དེ་མ་རེད། ཆུ་སྲིན་ཟེར་དེ། ཁོ་ཚོ་ཆུང་ཆུང་རེད་བ། དེའི་ཆེད། ད་ནཱ་ཀ་ར་ཟེར་དེ་ནཱ་དྲ་ལབ་ན་འདྲ། བོད་སྐད་ནང་ནཱ་དྲ་ཀློག་གི་འདུག་བ། ད་ནཱ་ཀ་ར་ཟེར་དེ་ཆུ་སྲིན་བྱས། ད་ལྷག་གནས་ཟེར་ག་བ་ལྷ་ག་ལྷག་ག་བ་ན་ས་གནས། ལྷག་གནས་ཟེར་སྟ་གོན་དང་ལྷག་གནས་གཅིག་པ་རེད། ཚིག་དེ་ཚོ་མཁྱེན་ན་ཡག་པོ་རེད། ཨོ་ལྷག་གནས། ཨེ་ནི་དེ་བྱས། ཨོ་རེད། ད་དེ་ཐ་མ་དེ་ལ་དེ་ཞིག་འདུག་དྲུག་པ་དེ། ད་ང་ཚོ་བདུན་ཕྲག་རྗེས་མ་འབྱོར་བ། བདུན་ཕྲག་རྗེས་མ་དེ་ལ་ད་ཐ་མ་དེ་ཆགས་ཡོད་རེད། གཞུག་མ་ཡང་བསྐྱར་ད་ དཀྱིལ་འཁོར་དུ་ཞུགས་ནས་དབང་བསྐུར་བའི་རིམ་པ་དེ་སླེབས་ཀྱི་རེད། རེད་བ། ད་ཐ་མ་དེ་ཆགས་ཡོད་རེད། བྱས་ཙང་ངས་དེ་འདི་ནང་ལ་ངས་ཟིན་བྲིས་ཆུང་ཆུང་བརྒྱབ་ཤག་ཨ་ནི་ཟླ་ཉིན་གཞེས་ཉིན་དུ་བ་རྣམ་པ་ཚོ་ཡང་དངུལ་འདི་འདྲ་བསྡུས་ན་ང་གནང་སོང་བ། ད་འདི་འདྲའི་ཚུལ་ནི་མ་གནང་རོགས་ཞེས་ཞུ་ཡ་ཡིན། ད་ལོ་འདི་ལ་རེད་བ། ཨ་ནི་བརྡབ་གསིག་ཐེབས་ཀྱི་འདུག་བ། ཡག་པོ་མི་འདུག་བ། ཨ་ནི་སོ་སོ་སློབ་སྦྱོང་ཡག་པོ་གནང་ན་འདི་ཡག་ཤོས་རེད། རེད་བ། ཨ་ནི་པེ་ཤ་བསྡུས་ན་ཡང་འཕྲོ་བརླག་རེད། ད་ངས་ལེན་གྱི་མེད་ད། རེད་བ། དེ་ཡིན་ཙང་ཨ་ནི་རྣམ་པ་ཚོ་ཕྱག་དཔེ་ཡག་པོ་གཟིགས། དེ་འདྲ་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཆོད་པ་རེད། ང་རང་ཡིན་ནའི་དེ་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད། རེད་བ། དགེ་རྩ་དེ་ང་ཡར་མཆོད་པ་ཕུལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་ཁོང་གི་ཐུགས་དགོངས་ག་འདྲ་ཅིག་ཡོད་ན་འོ་དེ་ཚོ་ཕར་སྐོང་ཡག་དང་། ཨ་ནི་ཅིག་སྐུ་ཚེ་ཞབས་པད་བརྟན་ཡག་འོ་དེ་འདྲ་ལ་ཕར་བསྔོ་བཞག་གི་ཡོད། རྣམ་པ་ཚོས་དེ་བསྔོ་ན་དེ་ཡག་པོ་ཡོད་རེད། པེ་ཤ་སྤྲད་དེ་ཅིག་ཡག་པོ་མི་འདུག་རེད་བ། འོ་དེ་འདྲ་བྱས། དེ་མི་གོ་བ་བྱས། ཨ་ནི་ད་ག་རེད་ཤག་ད། རེད་བ། ད་ག་རེད་ཤག་ཨ་ཡ་ད་བཞག་ཤོག་ད་ག་ཡིན། ཨོ་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། བཀུར་བའི་རྣལ་འབྱོར་གཟུགས་ཅན་མཚུངས་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་མཚན་ཉིད་འགྲུབ་གྱུར་ཅིག།